དེ་རེད་དེ་ཅིག་ད་ཁ་སང་ངས་ཞུ་བ་ནང་བཞིན་རེད། ཅིག་རྣམ་གཡེང་གི་དབང་གིས་ཨ་ནི་དཔེར་ན་ལས་དོན་གང་དང་གང་ཡིན་ན་རེད། ཨ་ལས་སློབ་གཉེར་བ་ཚོ་ཡིན་ན་སློབ་གཉེར་བྱས་ཡོང་དུས་ཙམ་པ་རིག་པ་སྒྲིམ་མ་ཐུབ་པ་ཡིན་ན་འདི་གི་རྐྱེན་གྱིས་ཨ་ནི་སྐྱོན་ག་རེ་ལྷག་གི་ཡོད་མེད། ད་ག་ནང་བཞིན་ཅིག་ད་ཅིག་ཉིན་རེའི་མི་ཚེ་ནང་ལ་ཆ་བཞག་པ་ཡིན་ན་ང་ཚོ་ཀུན་སྤྱོད་ཀྱི་རིགས་དེ་གང་དང་གང་ཡིན་པ་དེ་ཅིག་ད་ཅིག་ང་ཚོ་ཅིག་འདོད་པ་ལ་སོགས་པ་ད་ང་ཚོ་ཆགས་སྡང་གི་དབང་གིས་ཅིག་རྣམ་རྟོག་དང་འདྲ་མི་འདྲ་ཅིག་དེ་སླེབས་ཡོང་དུས་ཙམ་པ་ད་ལྷག་པར་དུ་མི་ཚེ་ཅིག་ནང་ལ་ད་ཅིག་བཟང་ངན་ཅི་རིགས་འཕྲད་ཡོང་དུས་ཙམ་པ་དེ་ལ་ནི་ཅིག་ཁ་ཐུག་ཁ་ཐུག་ཅིག་ཆགས་སྡང་གི་དབང་དུ་སོང་བ་ཡིན་སོང་ནས་ཨ་ནི་ཅིག་ད་ཅིག་ལས་ལ་ཞུགས་པ་ཡིན་ན་ཨ་ནི་ཅིག་སྐྱོན་ག་རེ་ལྷག་གི་ཡོད་མེད་རེད་བ་ལ། བྱས་ཙང་འདི་ཡིན་དུས་སེམས་ཀྱི་རྩེ་གཅིག་པ་སྒོམ་དུས་ནས་བྱས་ནས་དྲན་པ་དང་ཤེས་བཞིན་གྱི་བསྟེན་ཚུལ་དེ་ད་ཅིག་ར་ཅིག་སྤྲོད་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། འདི་མིན་པ་ཡིན་ན་སེམས་རྩེ་གཅིག་པ་ཟེར་དུས་ཙམ་པ་ཨ་ནི་ཅིག་དམིགས་པ་གཅིག་ལ་བཞག་བྱས་ད་ག་རང་གི་འདི་མ་གཏོགས་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་མི་ཚེ་ནང་ལ་ད་ང་ཅིག་སྤྱོད་པ་བཟང་དུ་བཏང་ཡ་རེད། ཨ་ནི་ཅིག་ལས་དོན་གང་ལ་ཞུགས་པ་ཡིན་ན་ཅིག་ཆགས་སྡང་གི་དབང་དུ་མ་སོང་བ་དུ་ཡོང་བ་ཡིན་ན་ཨ་ནི་ཅིག་སོ་སོ་ལ་བདེ་སྐྱིད་ཡོང་གི་རེད། གཞན་ལ་ཨ་ནི་ཅིག་ཕན་ཐོགས་སྒྲུབ་ཐུབ་ཀྱི་རེད། བྱས་ཙང་འདི་མ་ཡིན་པ་བྱས་ཨ་ནི་ཅིག་སོ་སོ་གཅིག་པུ་གི་ད་ང་ཅིག་སློབ་སྦྱོང་ཡག་པོ་ཡོང་ཡ་དང་ཨ་ནི་ཅིག་དེ་ཡོང་ཡ་དེ་གཅིག་པུ་ཆ་བཞག་པ་ཡིན་ན་ཏག་ཏག་ཅིག་རེད་ཡོད་ས་མ་རེད། དེ་ཡིན་དུས་སེམས་རྩེ་གཅིག་པ་སྒྲུབ་དུས་ནས་ད་དེ་ང་ཚོ་དྲན་པ་དང་ཤེས་བཞིན་བག་ཡོད་དེ་ཚོ་གསུམ་གྱི་ཅིག་རྣམ་གཞག་དེ་ཅིག་བསྡུས་བསྡུས་ཅིག་གསུང་ཐུབ་པ་ཡིན་ན། དཔེར་ན་ང་ཚོ་སྤྱོད་འཇུག་རེད། ད་ག་ནང་བཞིན་གཞུང་གཞན་ནང་ལ་ཅིག་སེམས་འདུལ་ཡ་དེ་གལ་ཆེན་པོ་ཡིན་པ་དང་ཅིག་གླང་ཆེན་བཏུལ་བའི་དཔེ་དང་སྦྱར་ནས་འདུག་གསུངས་ཡོང་དུས་ཙམ་པ་ཅིག་སེམས་ཀྱི་གླང་པོ་བློ་གྲོས་ཨ་ནི་ཅིག་ག་རེ་དམིགས་པའི་ཀ་བ་བརྟན་པོ་ལ། དྲན་པའི་ཐག་པས་ཉེར་བཅིངས་ནས། འབྲེལ་ཞེན་ལྕགས་ཀྱུས་རིམ་དབང་བྱ། འོ་དེ་དཔེ་དེ་ཚོ་ཐག་པ་དང་དྲན་པ་དེ་ཐག་པ་བྱས། ཨ་ནི་ཤེས་བཞིན་དེ་ཨ་ནི་ལྕགས་ཀྱུ་དཔེ་བྱས། ཨ་ནི་དམིགས་པ་དེ་ཨ་ནི་ཀ་བ་བརྟན་པོ་བྱས། ཨ་ནི་གླང་ཆེན་དེ་ང་ཚོ་སེམས་མ་དུལ་བས། ད་གླང་ཆེན་མ་དུལ་བ་དེ་ཨ་ནི་སེམས་མ་དུལ་བ་ལ་སྦྱར་བྱས། ད་དེ་ནས་གཅིག་གི་ཐོག་ནས་ཁོ་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ད་དཔེ་དེ་གླང་ཆེན་བཞག་དགོས་ཀྱི་ཡོད་མེད་དེ་ཡང་ཁོ་ཅིག་ཁོ་ནུབ་ཕྱོགས་མང་ཆེ་བ་ཨ་རི་ལྟ་བུ་དང་འདི་ཚོ་ཡིན་ན་ད་གླང་ཆེན་ཕལ་ཆེར་ཁོ་ཅིག་གཅན་གཟན་ཁང་ལ་འགྲོ་བ་ཡིན་ན་ཕལ་ཆེར་ད་གཅན་གཟན་ཁང་དེ་ཆ་ཚང་ལ་ཡོད་མ་རེད། ད་ཁ་ཤས་ཁ་ཤས་དམིགས་བསལ་གྱི་ཅིག་ཡོད་ན་མ་གཏོགས་མཐོང་ས་ཁོ་རང་ཡོད་མ་རེད་བ། ད་དེ་ཡིན་དུས་ཡང་ཅིག་སྐབས་གཅིག་ལ་ཁོ་གླང་ཆེན་འདུལ་ཡས་ཀྱི་དཔེ་སྦྱར་དུས་ཙམ་པ་ཁ་ཤས་ཀྱིས་ཏག་ཏག་རན་པོ་རེག་མི་འདུག་ཟེར་མཁན་ཡོང་གི་འདུག་ཁོ་ཚོས་གླང་ཆེན་མེད་ད་ལྟ་གཞན་པ་ཅིག་ད་རེད་དེ། ཁོ་ཅིག་གི་དཔེ་ལ་ད་ཁྱད་པར་བྱེད་མཁན་མི་འདུག་ཡིན་ན་ད་ཅིག་དྲན་པ་དེ་ཐག་པ་ལྟ་བུ་དང་ཨ་ནི་ཤེས་བཞིན་ལྕགས་ཀྱུ་དང་ཨ་ནི་ཅིག་དམིགས་པ་བརྟེན་ས་དེ་ཀ་བ་བརྟན་པོ་ཅིག་དེ་ནས་ཅིག་གི་དེ་འདི་ཚོ་ལ་སྦྱར་བྱས་བྱས་པ་ཡིན་ན། ཨ་ནི་ཅིག་ཤེས་བཞིན་གྱི་བྱ་ར་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པ། འདི་མ་བྱས་པ་ཡིན་ན་ཅིག་ཨ་ལས་སྒོམ་རྒྱབ་དུས་རྒྱབ་དུས་རེད་དེ། ཐུན་གྱི་མཚམས་འདི་ཚོ་ནང་ལ་ཨ་ནི་ཅིག་ད་ཅིག་རེད་བ། ད་དེ་ག་འདྲས་ཁ་ཅིག་མི་ཚེ་གཅིག་ནང་ལ་ག་འདྲས་འཁྱེར་དགོས་ཀྱི་ཡོད་མེད་དེ་གསལ་པོ་ཅིག་མ་ཆགས་པ་ཡིན་ན། ཨ་ནི་ཁོས་སྒོམ་རྒྱབ་དུས་ལྷོད་ལྷོད་ཆགས་ཡ་ཙམ་མ་གཏོགས། ད་ཡང་འདི་ནས་ཕར་སྒོམ་གྱི་ཅིག་འགྲོས་ནས་ཨ་ནི་འདི་ཅིག་ལག་ལེན་ལ་བསྟར་ཡ་མེད་པ་ཡིན་ན། ཡང་ཁོ་དགེ་མཚན་ཞེ་དྲག་རང་མེད་མཁན་བཟོ་འདྲ་ཅིག་ཆགས་འགྲོ་གི་རེད། བྱས་ཙང་འདི་ཡིན་དུས་ད་ལྟ་ཅིག་དྲན་པ་དང་ཤེས་བཞིན་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། དྲན་པ་དང་ཤེས་བཞིན་དེ་གིས་ཉིན་རེ་ཉིན་རེ་ནང་ལ་ཨ་ནི་ཅིག་སྐྱོན་མང་པོ་ཅིག་ཟློག་ཡ་དང་དེ་ཚོ་ལ་ཕན་ཐོགས་ག་འདྲ་ཡོང་གི་ཡོད་མེད་འདི་ཅིག་དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཁོ་དེ་ཅིག་སེམས་འདུལ་ཡ་གི་ད་ང་ཚོས་བྱེད་དུས་ཨ་ནི་དྲན་པ་དང་ཤེས་བཞིན་དེ་གལ་ཆེན་པོ་ཡིན་པ་གསུངས་པ་དེ་ཚོ་ཅིག་ཁོ་ཚོ་ལ་ར་ཅིག་སྤྲོད་ཐུབ་པ་ཡིན་ན། དཔེར་ན་ག་འདྲ་རེད་དེ། སེམས་སྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དག། སྲོག་ལ་བབ་ཀྱང་སྲུངས་ཤིག་ཅེས། བདག་ནི་དེ་ལྟར་ཐལ་མོ་སྦྱར་ཅེས་བྱས་འདུག་གསུངས་ཡོད་རེད་བ། སྤྱོད་འཇུག་ནང་ལ། བྱས་ཙང་སེམས་སྲུང་འདོད་པ་དང་སེམས་སྲུང་དགོས་ཡ་དེ་ག་རེ་རེད་ཟེར། སེམས་ཆགས་སྡང་གི་དབང་དུ་མ་སོང་བ་བྱས་ནས་དུ་སྲུང་དགོས་ཡ་དེ་དེ་ཅིག་ཆགས་ཡོང་གི་རེད། ཆགས་སྡང་དབང་དུ་སོང་ཡ་དེ་ཁོ་ཅིག་ཁོ་དངོས་སུ་ལས་ལ་ཞུགས་ཡོང་དུས་ཙམ་པ། དཔེར་ན་ལས་ཀ་ལ་འགྲོ་ས་ལ་ཡིན་ན་རེད། ད་ཅིག་མི་ཚང་ནང་ལ་ཡིན་ན་རེད། ཅིག་ད་ཉིན་རེ་ཉིན་རེ་གི་ལས་ལ་འཇུག་ཡོང་དུས་ཙམ་པ། ད་དེའི་སྐབས་དེ་ལ་ནི་རྐྱེན་ངན་རྐྱེན་འདྲ་མི་འདྲ་ཅིག་འཕྲད་ཡོང་དུས་ཙམ་པ་དེ་ཡོང་གི་ཡོད་རེད་བ། བྱས་ཙང་ཕྱི་རྒྱལ་གཅིག་པུ་མ་རེད། ད་ང་ཚོ་ག་པར་ཡིན་ན་རེད། ཅིག་ཨ་ལས་ཕྱི་རྒྱལ་ལྟ་བུ་ཆ་ཡིན་ན་ཞོགས་ཀས་ལས་ཀ་ལ་འགྲོ་རན་དུས་ཙམ་པ། ལས་ཀ་འགྲོ་དུས་ནས་མོ་ཊ་བཏང་ནས་འགྲོ་དགོས་དུས་ཙམ་པ། མོ་ཊ་ནང་ལ་ནི་ཅིག་ལམ་ཁ་ལ་མོ་ཊ་མང་དྲགས། མང་པོ་ཡོང་དུས་ཙམ་པ་ཁ་ཤས་ཀྱིས་ཨ་ནི་སོ་སོའི་མདུན་ལ་ཡོང་དུས་འདྲ་མི་འདྲ་བྱེད་དུས། ཨ་ནི་ཁོ་ཚོ་ད་ག་རང་གི་ཁ་ཐུག་ཁོ་རླུང་ལངས། འོ་འདུག་བྱས་ནས་ལས་ཀ་ལ་སླེབས་ཡོང་དུས་ཙམ་པ་ཕལ་ཆེར་རླུང་འཚུབ་འཚུབ་བྱས་བྱས་ཡོང་དགོས་ཡ་བྱས། ཨ་ནི་དེ་ནས་དེ་ཅིག་ད་ཁོ་ཚོ་རླུང་ཅིག་ལངས་ཚར་བའི་གཞུག་གུ་ལ་ལས་ཀ་ལ་སླེབས་ཡོང་དུས་ཙམ་པ་ད་ག་རང་ཡིན་དུས། ཨ་ནི་འདི་གཅིག་གིས་གཅིག་ཡང་ཅིག་ཁོ་གནས་ཚུལ་འདྲ་མི་འདྲ་བ་གཞན་པ་ཡོང་དུས་ཙམ་པ་དེ་བྱས་བྱས། ཨ་ནི་ཉི་མ་ཉིན་གང་ཅིག་སེམས་ཟིན་པོ་བྱས་བྱས་བསྡད་དགོས་ཡ་འདུག་སླེབས་དུས། ཨ་ནི་ཅིག་ཁོ་མི་ཚེ་འཕྲོ་བརླག་འགྲོ་མཁན་བཟོ་འདྲ་ཅིག་ཏུ་ཆགས་ཡོང་གི་རེད། བྱས་ཙང་འདི་ཡིན་དུས་དྲན་པ་དང་ཤེས་བཞིན་བསྟེན་དགོས་ཡ་དེ་ཁོ་ཨ་ལས་སྒོམ་གྱི་གནས་སྐབས་སུ་ད་ཅིག་རྩལ་དུ་བཏོན་ནས། ཨ་ལས་ང་ཚོ་དཔེར་ན་ལུས་རྩལ་མ་སོང་ན་ཅིག་ལུས་རྩལ་རྩེ་ས་ལ་འགྲོ་བ་ཡིན་ན། ད་གཟུགས་པོ་ནང་གི་རྒྱུས་པ་དང་དེ་ཚོ་ཅིག་ཤུགས་ཆེ་རུ་བཏང་དགོས་དུས་ཙམ་པ། ལུས་རྩལ་ཁོ་རྩེ་ས་འགྲོ་ཅིག་ལུས་རྩལ་རྩེ་བྱས་ནས་ཁོ་ད་ནི་ཤུགས་ཆེ་རུ་བཏང་དགོས་ཀྱི་རེད་བ། ད་ག་ནང་བཞིན་སྒོམ་ཅིག་བརྒྱབ་པའི་གནས་སྐབས་དེ་ད་ཁོ་ད་ག་རང་ཁོ་ཅིག་ཆེད་དུ་གཉེར་ནས་རྩལ་དུ་བཏོན་ནས་ནི་དྲན་པ་དང་ཤེས་བཞིན་དེ་ཚོ་ཅིག་གི་རྩལ་བཏོན་ཡ་བྱེད། ད་འདི་བརྩོན་པ་འདི་གིས་ཁ་མི་ཚེ་ཅིག་བྱིངས་ལ་འཁྱེར་ཐུབ་པ་ཅིག་མེད་པ་མ་བྱུང་ན་ཁོ་ཕན་ཐོགས་མ་རེད་བ། བྱས་ཙང་འདི་ཡིན་དུས་འོ་འདི་གི་རྣམ་གཞག་འདི་ཅིག་གསུང་དགོས་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་དཔེར་ན་ཁོ་ད་དྲན་པ་དང་ཤེས་བཞིན་མེད་པ་ཡིན་ན་སྐྱོན་ག་རེ་ལྷག་གི་ཡོད་མེད། ཉིན་རེ་ཉིན་རེ་མི་ཚེ་ནང་ལ་རེད་བ་ལ། དཔེར་ན་ཅིག་ལུང་གཞི་རེད་པས། ལུང་གཞི་ནང་ལ་ཡིན་པ་ཡོད་དེ། འདི་ནས་ཅིག་གསུངས་འདུག་ད་དེ་རེས་འཁོར་འདི་རེས་འཁོར་མཁན་མ་དང་རེད། ད་རེས་འཁོར་མཁན་དང་ད་ལྟ་མདའ་མཁན་གཉིས་དེ་ཅིག་གཏུག་བྱས་གཏུག་བྱས་ཡོང་དུས་ཙམ་པ། ཨ་ནི་ཅིག་ད་རལ་གྲི་ཐོགས་བྱས། ད་ང་ཚོ་ཁོ་གཉིས་མདའ་མཁན་གཉིས་ལྟ་བུ་ཐུག་ཡོང་དུས་ཙམ་པ། ཅིག་རེས་འཁོར་མཁན་དེ་ཁོ་ཁྱད་ཐག་ཆོད་ནས་མདའ་མཁན་གྱི་རྩ་ནས་ཕར་ཕོག་མ་ཐུབ་དུས་ཙམ་པ། ཨ་ནི་བར་ཅིག་ལ་ནི་ཁོ་ཅིག་འཇུ་ཅིག་བཏང་བྱས། ཨ་ནི་མི་ཁོ་ཐུག་ཁོ་བུ་མོ་མཛེས་པོ་ཅིག་ཡོང་བཅུག་བྱས། ཨ་ནི་ཁོ་དེ་ལ་རྣམ་པར་གཡེང་ནས། ཨ་ནི་དེ་ནས་དེ་རེས་འཁོར་མཁན་གྱི་ད་འདི་ཕྱོགས་ལ་ཨ་ནི་དམིགས་པ་དེ་གཡེང་འགྲོ་དུས་ཙམ་པ། ཨ་ནི་མདའ་མཁན་གྱིས་མདའ་བརྒྱབ་བྱས། རེས་འཁོར་མཁན་གྱི་མདའ་ཕོག་བྱས། མདའ་དེ་དུག་ཡོད་མཁན་ཡོད་ཙང་། ཨ་ནི་ཁོ་ཤི་འགྲོ་དུས་ཙམ་པ། དེ་ནས་དེ་ཁོང་གིས་མདའ་ནི་དགྲ་ཡིས་མ་བཟོད་དེ། མི་བཟོད་དེ། དྲན་དང་ཤེས་བཞིན་ཉམས་པས་གསོད། ཅེས་དེ་དེ་ནས་ཅིག་ཡོང་གི་འདུག་ཨ། བྱས་ཙང་འདི་གནས་ཚུལ་འདི་འོ་ད་ག་ནང་བཞིན་ཅིག་ཉིན་རེ་ཉིན་རེ་མི་ཚེ་ནང་ལ་ད་ཅིག་ང་ཚོ་གི་ཅིག་སོ་སོ་ལ་འདྲ་མི་འདྲ་བ་བྱུང་བ་དེ་གཞན་པ་ཅིག་གིས་བྱས་བསྡད་པ་བཟོ་འདྲ་ཅིག་ཡོང་གི་ཡོད་རེད་དེ། ད་དངོས་སུ་ཁོ་དྲན་པ་དང་ཤེས་བཞིན་ཉམས་པའི་རྐྱེན་གྱིས་ཨ་ནི་ཁོ་ཅིག་ཕར་ཕྱོགས་ཅིག་ཆགས་སྡང་ལ་སོགས་པའི་ད་ང་ཚོར་དུ་སླེབས་ཡོང་དུས་ཙམ་པ། ཨ་ནི་འདི་གི་སྐྱོན་ལྷག་གི་ཡོད་པ་དེ་ཅིག་ར་ཅིག་སྤྲོད་པ་ཡིན་ན། འདི་ཁོ་ཚོ་ལ་ཡིད་ལ་འཐད་པོ་འདྲ་ཞིག་ཅིག་ཡོང་གི་འདུག་གནས་ཚུལ་དེ་ཚོ་བཤད་དུས། བྱས་ཙང་དེ་ནས་ཅིག་གི་ཐོག་ནས་ཅིག་རྒན་པ་ཚོ་ལ་ཆ་བཞག་ན་འདི་ཚོ་ཅིག་གཞོན་པ་སྤུ་གུ་ཅིག་གཞོན་སྐྱེས་ཚོ་ལ་ཡང་ཅིག་སློབ་གཉེར་དང་མི་ཚེ་ཡག་པོ་ཡོང་ཡ་དང་རེ་བ་བྱེད་སྟངས་ཀྱི་ད་དེ་ནས་ཀྱི་དང་ཆ། ཨ་ནི་རྒན་པ་ཚོ་ལ་ཡང་ཅིག་ཏུ་སློབ་གཉེར་དང་དུས་ཚོད་ཡིན་གྱི་རེད་དེ། གཙོ་བོ་ཉིན་རེ་ཉིན་རེ་ནང་ལ་ཨ་ནི་ཅིག་ཁོ་མི་གཞན་དང་བསྟུན་ནས་ཅིག་ལས་ཀ་བྱེད་དགོས་ཡ་དང་གནས་དགོས་ཡ་དུ་ཆགས་ཡོང་དུས་ཙམ་པ། འོ་དེ་ནས་ཀྱི་སྐབས་དེ་ལ་ད་ཅིག་དྲན་པ་དང་ཤེས་བཞིན་ཅིག་བསྟེན་ཐུབ་པ་ཡིན་ན། ཨ་ནི་ཅིག་ད་སྐྱོན་ག་རེ་ལྷག་གི་ཡོད་མེད། འོ་དེ་ཚོ་རིགས་དེ་ཞུ་བ་ཡིན་ན་དེ་དགེ་མཚན་ཅིག་ཡོང་གི་འདུག་བསམ། ཅིག་ཁོང་ཚོའི་ཡིད་ལ་འཐད་པོ་ཅིག་ཡོང་གི་འདུག་དེ་ནས་དེ་རིམ་པ་གཉིས་པ་དེ་ལ་དེ་སེམས་ཀྱི་མྱོང་བའི་རང་བཞིན་ངོ་སྤྲོད་པ་དེ། ད་ང་ཚོས་དེ་སེམས་སོ་མར་སོ་མར་བཞག་ཡ་དེ་དེ་རེད། ད་ས་འདི་ལས་འདི་པ་ཡང་རིགས་གཅིག་ཁ་སང་ཞུས་པ་ནང་བཞིན་རེད། ཁ་སང་ཁྱེད་གཉིས་ཞུས་པ་ནང་བཞིན་རེད། གཅིག་སེམས་མ་བཅོས་སོ་མར་བཞག་ཟེར་དུས་ཙམ་པ་རྩ་ནས་ཅིག་ཅི་ཡང་མེད་བཟོ་འདྲ་ཅིག་ལ་ཡིད་ལ་བྱེད་པ་བཟོ་འདྲ། འོ་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་དེ་ འདི་ལས་དུས་ཡང་ནང་ཆོས་ཐོག་ནས་བྱས་པ་ཡིན་ན་འདི་དེ་ནས་ཅིག་ལ་ངོ་སྤྲོད་པ་ཡིན་ན་ཅིག་ཁོ་ཏག་ཏག་གནད་ལ་བབས་དགོས་པ་མ་རེད་བ། བྱས་ཙང་འདི་ཡིན་དུས་འདི་རིགས་འདི་ཡང་ཅིག་དེ་རྩ་བའི་ཁོ་ཅིག་རེ་དོགས་ལ་སོགས་དཔེར་ན་ད་ལྟ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་དེ་ཚོ་ཁོ་ནང་བཞིན། ད་ལྟ་སེམས་ལ་དམིགས་པའི་ཞི་གནས་སྒོམ་ཡོང་དུས་ཙམ་པ་རེ་དོགས་ལ་སོགས་རྣམ་རྟོག་གིས་ཅི་བྱེད་ཅི་ཡང་མི་བྱེད་པ་གཡོ་མེད་ཅུང་ཟད་མཉམ་པར་བཞག་ཏུ་གསུངས་འདུག་རེ་བ་དང་དོགས་པ་དང་ཅི་ཁོ་ཅིག་མ་འོངས་པའི་རེ་བ་དང་ཅི་རེ་བ་དང་རེ་དོགས་གང་ཅི་བཟང་ངན་གྱི་ག་རེ་བྱུང་མི་བྱུང་ཡང་ཅིག་དཔེར་ན་ཅིག་འདས་པའི་རྗེས་མི་ཟིན། མ་འོངས་པ་མདུན་མི་བསུ། ཨ་ནི་ཅིག་ད་ལྟ་མི་ཆོས་བཅོམ་མི་ཆོས་ད་ལྟ་དེ་མི་ཆོས་པ་བཅོམ་པར་ཁ་ཚ་སོ་མར་བཞག་གསུངས་པ་ནང་བཞིན། བ་དེ་ཚོ་གི་དེ་རེད་དེ་ཅིག་རེ་དོགས་ལ་སོགས་རྣམ་རྟོག་གིས་ཅི་བྱེད་མི་བྱེད་ཟེར་དུས་ཙམ་པ་ཡང་ཅིག་པ་བསམ་བློ་ཅི་ཡང་མེད་པ་ཅིག་ཅིག་སྟོང་སང་བྱེད་ཅིག་ཅི་ཡང་ཡིད་ལ་མི་བྱེད་པ་དེ་ནས་ཀྱི་དེ་ཡོང་མི་སྲིད་པ་མ་རེད། ད་ཁོ་མང་པོ་ཅིག་འདུག་ཁོ་འདུག་འགྲེལ་བཤད་རྒྱབ་རྒྱབ་བསྡད་དགོས་བྱས་ཙང་དེ་ཡིན་དུས། ཡང་ཅིག་སེམས་སོ་མར་བཞག་དུས་ཡང་དྲན་པ་དང་ཤེས་བཞིན་དེ་བསྟེན་དགོས་ཡ་དེ། ང་ཚོའི་གཞུང་ནང་ལ་གསུངས་ཡོད་རེད་བ། དཔེར་ན། བརྒྱལ་དང་གཉིད་ལོག་ལྟ་བུ་ཡི། ཡིད་བྱེད་བཀག་པ་མ་ཡིན་པར། མ་ཡེངས་དྲན་པས་རྒྱང་སོ་ཟུག་འགྱུ་བ་རིག་པའི་ཤེས་བཞིན་ལྡོག་བྱས་ནས་འདུག་དེ། ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ད་ལྟ་དེ་མདོ་ཕྱོགས་ཀྱི་ཕྱག་ཆེན་གྱི་རྩ་བ་དེ་ཚོ་ནང་ལ་དེ་ཡོད་རེད་བ། བྱས་ཙང་དེ་ཡིན་དུས་གཉིད་ལོག་པ་ལྟ་བུ་དང་ནི་ཅིག་སེམས་བརྒྱལ་འགྲོ་བ་ལྟ་བུ་མ་ཡིན་པ། ཅིག་མ་ཡེངས་པའི་དྲན་པས་རྒྱང་སོ་ཟུག་ཟེར་འདུག་དེ་ལམ་རིམ་ཆེན་པོ་ནང་ལ་གསུངས་ཡོང་དུས་སྟོན་པ་དེ་ཨ་ལས་དང་པོ་ཐོག་མ་ཁོ་ཅིག་སེམས་ནང་དུ་ཕྱོགས་ནས་ཅིག་སེམས་ཅིག་སེམས་ཀྱི་རང་བཞིན་ཟེར་བ་རེད། ད་ལྟ་ང་ཚོས་དུས་དེ་མི་རྟོག་སེམས་མི་རྟོག་པ་ལ་བཞག་དུས་ཡིན་པ་ཡིན་ན་ཐོག་མ་ཨ་ལས་ཅིག་འདི་ལ་མི་གཡེང་བར་བྱ་ཟེར་ཏེ་ཀུན་སློང་ཅིག་འདུག་ཐོག་མར་ད་ཨ་ནི་འདི་ནི་དེ་ཤེས་བཞིན་གྱི་བྱ་ར་གནང་དགོས་ཡ་དེ་ད་ཁོ་ཅིག་འདི་རྣམ་གཡེང་གི་དབང་དུ་ཅིག་འགྲོ་བ་ཡིན་ན་ཨ་ནི་འདི་ངོས་བཟུང་བ་བྱས་ནས་ཡང་ཅིག་མི་རྟོག་པ་ལ་འཁེལ་བ་ཡ། འོ་འདུག་སེ་ཅིག་གསུང་གི་འདུག་བ། བྱས་ཙང་འདི་ཡིན་དུས་འདི་རིགས་འདི་དེ་ཅིག་ངོ་སྤྲོད་གནང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། འདི་མེད་ན་ཅིག་ཁོ་ཅིག་ཅི་ཡང་མེད་ཡིད་ལ་བྱེད་དེ་ཡིན་ཚུལ་ད་ཁོ་གནས་སྐབས་དེ་ཁོ་སེམས་ལྷོད་ལྷོད་དུ་ཆགས་ཀྱི་རེད་བ། ད་དེ་ཙམ་གྱི་ཆེད་དུ་ཡིན་ན་འདི་ག་ད་ང་ཚོ་ཡང་ཅིག་ནང་ཆོས་ཐོག་ནས་གསུང་ཡོང་དུས་ཙམ་པ་ཁོ་ཨ་ལས་ཅིག་ནང་ཆོས་ཀྱི་ཟབ་ཁྱད་དེ་ཚོ་དེ་ཅིག་ཕར་སྦྱར་ནས་གསུང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཅིག་འདུག་ཆགས་ཀྱི་འདུག་བསམ་གྱི་འདུག་ད་རེད། འདི་དང་མཉམ་དུ་ཡང་ཅིག་ཁོ་ཅིག་ད་སྒོམ་གྱི་རྣམ་གཞག་དེ་ཚོ་གསུང་ཡོང་དུས་ཙམ་པ་ངེས་པར་དུ་དེ་ད་ལྟ་ཕྱག་ཆེན་གྱི་ཅིག་རྩ་བ་དང་འགྲེལ་བ་དེ་ཚོ་དེ་གཟིགས་དགོས་ཡ་ཅིག་ཡིན་ས་རེད། དཔེར་ན་ང་ཚོ་མདོ་ཕྱོགས་དགེ་ལུགས་ཕྱོགས་ནས་ཡོད་རེད་བ། ད་གང་ཅི་དེ་འདི་ཆོས་ལུགས་ཁག་ནས་ཡོད་རེད་ལ། དཔེར་ན་དགེ་ལུགས་རང་གི་ཐོག་ནས་ཆ་བཞག་པ་ཡིན་ན་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཅིག་ཕྱག་ཆེན་རྩ་བ་དང་རང་འགྲེལ་དང་བཅས་པ་ད་དེ་མ་ཡིན་པ་ནི་ཡང་ཅིག་འགྲེལ་བ་མང་པོ་ཅིག་འདུག་བ། འདི་ཚོ་ནང་ལ་ད་དཔེ་དྲུག་གི་ཐོག་ནས་ཨ་ནི་ཅིག་སེམས་སྐྱོང་ཡ། དཔེར་ན་ག་རེ་རྒྱ་མཚོ་ཆེན་པོའི་རླབས་བཞིན་བསྐྱོད། ད་དེ་ཚོ་ནང་ལ་དཔེ་ཁ་ཤས་ཁ་ཤས་ཡང་ཁོ་ཚོ་ལ་ཐེ་བོ་འདྲ་ཞིག་ཡོད་རེད། རྒྱ་མཚོ་ཆེན་པོའི་རླབས་བཞིན་བསྐྱོད་ཟེར་ཡ་བཟོ་འདྲ་དང་། ཨ་ནི་ཅིག་ཨ་ནི་བུ་ཆུང་ལྡེབས་རིས་ལྟ་བཞིན་བསྐྱོད་ཟེར་ཡ་བཟོ་འདྲ། ཨ་ནི་བྱ་ཁྱུང་མཁའ་ལ་ལྡིང་བཞིན་བསྐྱོད་ཟེར་ཡ་བཟོ་འདྲ། སྤྲིན་མེད་མཁའ་ལ་ཉིན་བཞིན་བསྐྱོད། དེ་ཚོ་རིགས་དེ་ཡང་ཅིག་དཔེ་སྦྱར་བ་ཡིན་ན་ད་དེ་ནས་ཅིག་གི་ཅིག་སེམས་མ་བཅོས་བཅོས་མར་བཞག་ཡོང་དུས་ཙམ་པ་སོ་མར་གནས་པ་བྱས་ཡོང་དུས་ཨ་ནི་ཅིག་སེམས་བྱིངས་འདི་ཁོ་རྒྱ་མཚོ་ཆེན་པོ་ནང་བཞིན་བྱས། ཨ་ནི་ཅིག་དེ་ལ་ཅིག་རེ་བ་དང་དོགས་པ་ལ་སོགས་པ་དང་རྣམ་རྟོག་གི་རིགས་ཅི་རིགས་ཆགས་ཡོང་བ་དེ་ཚོ་དེ་ཨ་ནི་རྒྱ་མཚོ་ཆེན་པོ་གི་རླབས་ནང་བཞིན་བྱས། རླབས་དེ་ཚོ་ད་མཁའ་ལ་ལྡིང་བསྡད་ཀྱི་རེད་མ་གཏོགས་ད་ཁོ་དེ་མཁའ་ལ་རླབས་ཅིག་བྱུང་བ་ཡིན་ན་ཡང་གཏིང་ལ་ཁོ་ཅིག་ཁོ་མི་ཐུབ་པ་ཅིག་བྱས་ཡོང་ཐུབ་ཀྱི་རེད་བ། བྱས་ཙང་འདི་ནས་ཀྱི་རླབས་དེ་ཚོ་བྱུང་བ་དེ་ཚོ་ཡང་རིམ་གྱིས་ཁོ་རྒྱ་མཚོ་རང་ལ་ཐིམ་འགྲོ་བ་ནང་བཞིན། ཨ་ནི་ཅིག་རྣམ་རྟོག་ལ་སོགས་པ་དེ་ཚོ་བྱུང་བ་དེ་ཚོ་ཡང་འདི་དེ་ཅིག་འདི་ལ་ཅིག་ཕར་ཅིག་ཅེ་ཅོ་ཟེར་བ་རེད། ད་དེ་ཅིག་ཕར་འགྲོ་སྟངས་དང་དེ་ནས་ཀྱི་དུས་མ་བྱུང་བ་ཡིན་ན་ཁོ་རང་བཞིན་གྱིས་ ཨ་ལས་ཅིག་མར་ཞི་འགྲོ་ཡ་དང་འདི་ཚོ་ཅིག་ཡོང་གི་རེད་བ། བྱས་ཙང་འདི་ཡིན་དུས་ཁོ་ཅིག་ས་བོན་དང་བཅས་པ་ཞི་འགྲོ་ཡ་ཡོང་བ་དེ་ལྟར་ཅིག་མངོན་དུ་མ་གྱུར་བ་ཙམ་ཡོང་སྲིད་ཀྱི་བ་རེད། བྱས་ཙང་འདི་དེ་ནས་ཅིག་གི་དཔེ་དེ་ཚོ་བཞག་པ་ཡིན་ན་འདི་ཚོ་སྙིང་རྗེ་པོ་ཅིག་ཆགས་ཀྱི་འདུག་ཁོ་སྙིང་རྗེ་པོ་ཟེར་བ་རེད། ད་དེ་དངོས་གནས་ཁོ་ཅིག་སྒྲུབ་པ་ཉམས་ལེན་མཐར་སོན་མཁན་གྱི་དེ་ནས་ཅིག་གོང་གི་ཅིག་པཎ་གྲུབ་རྣམས་ཀྱིས་འདུག་གསུངས་བཞག་ཡོད་རེད་བ། བྱས་ཙང་དེ་ཡིན་དུས་དེ་ཚོའི་ང་ཚོས་ཀྱི་ཅིག་ད་རྣམ་པ་ཚོས་ཀྱི་ཁོ་སོ་སོ་ད་མཁྱེན་གྱི་ཡོད་རེད། དེ་ད་ཕ་གིར་ཅིག་ར་འཕྲོད་དུས་ཙམ་པ་ཡང་ཅིག་དཔེ་དང་དེ་ཚོ་ཅིག་དེ་དང་སྦྱར་ནས་གསུང་ཐུབ་པ་ཡིན་ན་འདི་ཡང་ཡག་པོ་ཅིག་ཡོང་གི་འདུག་བསམ་སོང་། ད་དོན་དག་སྙིང་པོ་དེ་སེམས་མ་བཅོས་བཅོས་མར་བཞག་ཡ་དེ་འདི་སྐབས་དེ་ལ་ཡིན་ན་ཨ་ལས་ཅིག་ཡོང་ལུགས་ཡོང་སྟངས་ག་འདྲ་ཡོང་གི་རེད་ཟེར་དུས་ཙམ་པ་འདི་སྐབས་དེ་ལ་འདི་གསུང་གི་འདུག་རྣམ་རྟོག་གཅིག་གི་ངོ་བོ་ལ་བལྟས་ཚེ་རང་ཡལ་སྟོང་སང་ཤར། རྣམ་རྟོག་གང་དང་གང་སྐྱེས་པ་ཡིན་ན་ཡང་ཁོ་ཅིག་དེ་ལ་ད་ཁོ་རང་གི་ངོ་བོ་དང་རང་ལ་ཅིག་དཔེར་ན་ཆགས་པ་བྱུང་བ་ན་ད་ཅིག་རེ་བ་དང་དོགས་པ་དང་ད་ཅིག་རྣམ་རྟོག་གང་བྱུང་བ་ཡིན་ན་ཁོ་རང་རང་གི་ངོ་བོ་ལ་དུ་ཅིག་སྤང་བླང་གི་ཁོ་ཅིག་བཟང་ངན་གྱི་འདུ་ཤེས་དང་དེ་ཚོ་ག་གེ་མེད་པ་བྱས། ཁོང་ཁྲོ་ལྟ་བུའི་ཚོར་བ་བྱུང་བ་ཡིན་ན་ཚོར་བ་དེ་ཁོ་རང་རང་གི་ངོ་བོ་ལ་ལྟ་ཡོང་དུས་ཙམ་པ་ཁོ་རིམ་པས་བྱས་ནས་ཁོ་ཞི་འགྲོ་ཡ་ཅིག་ཡོང་གི་ཡོད་ས་རེད། བྱས་ཙང་འདི་ནས་ཀྱི་འདི་འདུག་ཅིག་ར་ཅིག་ཁོ་ཕར་ངོ་ཅིག་སྤྲོད་ཡོང་དུས་ཙམ་པ་ཁོ་ཚོ་ལ་ཕན་ཐོགས་ཡོང་གི་འདུག་ཅིག་མང་པོ་ཅིག་གིས་ཨ་ལས་ཅིག་སྒོམ་དང་པོ་རྒྱག་ཡོང་དུས་ཙམ་པ་མང་ཆེ་བ་འདི་རིམ་པ་དང་པོ་གཉིས་ལ་ཅིག་གཙོ་བོ་བྱས་དེ་མཁན་དེ་ནས་ཡོང་གི་རེད། ད་དེ་དཔེ་འཇུག་པོ་འདུག་ད་ཕྱོགས་གཅིག་ནས་ད་ལྟ་དེ་རིང་ཁ་སང་ངས་ཁ་སང་ཞུས་པ་ནང་བཞིན་རེད། མའིན་ཕུལ་ནེས་ཅེས་ནས་དྲན་པ་ཉེར་བཞག་གི་སྒོམ་དེ་ད་ཞོ་ཁྱབ་ཆེན་པོ་ཅིག་འགྲོ་ཡོང་དུས་ཙམ་པ་ཨ་ནི་འདིའི་ཅིག་ཁོ་རང་ཚོ་གི་ཅིག་དྲན་པ་ཉེར་བཞག་གི་སྒོམ་ཟེར་དེ་ད་སེམས་ལ་དམིགས་པ་སེམས་དང་ཚོར་བ་ལ་དམིགས་པ་བཟོ་འདྲ་ཅིག་ཆགས་ཡོང་དུས་དེ་ལ་ཨ་ནི་ཅིག་ད་ཅིག་བཟང་ངན་གྱི་འདུ་ཤེས་དེ་ཕར་བཀག་ཆེད་དུ་བཞག་ཤོག་ཟེར་དུས་ཙམ་པ་ད་མང་པོ་ཅིག་གིས་ཅིག་ག་རེ་ཞུ་དགོས་རེད། འདི་ནས་ཅིག་ད་མི་ཚེ་ནང་ལ་དཔེ་རྙོག་དྲ་ཚ་བོ་ནང་ལ་བསྡད་དགོས་དུས་ཙམ་པ་དཔེ་སུན་བསྡད་ཡོད་རེད་བ། བྱས་ཙང་འདི་ཡིན་དུས་འོ་འདི་ང་ལ་ད་ཅིག་བཞག་ཐུབ་པ་ཡིན་ན་ཡང་ཅིག་སེམས་ཞི་བདེ་ཡོང་ཡ་དང་འདི་ཚོ་ལ་ཁོ་ཁ་ཡོད་ལག་ཡོད་ཀྱི་ཁོ་དངོས་སུ་ར་འཕྲོད་པ་ཅིག་ཡོང་དུས་ཨ་ནི་ཅིག་འདི་ལ་ཅིག་དགའ་པོ་བྱས་བྱས་འཇུག་མཁན་དེ་ནས་ཡོང་གི་འདུག་དེ་ནས་དེ་རང་ལ་དམིགས་པའི་བརྩེ་བ་ཞུས་ན་ཡང་རེད། ད་ང་ཚོ་གཅེས་སྐྱོང་འདི་ལ་སླེབས་ཡོང་དུས་ཙམ་པ་ཁ་སང་ཞུས་པ་ནང་བཞིན་རེད། ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་ད་ཅིག་སོ་སོའི་ཐོག་ལ་ད་ང་ཚོ་ཅིག་ཁོང་ཁྲོ་རེད། ཅིག་རྩུབ་པོའི་སེམས་དུ་ཡོང་ཡ་དེ་ཚོ་ད་ཅིག་ཨ་ལས་ཅིག་ང་ཚོའི་སྤྱི་ཚོགས་ལ་ད་གང་ཅི་དེ་ཙམ་གྱི་དེ་ཅིག་སྐྱོན་དེ་མ་ཡོང་བ་དེ་ག་རེ་ཡིན་པ་དང་། ཨ་ནི་ཅིག་ཕྱི་དངོས་པོ་ཐོག་ནས་ཡར་རྒྱས་ཕྱིན་པའི་སྤྱི་ཚོགས་དེ་ཚོ་ནང་ལ་ད་དེ་ཡི་སྐྱོན་ལྷག་དགོས་དེ་ད་གཙོ་བོ་ཅིག་བུ་མ་བབས་ཡོང་དུས་ཙམ་པ་ཁོ་ཅིག་ད་མི་ཚེ་ནང་གི་ག་ཅིག་སོ་སོ་ཅིག་སྒྲུབ་དོན་ཅིག་ཡོད་རེད་བ། ད་འདི་གཙོ་བོ་ཕྱིའི་ཅིག་ད་ཕྱིའི་དངོས་པོ་ཟེར་ན་རེད། ད་གང་ཅི་དཔེར་ན་གཏམ་སྙན་གྲགས་ཡིན་ན་རེད། ཨ་ལས་ཕྱིའི་དངོས་པོ་དཔལ་འབྱོར་ཡིན་ན་རེད། དེ་ནས་ཐོག་ལ་གཙོ་བོ་དམིགས་ཡ་དེ་དང་དེ་སྒང་ལ་ནི་ཅིག་ཨ་ལས་དཔེ་སོ་སོ་དེ་དཔེ་རྩ་ཆེན་པོ་གལ་ཆེན་པོ་དེ་ད་དཔེ་རྩལ་དུ་བཏོན་ནས་དུ་ད་སྒེར་གཙོ་བོ་གི་རིང་ལུགས་དེ་གཙོ་བོ་ཆགས་ཡོང་དུས་ཙམ་པ། ཨ་ནི་སྤྱི་ཚོགས་ཁོ་རང་ནང་ལ་དུ་སླེབས་ཡོང་དུས་ཙམ་པ་འདི་གི་སྐྱོན་ཡོང་གི་རེད་ཅིག་གསུང་དགོས་ཀྱི་རེད་དེ། ཡང་འདི་དང་མཉམ་དུ་ཡང་ཏོག་ཙམ་ཐབས་མཁས་པ་གནང་ནས་ཅིག་ཕྱི་དངོས་པོ་དེ་རྩ་ནས་ཅིག་མི་དགོས་པ་བཟོ་འདྲ་དེ་ནས་ཀྱི་དེ་བྱུང་བ་ཡིན་ན། དེ་ནས་ཁ་སང་རྒན་རྣམ་པ་ཚོ་གི་ཅིག་ཁ་ཤས་ཤིག་དང་དོགས་པ་ལངས་ནས་བཀའ་འདྲི་གནང་བ་ནང་བཞིན་དེ་ནས་ཀྱི་དོགས་པ་ཡོང་སྲིད་ཀྱི་རེད། ད་དེ་ཚོ་ཁོ་ན་ཚོས་དེ་ཅིག་ད་ག་ཅིག་བཤད་དེ་མ་ཐུབ། ཨ་ནི་ཅིག་དཔལ་འབྱོར་མི་དགོས་ཡིན་ན་ཨ་ནི་ད་ནུབ་ཕྱོགས་ལ་ག་རེ་བྱས་ནས་ཡོང་གི་ཡོད་མེད་དང་། ད་དེ་ཚོ་ཅིག་ཏག་ཏག་ཁོ་རང་ཅིག་དོན་དག་ལ་ཏག་ཏག་མི་གནས་པ་བཟོ་འདྲ་ཅིག་གི་འདུག་མཐོང་སྲིད་ཀྱི་རེད། བྱས་ཙང་འདི་ཡིན་དུས་ཨ་ལས་ཅིག་ ཁོས་ཡང་ཅིག་རན་པོ་ཅིག་གསུང་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་དཔེར་ན་ཁ་སང་ངས་དང་པོ་དེ་ཞུས་པ་ནང་བཞིན་རེད། སློབ་དཔོན་ཨཱརྱ་དེ་བ་དང་འཕགས་པ་ལྷ་གིས་གསུངས་པ་ནང་བཞིན་རེད། མཆོག་ལ་ཡིད་ཀྱི་སྡུག་བསྔལ་དེ་ཐ་མལ་སྣང་ལ་ལུས་ཀྱིས་ཟུག་ཟེར་ཡ་དེ། དེ་ཐ་མལ་ལ་ཁ་ཅིག་ཡང་ཅིག་ཁོ་ལུས་ཀྱི་སྡུག་བསྔལ་དེ་སེལ་ཡ་གི་ཐབས་ལ་ཁོ་དཔལ་འབྱོར་དང་རྒྱུ་དངོས་པོ་དགོས་ཡ་ཅིག་རེད་དེ་བ་རེད་བ། བྱས་ཙང་དེ་ཡིན་དུས་ཡིན་ནའི་ད་ག་རང་གིས་ཁོ་ཅིག་རྒྱུ་དངོས་པོ་གིས་སྡུག་བསྔལ་ཏག་ཏག་ཆ་ཚང་སེལ་ཐུབ་ཀྱི་ཡོད་ཟེར་ན་སེལ་ཐུབ་ཀྱི་མ་རེད་ཟེར་ཏེ། ད་དེ་རིང་ཁ་སང་ནུབ་ཕྱོགས་ཀྱི་སྤྱི་ཚོགས་ཀྱི་ཅིག་ཚན་རིག་པ། ཚན་རིག་གི་ཉམས་ཞིབ་བྱས་ཡོང་དུས་ཙམ་པ་འདི་ཕལ་ཆེར་འདི་རྒན་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་ཡོད་ཀྱི་རེད། རྣམ་པ་ཚོ་ལ་དེ་དཔྱད་པ་བྱས་ཡོང་དུས་ཙམ་པ་ཅིག་འབྱོར་ལྡན་ད་ཕྱུག་པོ་ཞེ་པོ་ཅིག་ཡིན་པ་དེ་ཚོ་མི་ཅིག་སྐྱོ་བོ་ལས་ཅིག་སེམས་པ་སྐྱིད་པ་ཡོད་པའི་ངེས་པ་མེད་པ་དེ་ད་ཅིག་གསལ་པོ་ཅིག་ཆགས་ཡོང་བ་རེད། ཕལ་ཆེར་འདུག་བྱས་ཡོང་དུས་ཙམ་པ་དེ་ཅིག་གི་ད་དེ་ཨ་རི་གི་གནས་སྟངས་ཡིན་གྱི་རེད་བ། ད་ལྟ་བ་དེ་དངུལ་འབོར་ཆེན་པོ་ཞིག་ཆགས་འགྲོ་བ་རེད། དཔེར་ན་50000གི་ལོ་གཅིག་ལ་50000་6དེ་ནས་ཅིག་གི་ཕོགས་ཡོད་མཁན་ཡོད་ན་འདི་གི་ད་ཁོ་ཅིག་ཉིན་རེ་གི་ཁོ་གཞི་རྩའི་དགོས་མཁོ་དེ་སྒྲུབ་ཐུབ། ད་སོ་སོ་སྤུ་གུ་གཅིག་གཉིས་མ་གཏོགས་མེད་པ་ཡིན་ན་ད་ཁོ་ཉིན་རེ་དགོས་མཁོ་ཕལ་ཆེར་གྲོང་ཁྱེར་ད་ག་པར་བསྡད་པ་ཡིན་ན་ཨ་ལེ་ཅིག་ཞོལ་ཅིག་ཁང་པ་ཆེན་པོ་དང་འདི་ཚོ་ནི་དགོས་ཡ་ཡོད་མ་རེད་བ། ད་ཁོ་མི་གཉིས་གསུམ་མ་གཏོགས་མེད་དུས་ཨ་དེ་གི་ཏག་ཏག་སྒྲུབ་ཐུབ་ཀྱི་ཡོད་པ་ཅིག་ད་དེ་ནས་ཅིག་གི་ཐོག་ནས་ད་དེ་ནས་ཕར་ཅིག་དཔལ་འབྱོར་ཆེ་རུ་འགྲོ་བ་ཡིན་ན་འདི་ཚོ་ལ་ནི་མི་ཚེ་ནང་ལ་ཅིག་བདེ་སྐྱིད་དེ་ཆེ་རུ་འགྲོ་ཡ་དེ་ཅིག་ཏག་ཏག་འགྲོ་གི་མེད་པ་དེ་ད་ཕྱི་ལུགས་ཀྱི་ང་ཚོ་གི་དེ་སྤྱི་ཚོགས་ཚན་རིག་པ་ཚོ་གི་ཉམས་ཞིབ་མང་པོ་ཅིག་བྱས་ཡོང་དུས་ཙམ་པ་དེ་ད་ར་འཕྲོད་པ་ཅིག་བཤད་ཐུབ་ཀྱི་འདུག་བ་ཁོང་ཚོ་གི། བྱས་ཙང་འདི་ཡིན་དུས་ཨ་ལས་ཅིག་དཔལ་འབྱོར་དེ་ང་ཚོའི་གཞི་རྩའི་དགོས་མཁོ་གི་ཆེད་དུ་དགོས་ཡ་ཡིན་པ་དང་། ད་དེ་ནས་འདི་ཙམ་མ་གཏོགས་ཅིག་དཔལ་འབྱོར་ག་ཚད་མང་བ་ཡིན་ན་བདེ་སྐྱིད་ཕར་ཆེ་རུ་འགྲོ་ཡ་དེ་མིན་པ། འོ་འདི་ཅིག་ར་སྤྲོད་དགོས་ཀྱི་འདུག་དེ་འདི་མིན་པ་བྱས་ཨ་ནི་ཅིག་དཔལ་འབྱོར་ག་ཚད་ཆེ་བ་ཡིན་ན་ད་ག་སེ་བདེ་སྐྱིད་ཆེ་རུ་འགྲོ་གི་རེད་བསམ་བྱས། ད་འདི་གི་ཅིག་བྱས་པ་ཡིན་ན་ཨ་ནི་ཁོ་ག་དུས་ཡིན་ན་ཅིག་ད་ཁོ་ཅིག་བློ་ཚིམ་ཡ་མེད་པ་བྱས་ནས། འོ་དེ་འདི་གི་རྐྱེན་གྱིས་ཨ་ནི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་པ་བྱས། དཔེར་ན་ངས་འདི་དཔེ་ཅིག་ཞུས་པ་ཡིན་ན། ང་རང་ངོ་ཤེས་པ་ད་འདི་གི་སེམས་ཀྱི་སློབ་གསོ་རྒྱབ་བསྡད་མཁན་གྱི་ཨེམ་ཆི་ཅིག་ཡོད། འོ་མོས་གསུང་ཡ་ལ་ཅིག་མོ་གིས་ད་འདི་སློབ་གསོ་སྐྱོན་ས་ཅིག་འདི་སྔོན་མ་བཟོ་གྲྭ་ཆེན་པོ་ཕལ་ཆེར་ཀོ་ཀོ་ཀོ་ལ་བཟོ་འདྲ་མེད་འགྲོ། ད་གང་ཅི་དེ་ནི་ཀོ་བཟོ་གྲྭ་ཆེན་པོ་ཅིག་གི་ཨ་ནི་ཅིག་དེ་ལས་བྱེད་ད་མཐོ་ཤོས་ཅིག་ད་རྒན་ཡོལ་འགྲོ་ཚར་མཁན་འོ་དེ་ནས་ཅིག་ཡོད་གསུང་གི་འདུག་ཁོང་གིས་ད་ཅིག་སློབ་གསོ་རྒྱབ་ནས་ད་ཟླ་བ་ལྔ་དྲུག་དུ་འགྲོ་ཡིན་ས་རེད། འོ་དེ་ནས་ཅིག་བར་ཉི་མ་གཅིག་ཨ་ནི་ཁོ་རང་གིས་དུ་མོ་ལ་དུ་ལབ་སོང་ས། ད་ངའི་མི་ཚེ་རིང་ལ་རྦད་དེ་ཅིག་སྐས་འཛེག་ལ་མ་སོང་ན། ད་སྐས་འཛེག་གི་ཐེབས་ཐེག་པ་གཅིག་ནས་གཉིས་དེ་ནས་ཁོ་ཡར་འཛེག་ཡ་གི་ཁོ་ཐབས་ཤེས་རྐྱང་རྐྱང་བྱས་བསྡད་པ་ཡིན། ཁོ་ད་རིམ་པ་གཅིག་ལ་སླེབས་ཏེ་ད་དེ་ལས་དེ་གི་གོང་མ་ལ་སླེབས། ད་འདུག་སེ་སླེབས་ནས་རྦད་དེ་མཐོ་ཤོས་ལ་སླེབས་སོང་། ད་སླེབས་ཚར་སོང་སྟེ་ད་ལྟ་ཁོ་ཕར་ཕྱི་མིག་བལྟས་ནས་འདུག་སེ་ལྟ་བ་ཡིན་ན། ང་དེ་ཅིག་རྩིག་པ་དེ་འཛེག་ས་དེ་ནོར་ཤག་འོ་འདུག་གསུང་གི་འདུག་བྱས་ཙང་འདི་ག་རེ་ཟེར་གི་ཡོད་རེད་ཟེར་དུས་ཙམ་པ། རྩིག་པ་འཛེག་ས་ནོར་ཤག་ཟེར་དུས་ཙམ་པ། ད་མི་ཚེ་ཁོ་རང་རྦད་ཁོ་ཅིག་གོ་གནས་རེད། ད་དཔལ་འབྱོར་གྱི་ཡིན་ན་རེད། ད་ཁོ་ཡོད་ད་ལྟ་ཡོད་པ་དེ་ལས་ཆེ། ད་ཨ་ནི་གོ་གནས་ཡིན་ན་དེ་ལས་མཐོ་བ་ཡོང་ཡ་དེ་རྐྱང་རྐྱང་པ་འབད་བརྩོན་བྱེད་བྱེད་འདུག་འགྲོ་བསྡད་དུས་ཙམ་པ། ཨ་ནི་ཅིག་སོ་སོའི་གི་ལས་རོགས་དེ་ཡིན་ན་རེད། ད་འགྲན་སེམས་དེ་དཔེ་ངན་པའི་དབང་དུ་སོང་བྱས། ཨ་ནི་ཅིག་ད་དེ་ལས་ཀ་བྱེད་མཁན་དེ་ཚོ་ལ་རྩིས་མེད་བྱེད་པ་དང་། ཨ་ནི་རང་ཤེད་ཆེན་པོ་བྱེད་བྱེད། འོ་དེ་གི་རྐྱེན་གྱིས་ད་ལྟ་ད་ཁོ་དེ་དཔལ་འབྱོར་ནི་དཔེ་ཁོ་མང་ཐག་ཆོད་ཡོད་རེད། ཨ་ནི་ཅིག་དེ་ཁོ་རང་གོ་གནས་ཆ་བཞག་པ་ཡིན་ན་དཔེ་མཐོ་ཤོས་སླེབས་བྱས། ད་རྒན་ཡོལ་འགྲོ་བཞིན་འདུག་རེད་དེ། ད་རྒན་ཡོལ་འགྲོ་ཚར་ནས་འདུག་ལྟ་ཡོང་དུས་ཙམ་པ། ཨ་ནི་སོ་སོ་གི་ཅིག་སེམས་གཏིང་ནས་ཅིག་སོ་སོ་ལ་དགའ་པོ་བྱེད་མཁན་གྱི་ཅིག་གྲོགས་པོ་ཚོ་ཡང་མེད་པ་བྱས། ཨ་ནི་ཅིག་དེ་ཕར་ལྟ་དུས་ཙམ་པ་ད་ཅིག་གྲ་མ་འགྲིག་པ་མི་མང་པོ་ལ་གནོད་སྐྱོན་བྱས་པ་དང་དེ་ཚོ་ཚང་མ་ཅིག་ད་ཁོ་ ཅིག་དྲན་ཡོང་གི་རེད་བ། ད་འོ་འདི་སླེབས་ཡོང་དུས་ཙམ་པ་ནི་སེམས་པ་མ་སྐྱིད་པ་ཆགས་བྱས། ད་དུ་ཅི་ཅི་ན་ད་ཁོ་རང་གིས་ནི་ཅིག་ངས་ད་ལྟ་མི་ཚེ་ཡང་བསྐྱར་འགོ་བཙུགས་པ་ཡིན་ན་རྦད་དེ་འགོ་ནས་བཙུགས་དགོས་བྱུང་ན་དེ་ནས་བྱེད་ས་མ་རེད། དེ་ཅིག་རྦད་ཁོ་ཅིག་གོ་གནས་དང་ཨ་ནི་དཔལ་འབྱོར་རྐྱང་པ་ལ་མི་འདུག་ཟེར་བྱེད་ས་མ་རེད། ངས་ཅིག་སོ་སོའི་གི་ཅིག་སྤུན་སྤུན་མཆེད་རེད། གཉེན་འབྲེལ་རེད། ད་ག་ནང་བཞིན་ཨ་ནི་ཅིག་ལས་རོགས་ཚོ་དང་ཅིག་མཐུན་པོ་ཡོང་ཡ་གི་དེ་ཐབས་ཤེས་གཙོ་བོ་བྱེད་ས་རེད་ཅེས་བྱས་ད་དུ་གསུང་གི་འདུག་བྱས་ཙང་འདི་ནང་བཞིན་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་རྦད་དེ་ད་གོ་གནས་ཐོག་ནས་བཤད་པ་ཡིན་ན་རྦད་དེ་མཐོ་ཐག་ཆོད་སླེབས་བསྡད་མཁན། དཔལ་འབྱོར་ཐོག་ནས་དཔལ་འབྱོར་ཡག་ཐག་ཆོད་སླེབས་བསྡད་མཁན་འདུག་ཡོད་དེ། དཔལ་འབྱོར་སྒྲུབ་ཡས་ཀྱི་ཐབས་ལམ་འདི་ད་ཁོ་ཅིག་ནོར་བ་ཅིག་ལ་སོང་ཡོང་དུས་ཙམ་པ། འོ་འདི་གི་རྐྱེན་གྱིས་ཨ་ནི་ཅིག་ད་ཅིག་ཁ་སང་ད་ལྟ་གིལ་ཊི་ཟེར་ཅིག་ཐོན་སོང་ཨ། ཁོ་ད་ང་ཚོ་འགྱོད་པ་རང་མ་ཡིན་པ་ད་གང་ཅི་དེ་བོད་སྐད་ནང་ལ་ཅིག་ཏག་ཏག་རང་མི་གནས་མཁན་བཟོ་འདྲ་ཅིག་ཆགས་འགྲོ་བ། ད་ཅིག་ཧོ་དེ་གིལ་ཊི་ཟེར་དེ་ད་སོ་སོ་གི་རྦད་ངས་ཀྱི་བྱེད་སྟངས་རྩ་ནས་འགྲིག་མ་སོང་། ད་ལྟ་ང་འདི་སོང་ཙང་ང་རྦད་སྡུག་ཅག་ཞུ་ཡིན་བསམ་བསམ་ཅིག་དེ་ཅིག་སླེབས་ཡོང་གི་རེད་ལ། ད་འདི་སླེབས་དུས་ཙམ་པ་ཨ་ནི་ཁོ་ཅིག་སོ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 ་ལ་ཁོང་ཁྲོ་ཟ་ཡ་དང་སོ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 ་རྦད་ཁོ་ཐབས་སྡུག་ཡིན་པ་དང་རྦད་ཕན་འདི་དེ་ནས་ཀྱི་ཅིག་སེམས་ཀྱི་དཀའ་ངལ་འདི་གི་ད་ཨ་ལས་ཅིག་ཕྱུག་པོ་ཡིན་ན་རེད། མི་རྦད་ཁོ་ཅིག་མཚན་སྙན་གྲགས་ཡོད་ན་རེད། ཅིག་དཔལ་ཤེས་ཡོན་གྱི་ཐོག་ནས་རྦད་ད་ཅིག་སློབ་དཔོན་ཆེན་པོ་ཆགས་འདུག་ཡིན་པ་ཡིན་ན་རེད། ད་རྦད་དེ་ཚོ་ལ་དཀའ་ངལ་ཞེ་དྲག་རེད། བྱས་ཙང་འདུག་ཡིན་དུས་ཙམ་པ་སེམས་ཀྱི་སློབ་གསོ་རྒྱབ་ས་ད་ནི་སའི་ཀོ་ཐེ་ར་པིསི་ཡོད་རེད་བ། ད་དེ་སློབ་གསོ་དེ་ཚོ་ནང་ལ་སླེབས་བསྡད་མཁན་དེ་ཚོ་མི་སྐྱོ་བོ་དེ་ནི་མ་རེད། ད་མང་ཆེ་བ་ཅིག་སྤྱི་ཚོགས་ནང་ལ་མི་དྲག་ག་ད་ཡིན་ན་སེམས་ཀྱི་ཐོག་ལ་དཀའ་ངལ་ཞེ་ཅིག་འཕྲད་བསྡད་མཁན། ད་དེ་འཕྲད་དགོས་ཡ་དེ་ཅིག་སོ་སོ་གི་ཨ་ལས་ཅིག་མི་ཚེ་ནང་ལ་ད་ང་ཚོས་ཁོ་ཤུགས་སྐྱོན་ས་དེ་ཁོ་དེ་ནོར་བའི་རྐྱེན་གྱིས་འདུག་བྱུང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་བྱམས་བརྩེ་གལ་ཆེན་པོ་ཡིན་པ་དང་། ཨ་ནི་ཅིག་ད་ལྟ་དྲན་པ་དེ་ཤེས་བཞིན་བསྟེན་དགོས་ཡ་དེ་གཙོ་བོ་ཅིག་དེ་ནས་ཀྱི་ཅིག་ཆགས་སྡང་དབང་གིས་སེམས་ཆགས་སྡང་གི་དབང་དུ་མ་འགྲོ་བ་འདུག་ཡོང་དགོས་ཀྱི་ཡོད་ས་རེད་གསུངས་བྱས། འོ་དེ་ནས་ཅིག་བྱུང་བ་ཡིན་ན་ཨ་ནི་ཅིག་ག་རེ་ཆོག་ག་རེད། ད་ཕྱོགས་གཅིག་ནས་དེ་ནས་ཅིག་གསུང་དགོས་ཀྱི་ཡོད་ས་རེད། ཕྱོགས་གཅིག་ནས་དེ་རང་ལ་དམིགས་པའི་སྙིང་རྗེ་ཟེར་ཙམ་པ་མང་པོ་ཅིག་ཡང་ཅིག་ཕྱི་རྒྱལ་དེ་དེ་ཁྱད་མཚར་ཅིག་ཡོད་རེད་ལ། ཕྱི་རྒྱལ་གྱི་མི་གི་བསམ་བློ་འཁྱེར་ཚུལ་དེ། རིགས་གཅིག་དེ་ཅིག་ག་རེ་ཆོག་རེད། དཔེར་ན་ཨ་ལས་སོ་སོ་ལ་སྤུ་གུ་ཅིག་སྐྱེས་པ་ཡིན་ན། སྤུ་གུ་དེ་ཅིག་དབང་པོ་སྐྱོན་ཅན་དང་འདི་ནས་ཅིག་བྱུང་བ་ཡིན་ན་ཡང་ད་ཡང་ཅིག་དེ་རྦད་ངེད་ཀྱིས་ཅིག་མ་འགྲིག་པ་བྱས་བྱས་འདི་གི་དབང་གིས་བྱུང་ཡིན་ས་རེད། ད་ལས་རྒྱུ་འབྲས་ཀྱི་བསམ་བློ་མ་རེད། ད་ཅིག་རྦད་ཕ་གི་སྤུ་གུ་དབང་པོ་སྐྱོན་ཅན་ཡོང་ཡ་དེ་ད་ང་ལ་ཅིག་ངེད་ཀྱི་རང་བཞིན་དེ་ལ་སྐྱོན་ཡོད་ས་རེད། ད་ང་ཡོད་ས་རེད་བསམ་བསམ་བྱས་ཏེ་སོ་སོ་ཐོག་ལ་ཡང་ཅིག་པའི་ལྗིད་ཁོག་ཅིག་བཟོས་ནས་འོ་འདུག་བྱས་བྱས་ཡོང་བསྡད་མཁན་མང་པོ་ཞིག་ཡོད་རེད། བྱས་ཙང་འདི་ཡོང་དུས་ཙམ་པ་ཨ་ནི་རང་ཅིག་དཔེར་ན་ཅིག་ལས་ཀ་ཅིག་ཡོད་པ་ཅིག་ལས་ཀ་ཤོར་འགྲོ་བ་ཡིན་ན་ད་ལས་ཀ་ཤོར་ཡ་དེ་སོ་སོའི་གི་ད་ཇི་ལྟར་ད་ཁོ་ཅིག་ཡོན་ཏན་དང་མ་དང་དང་ད་ཅི་རིགས་ཀྱི་ནས་ཡོང་གི་རེད་དེ། ཡིན་ན་སོ་སོ་ཆ་ཚང་རྦད་100%ཐམ་པ་སོ་སོ་སྒང་ལ་སྤུངས་བྱས་ད་ང་རང་རང་གིས་མ་འགྲིག་པ་བྱས་བྱས་འདུག་ཡིན་ས་རེད་བསམ་བྱས་འདུག་སླེབས་དུས་ཨ་ནི་སོ་སོ་ཐོག་ལ་ཅིག་ལྟ་ཚུལ་ཅིག་ད་ཅིག་སྐྱོན་ཅིག་ཆགས་ཡོང་གི་རེད། བྱས་ཙང་འདི་གི་རྐྱེན་གྱིས་ཨ་ནི་རྦད་དེ་སོ་སོ་ལ་ཅིག་སྡང་པོ་བྱེད་ཡ་དང་ཨ་ནི་སོ་སོ་ཅིག་སེམས་ཞུམ་ཡ་དང་འོ་འདི་རྐྱེན་གྱིས་འདུག་མང་པོ་ཅིག་ཡོང་བསྡད་ཡོད་ས་རེད། བྱས་ཙང་འདི་ཡིན་དུས་ཁྱེད་རང་ཞུས་པ་ནང་བཞིན་རེད། ཅིག་ང་ཚོ་ཅིག་མི་ཐ་མལ་པ་ཡིན་པའི་ཡིན་དུས་ཨ་ནི་ཅིག་ཆ་ཚང་ཅིག་ཁོ་རྦད་སོ་སོའི་འདོད་པ་ཡོད་པ་ནང་བཞིན་ཆ་ཚང་འགྲུབ་ཐུབ་ཡ་ཅིག་ཁོ་གཟུགས་པོ་རང་གི་གྲུབ་ཆ་ཐོག་ནས་ཁོ་ཡོང་ཡ་ཅིག་རེད་བསྡད་ཡོད་མ་རེད། ལྷག་པར་དུ་དཔེར་ན་སོ་སོའི་ཅིག་ལས་དོན་དང་ཅིག་དེ་དམིགས་ཡུལ་ག་རེ་ཡིན་མ་ཡིན་ན་འདི་འགྲུབ་མ་འགྲུབ་ཟེར་ཡ་དེ་སོ་སོ་གཅིག་པོ་ལ་རག་ལས་དགོས་པ་མ་རེད། རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་ཅིག་ཡོང་དགོས་ཡ་ཅིག་མ་གཏོགས་ད་ལྟ་སྐུ་མདུན་གྱིས་གསུང་ཡ་འདི་ཅིག་ཁྱབ་ཆེ་ས་ནས་ཅིག་གནས་ཚུལ་ག་རེ་ཡིན་ན་ཁྱབ་ཆེ་ས་ནས་ལྟ་དགོས་རེད་གསུང་ཡ་དེ། ད་ཁོ་ཨ་རེ་ཁོ་ཅིག་བུ་སུ་དོག་པོ་བྱས་ནས་ཁོ་ ལྟ་བ་ཡིན་ན་ད་ཅིག་དེ་ངེད་ཀྱིས་འདུག་སེ་བྱས་པ་ཐབས་ཤེས་དེ་བྱས་པ་དེ་འགྲོ་ཐུབ་མ་སོང་ཨ་ནི་ཅིག་ད་དེ་ང་ལ་ཡང་ན་ནི་གཞན་པ་ཅིག་གིས་སྐྱོན་བྱས་པ་ཡང་ན་ངེད་ཀྱི་རེད་ཟེར་ད་དེ་གཉིས་གཉིས་ལ་ཅིག་ཁ་ཚོན་ཆོད་ནས་ཨ་ནི་ཡང་ན་གཞན་ལ་སྡང་པོ་བྱས་ཡང་དེ་མེད་ན་སོ་སོ་སྒང་ལ་ཅིག་གནོང་བྱེད་བྱས་འདུག་སེ་ཡོང་བསྡད་པ། ད་དེ་མིན་པ་ཁྱབ་ཆེ་ས་ནས་བྱས་དུས་ཅིག་འགྲུབ་དང་མ་འགྲུབ་ཟེར་དེ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་འདུག་སེ་འགྲུབ་དགོས་པ་རེད་མ་གཏོགས་ཨ་ལས་ཤིང་སྡོང་ཅིག་ལྟ་བུ་བྱ་བ་བཤད་ན་སོ་སོ་ཤིང་སྡོང་ཅིག་བཙུགས་པ་ཡིན་ན་སོ་སོ་གི་ཅིག་ལྡུམ་ར་དེ་ཚོ་ནང་ལ་ཤིང་སྡོང་ཅིག་བཙུགས་པ་ཡིན་ན་མེ་ཏོག་ཅིག་བཏབ་པ་ཡིན་ན་ཅིག་བརྒྱ་ཆ་100་ཐམ་པ་སོ་སོ་ལ་རག་ལས་བསྡད་པ་མ་རེད། ཁོ་ཅིག་ཁོ་གནམ་གཤིས་དང་ས་དང་ས་གི་ནང་ལ་བཅུད་ཡོད་མེད་དང་ད་ཅིག་མང་པོ་ཅིག་ལ་རག་ལས་རེད་མ་གཏོགས་ཨ་ལས་མེ་ཏོག་ཅིག་བཏབ་བྱས་ཨ་ནི་དེ་དཔེར་ན་ཞིང་པ་ཡིན་ན་ཞིང་སའི་ས་བོན་བཏབ་བྱས་ཨ་ནི་སྟོན་ཐོག་ཡག་པོ་བེད་དེ་ཡོང་མ་ཡོང་དེ་སོ་སོ་གཅིག་པོ་ལ་རག་ལས་པ་ཅིག་རེད་དེ་གོ་མ་རེད། བྱས་ཙང་འདི་ཅིག་ནུབ་ཕྱོགས་ཀྱི་དེ་ཡང་ཕྱོགས་གཅིག་ནས་བསམ་བློ་དེ་སྦུ་སུབ་དོག་པོ་བྱས་པ་རེད་ལ་ཁེག་པེད་ཞེ་དྲག་སྦུ་སུབ་དོག་པོ་བྱས་ནས་བཏང་བསྡད་མཁན། བྱས་ཙང་འདི་ཡིན་དུས་ཅིག་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་ཡ་དེ་འོ་དུ་དེ་ནས་ཅིག་གི་དུ་བྱས་པ་ཡིན་ན་ཨ་ནི་ཅིག་དེ་ཡོང་བསྡད་ཡོད་ས་རེད། ད་དེ་དེ་ནང་ལ་ཅིག་རང་ལ་གཅེས་སྐྱོང་དང་རང་ལ་དེ་ཅིག་བརྩེ་སེམས་བརྩེ་བ་ཟེར་བ་རེད་པ། ད་དེ་ནས་ཀྱི་དེ་ཡོང་ཡ་དེ་ཕྱོགས་གཅིག་ནས་ཀྱང་བརྩེ་བ་ཟེར་དེ་ང་དང་ང་ཡང་ཡག་པོ་ཡིན་བསམ་བསམ་འདི་ཙམ་མ་ཡིན་པ། དོན་དངོས་པོ་དེ་ཕལ་ཆེར་ཅིག་གནས་ཚུལ་སོ་སོ་ལ་ཅིག་དང་པོ་ཡོང་ཡ་དེ་གཙོ་བོ་དེ་ག་རེ་ཡོང་དགོས་རེད། ག་རེ་གི་ཐོག་ནས་ཡོང་གི་འདུག་ཟེར་ཙམ་པ་ད་ཅིག་སོ་སོ་ཡག་པོ་ཡིན་པ་ཡིན་ན་སོ་སོ་གི་ག་རེ་ཅིག་འདོད་པ་ག་རེ་ཡིན་ན་ཆ་ཚང་ཅིག་སྒྲུབ་ཐུབ་ཀྱི་རེད། དེ་སྒྲུབ་མ་ཐུབ་ཡིན་ན་སོ་སོ་ལ་སྐྱོན་ཡིན་པ་བཟོ་འདྲ་དེ་ནས་ཅིག་གི་དེ་གི་རྐྱེན་གྱིས་ཡོང་གི་རེད་བ། བྱས་ཙང་འདི་ཡིན་དུས་ཅིག་དེ་ད་གིན་ཞུས་པ་ནང་བཞིན་རེད། ད་ཅིག་དོན་དག་འགྲུབ་དང་མ་འགྲུབ་ཟེར་དེ་ཅིག་ཨ་ལས་ཕྱིའི་རྐྱེན་མང་པོ་ཅིག་ལ་བརྟེན་དགོས་དུས་ཙམ་པ་ཕྱིའི་རྐྱེན་འདི་ཚོའི་ཐོག་ལ་ང་ཚོས་ཀྱི་ཅིག་རང་དབང་ཟེར་མཁན་ཡོད་མ་རེད་བ། བྱས་ཙང་རང་དབང་ཡོང་དགོས་ཡ་ཅིག་ཡོད་མ་རེད། དགོས་པ་དང་གནམ་གཤིས་དང་ཚོགས་པ་དང་ཅིག་རང་དབང་ཡོང་ད་ཕྱིའི་ཅིག་གནས་ཚུལ་དེ་ལ་རང་དབང་མེད་ན་ཡིན་ན་མེད་པ་ཡིན་ན་སོ་སོའི་ནང་གི་ད་ང་ཅིག་བསམ་བློ་དེ་བཏང་ཕྱོགས་དེ་ལ་ཁོ་འགྱུར་མ་འགྱུར་དེ་དེ་གི་དེ་རང་དབང་དེ་ད་སོ་སོ་གི་ཡོད་པ་བཟོ་ཐུབ་པ་རེད། བྱས་ཙང་འདི་ཡིན་དུས་འདི་ནས་ཀྱི་དཔེར་ན་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་ལྟ་དེ་དཔེ་བཞག་ནས་ཁོང་ཁྲོ་ལྟ་བུ་ལ་དཔེ་བཞག་པ་ཡིན་ན་ཁོ་དེ་ས་སྟེང་ཐམས་ཅད་བཀོད་ཡོད་ན་ཀོ་བ་དེ་འདྲའི་ག་ལ་ལངས་ལྷམ་མཐིལ་ཙམ་ཞིག་བཀོད་ཡོད་པས་ས་སྟེང་ཐམས་ཅད་གཡོ་དང་འདྲ་དཔེ་གསུང་ཡ་ཅིག་འདུག་ཨ། དེ་དགྲ་དེ་ཚོ་ཁོ་གཅིག་ཕྱི་ལོགས་ནས་གནོད་པ་བྱེད་མཁན་ན་དེ་ཚོ་ཁོ་མེད་པ་བཟོ་ཡ་དེ་ཁོ་ཚང་མ་མེད་པ་བཟོ་ང་ཚོ་ལ་དབང་ཆ་ཡོད་མ་རེད་བ། དེ་ཁོ་རང་དབང་ཁོ་རང་ག་བ་ཡོད་དེ་ནས་རེད་བ། བྱས་ཙང་ཕྱི་ཡི་དགྲ་མ་འགྲིག་པ་དེ་ཚོ་མང་པོ་ཡོང་ཡ་དེ་ཚོ་ད་ཆ་ཚང་ཅིག་སོ་སོས་མེད་པ་བཟོ་ཐུབ་ཡ་ཁོ་རང་ཅིག་ཡོད་མ་རེད། རེད་དེ་སོ་སོའི་ཐོག་ནས་ཅིག་དཔེར་ན་ཁོང་ཁྲོ་དེ་དབང་དུ་སོང་མ་སོང་དེ་ད་སོ་སོ་ལ་ཅིག་བཅོས་ན་བཅོས་ཡ་ཡོད་པ་ཅིག་ད་དེ་སོ་སོ་ལ་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ཅིག་ཕྱིའི་གནས་ཚུལ་མང་པོ་ཅིག་ང་ཚོ་མཐའ་གཅིག་ཏུ་ཨ་ནི་ཅིག་ང་ཚོ་ལ་རང་དབང་མེད་པ་དང་རང་དབང་ཡོད་པ་དེ་ག་རེ་ཟེར་ན་ང་ཚོས་ཀྱི་དེ་དེའི་ཐོག་ལ་ལྟ་ཕྱོགས་དེ་ཅིག་འགྱུར་མ་འགྱུར་དེ་དེ་རང་དབང་དེ་ང་ཚོ་ལ་ཡོད་པ་དེ་ཧོ་དེ་གི་ཅིག་ར་སྤྲོད་དགོས་དེ་གལ་ཆེན་པོ་རེད་ཤག་ད་འདི་གང་ཡིན་ཟེར་ན་ནུབ་ཕྱོགས་ཀྱི་ཅིག་ལྟ་བ་ནང་ལ་ད་དང་པོ་ནས་སླེབས་ཡོང་དུས་ནས་དེ་ཕལ་ཆེར་དེ་ཡེ་ཤུ་ཆོས་མ་བྱུང་གོང་ནས་རེད། གནའ་སྔ་མོ་གྷི་རིག་གི་ལྟ་གྲུབ་དེ་ཚོ་ནང་ལ་སླེབས་དུས། ནུབ་ཕྱོགས་དང་ཤར་ཕྱོགས་པ་ཚོས་ཀྱི་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ། ནུབ་ཕྱོགས་ཀྱི་ནང་ལ་ད་ཅིག་དེ་ཚན་རིག་གི་དེ་སླེབས་ནས་རེད་དེ། འདི་གོང་ནས་ཡིན་ན་ཆ་བཞག་པ་ཡིན་ན་རྩ་བའི་ལྟ་བ་དེ་ལ་འཇིག་རྟེན་དེ་དཔེ་སོ་སོ་གི་དབང་སྒྱུར། ཅིག་སོ་སོ་འཇོན་པ་ཡིན་ན་སོ་སོ་གི་དབང་སྒྱུར་དཔེ་ཆ་ཚང་དབང་སྒྱུར་བྱེད་ཐུབ་ཀྱི་ཡོད་པ། ད་ཅིག་ཁོ་ད་འདི་གི་རྐྱེན་གྱིས་ནི་དཔེར་ན་ད་ཅིག་དཔེར་ན་རེད་པ། ད་ཕྱིའི་གནས་ཚུལ་དེ་ད་དཔེ་ད་ག་འདྲས་བྱུང་དང་མ་བྱུང་དེ་སོ་སོས་ཅིག་དབང་སྒྱུར་ཐུབ་ཀྱི་ཡོད་པ། འོ་དེ་ནས་ཀྱི་ལྟ་བ་དེ་ནུབ་ཕྱོགས་ལ་ཤུགས་ཆེན་པོ་ད་དཔེ་དུས་རབས་མང་པོ་ནས་དུ་ཡོང་བསྡད་ཀྱི་སོང་ཙང་ཁོང་ཚོ་གི་རིགས་ཁོ་རྩ་བའི་གོམས་གཤིས་ནང་ལ་དེ་སླེབས་བསྡད་ཡོད་རེད། བྱས་ཙང་འདི་དེ་ནས་ཅིག་སླེབས་ཡོང་དུས་ཙམ་པ་ཨ་ནི་ཅིག་སོ་སོའི་གི་ཐབས་ཤེས་བྱས་ཅིག་མ་གྲུབ་དུས་ཙམ་པ་ད་སོ་སོ་འཇོན་ཐང་མེད་པ་སོགས་བསམ་བློ་ཡོང་ཡ་དེ་དེ་གི་ཡོང་གི་རེད། ད་དེ་གི་ ཁོ་ཅིག་གཉེན་པོ་ཟེར་བ་རེད་པས། ད་ཅིག་མ་ཡོང་ཡ་གི་ཐབས་ལམ་ཅིག་ལ་ཕྱིའི་ཁོ་གནས་ཚུལ་དེ་ཁོ་ཅིག་དེ་ཅིག་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་གི་འདུག་སེ་ཡོང་དགོས་དུས་ཙམ་པ་སོ་སོ་རང་ལ་རྦད་དེ་བརྒྱ་ཆ་ཐམ་བརྒྱ་ཆ་ཐམ་པ་ཅིག་གནས་ཚུལ་གང་ག་རེ་བྱུང་མ་བྱུང་དེ་སོ་སོ་ལ་དབང་ཆ་དེ་ཡོད་མ་རེད། ཅེས་ཅིག་འདུག་ཅིག་བསམ་བློ་འཁོར་ཐུབ་པ་ཡིན་ན་ད་ཁོ་དེ་དངོས་པོའི་གནས་ཚུལ་རེད་དེ་ཨ་རོ་ཅེ་དེ་ནས་ཧོ་འདི་ཅིག་ར་ད་དབང་ཆ་ཡོད་པ་དེ་ག་རེ་ཟེར་ན་སོ་སོ་སེམས་འགྱུར་མ་འགྱུར་དེ་རེད་པ། ད་ཁོ་ཕ་གི་བཟང་པོའི་ཕྱོགས་ནས་ད་ངན་པའི་ཕྱོགས་ནས་ད་ཧོ་འདི་གི་དེ་ད་དབང་ཆ་སེམས་འགྱུར་མ་འགྱུར་སེམས་ལྟ་ཕྱོགས་ཅིག་གིས་ཁོ་ཁྱད་པར་ཆེན་པོ་ཡོད་འགྲོ་གི་ཡོད་པ་དེ་ད་དེ་ར་ཅིག་འཕྲོད་པ་ཡིན་ན་ཨ་ནི་དེ་ནས་ཁོང་ཚོ་དཀའ་ངལ་མང་པོ་ཅིག་སེལ་ཡོང་ཡ། འདི་གི་ད་ཅིག་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་དེ་རིང་ཁ་སང་དེ་self compassion ཟེར་དེ་རང་ལ་དམིགས་པའི་སྙིང་རྗེ་ཟེར་དེ་ཞེ་དྲག་ཁྱབ་ཆེན་པོ་འགྲོ་བསྡད་ཡོད་རེད་ལ། དེ་ནས་དེ་ཕྱོགས་གཅིག་ནས་ཅིག་སོ་སོའི་ཐོག་ལ་ད་དུ་ཅིག་ཨ་ལས་ཅིག་སོ་སོ་དཔེར་ན་ཅིག་མི་ཅིག་ད་དཀྱུས་མ་ཡིན་པའི་ཆ་ནས་ཁོ་སོ་སོ་གཟུགས་པོའི་གྲུབ་ཆ་དང་ནི་ཅིག་ད་ལྟའི་ཀླད་པའི་ཅིག་རེད་པ། ད་ཡར་རྒྱས་ག་ཚོད་འགྲོ་ཡོད་མེད་འདི་གི་ཚོད་ཀྱིས་ད་ང་ཚོ་སེམས་ང་ཚོ་ལ་ད་ཅིག་ནོར་འཁྲུལ་ལ་སོགས་པ་དང་ཅིག་ཨ་ནི་ཅིག་སྐྱོན་གྱི་ཆ་དེ་ནས་ཏོག་ཙམ་ཡོང་སྲིད་པ་ཅིག་ཏུ་ཤེས་པ་ཡིན་ན། དེ་ནས་ཀྱི་རྐྱེན་གྱིས་ཨ་ནི་ཡང་ཅིག་མི་གཞན་པའི་ཐོག་ནས་ཅིག་ནོར་འཁྲུལ་བྱུང་བ་དང་ཅིག་དཔེ་སོ་སོ་ཕ་མ་ཡིན་ན་ཡང་ཅིག་ཆ་ཚང་ཅིག་སོ་སོ་འདོད་པ་ཡོད་པ་ནང་བཞིན་འགྲུབ་མ་ཐུབ་པ་དང་། འོ་དེ་ནས་ཀྱི་དེ་སླེབས་ཡོང་དུས་ཙམ་པ་ད་གཞི་ནས་ཨ་ནི་ཁོ་ཅིག་ད་ཕ་གི་ལ་ཁག་མི་འདུག་བ་བསམ་བསམ་དང་ཅིག་ལྷག་པར་དུ་མི་གཞན་གྱི་ད་གང་ཅིག་ཐོག་ནས་སོ་སོའི་ཐོག་ལ་ཅིག་དཀའ་ངལ་བཟོས་པ་དང་འདི་ནས་ཀྱི་གནས་ཚུལ་བྱུང་བ་ཡིན་ན་ད་ཅིག་གཞི་ནས་ཨ་ནི་ཅིག་ད་སོ་སོའི་ཐོག་ལ་འདུག་ཡོང་གི་ཡོད་རེད། སོ་སོ་བྱུང་ཡ་དེ་སོ་སོ་དཔེ་ཁོ་སྡུག་ཅག་ཡིན་པའི་རྐྱེན་གྱིས་མ་རེད། སོ་སོ་ཁྱད་ཆོས་དང་འདི་ཚོ་མ་འདང་བའི་དབང་གིས་འདུག་ཡོང་གི་རེད། ཕྱོགས་གཅིག་ནས་ཅིག་ཁོ་ཅིག་འདི་འབྱུང་སྲིད་པ་ཅིག་རེད། ཁོ་གཟུགས་པོའི་གྲུབ་ཆའི་ཐོག་ནས་ཁོ་མ་འདང་བ་ཅིག་ཏུ་སླེབས་པ་ད་གཞན་པ་ང་ནང་བཞིན་གཞན་པ་ད་ག་རང་རེད་བ་ཅེས་གཞན་ང་དང་མཚུངས་པ་རེད་ཟེར་དུས་ཨ་ནི་གཞན་གྱི་སྐྱོན་དང་འདི་ཚོ་ལ་བཟོད་སེམས་ཡོང་ཡ་དང་འོ་དེ་འདི་ཅིག་ཡོང་བདེ་པོ་ཆགས་ཀྱི་ཡོད་ས་རེད། བྱས་ཙང་འདི་ཅིག་ཁོ་ཚོ་ལ་ཅིག་འགྲེལ་བཤད་ཅིག་སྐྱོན་དུས་ཙམ་པ་ཕྱི་རྒྱལ་ཚོ་ཡང་རིགས་གཅིག་དེ་དཔེ་ག་རེ་བྱས་ནས་ཅིག་ད་ལྟ་དགོངས་ཡངས་ག་རེ་བྱས་ནས་བྱེད་དགོས་རེད། རེད་བ། ཅིག་ཕར་ལ་ཅིག་འཁོན་འཛིན་བྱེད་ཡ་ཅིག་རེད་བ། ཅིག་འདི་ག་རེ་བྱས་ནས་ཕར་ཟློག་དགོས་རེད། རེད་བ། འོ་དེ་བྱས་ནས་དཔེ་སོ་སོ་ལ་གནོད་པ་བྱས་པ་ཡིན་ན་སོ་སོ་ལ་འདྲ་མ་འདྲ་བ་བྱས་ནས་དེ་དཔེ་མི་འོས་པ་རེད་བ། དཔེ་ཁོ་ཅིག་ཕར་ལ་གནོད་ལན་ལོག་ན་ལོག་དགོས་ཡ་དེ་མ་ལོག་པ་ཡིན་ན་ཁོ་ད་དུང་སྡུག་ཏུ་འགྲོ་བྱས་ནས་མི་གཞན་པ་ལ་གནོད་སྐྱོན་ཆེན་པོ་བྱེད་ཡོང་གི་རེད། དཔེར་ན་རྒྱ་མི་ལྟ་བུ་ཆ་བཞག་པ་ཡིན་ན་རྒྱ་ནག་གིས་ནི་ཅིག་བཙན་འཛུལ་བྱས་ནི་ཅིག་དེ་ནས་ཀྱི་མནར་གཅོད་མང་པོ་ཅིག་བྱས་ཡོང་དུས་ཙམ་པ་ཨ་ནི་ཅིག་ད་དགོངས་ཡངས་ཟེར་དུས་ཙམ་པ་ཨ་ནི་དེ་ཕར་གནོད་ལན་སྐྱེལ་མ་བྱེད་ཀྱི་འདུག་བྱས་དེ་རེད་བས། དེ་མ་བྱས་པ་ཡིན་ན་ཁོ་ད་དུང་སྡུག་ཏུ་སྡུག་ཏུ་བྱས་ནི་དེ་འདུག་བྱེད་ཀྱི་རེད་བ། དེ་དཔེ་ངེས་པར་དུ་ཕར་ལན་ལོག་དགོས་རེད་ཟེར་ཅིག་དེ་ནས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་རེད། འདི་ཡང་ཅིག་ནུབ་ཕྱོགས་དེ་ཚོའི་ནང་ལ་ད་ཡེ་ཤུ་རང་གི་ད་ཡིན་ཙམ་མ་རེད་དེ། ཡེ་ཤུ་གོང་གི་མཇུག་གི་ཆོས་ལུགས་འདི་ཚོའི་ནང་ལ་ལྟ་བ་དེ་ནས་ཡོད་ས་རེད། བྱས་ཙང་ཁོ་an eye for eye ཟེར་དེ་ག་ལྟ་བུ་སོ་སོ་མིག་ཅིག་སྟོན་པ་ཡིན་ན་ཕར་མིག་ཅིག་སྟོན་དགོས་རེད། འོ་འདུག་བྱས་ནས་ད་དེ་དགྲ་ལན་ལོག་དགོས་རེད་ཟེར་ཅིག་དེ་གི་དེ་ཆོས་ལུགས་ཐོག་ནས་ཅིག་བྱུང་བསྡད་ཡོད་ས། དེ་ཡེ་ཤུ་གི་རང་ནང་ལ་ད་དེ་ནས་རང་ཅིག་དངོས་སུ་ཡོད་ན་མེད་ན་མི་ཤེས། ད་ཡིན་ན་ཡེ་ཤུ་དང་མཇུག་དེ་ད་མཇུག་གི་ཆོས་ལུགས་དེ་ཡེ་ཤུ་གི་ཆོས་ལུགས་ནས་ཁོ་བྱུང་བསྡད་པ་ཅིག་ཡིན་དུས་ཙམ་པ་དེ་གི་ཤན་དེ་ག་རེ་བྱས་ན་ང་ལ་ང་ཙམ་ཞུགས་བསྡད་པ་རེད་ལ། བྱས་ཙང་དེ་ཡིན་དུས་ཅིག་ཕར་ཅིག་དགོངས་ཡངས་ཡོང་ཡ་དེ་ད་ཅིག་ཕར་ཚུར་གནོད་པ་བྱས་པ་ཡིན་ན་ད་གནོད་པ་བྱེད་ཀྱི་ཡོད་མ་རེད་ཟེར་བྱས་འདུག་བཞག་བཞག་མ་རེད་བ། ད་ཨ་ལས་ཅིག་ཕར་ཕྱོགས་དེ་ལ་ཡང་ཅིག་ཁག་མི་འདུག་ཕར་ཕྱོགས་དེ་ཨ་ནི་ཅིག་ཁོ་ཅིག་ ཨ་ལས་ཅིག་ཁོ་ནུས་པའི་ཐོག་ནས་མ་འདང་བ། ཨ་ནི་ད་ག་ནང་བཞིན་ཡང་ཅིག་ད་ནང་ཆོས་ཐོག་ནས་ཞུ་བ་ཡིན་ན་ཕར་ཕྱོགས་དེ་ཉོན་མོངས་ཀྱི་གཞན་དབང་དུ་དབང་སོང་བ་དང་དེ་ཚོས་ད་ཉོན་མོངས་ཀྱི་གཞན་དབང་དུ་དབང་དུ་སོང་བ་དེ་རེད་དེ། ཨ་ལས་ཁོ་ཅིག་ནུས་པའི་ཐོག་ནས་ཅིག་མ་འདང་བ་དེ་ང་ཚོའི་གི་ནུས་པས་མ་འདང་ནས་ཀ་སྐྱོན་ཆ་མང་པོ་ལྷག་ཡོང་གི་རེད། ཨ་ནི་གཞན་པ་ཚོའི་ནུས་པས་མ་འདང་བ་དེ་ཚོ་ད་ག་རང་ང་ཚོ་དང་གཅིག་མཚུངས་ཆགས་ཏེ་དེ་དུས་ཏོག་ཙམ་ཅིག་ངོ་ཡང་ཡོང་ཡ་ལ་སྡོམ་བདེ་བ་ཅིག་ལས་སླ་ཅིག་ཡོང་གི་མེད་འགྲོ་བསམ་བསམ་ཅིག་ད་དེ་ནས་ཅིག་བྱས་ཡོང་དུས་ཙམ་པ་དཔེར་ན། ད་ལྟ་རེད་བ། ད་ལྟ་འདི་འཕགས་པ་ལགས་ཀྱིས་གསུངས་པ་ནང་བཞིན་རེད་དེ། ཁྲོ་ཡང་འབྱུང་པོ་གསུངས་པ་ལ། སྨན་པ་འཁྲུགས་པ་མིན་ཅིང་ད་ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི་ཉོན་མོངས་དང་བྲལ་གང་ཟག་མེད་གསུངས་ཡ་འདི་ཚོ་དཔེ་འཇུག་པོ་འདུག་བ། ཁོ་དཔེ་ད་ནད་པ་དེ་ཚོ་ཅིག་ན་ཚ་གིས་འཁྲུགས་ནས་དཔེ་ཅིག་ཁྲོ་ཡོང་ཅིག་ཁོ་ཅིག་རྩུབ་པོ་བྱེད་བྱེད་པའི་འདྲ་མི་འདྲ་བྱེད་ཡོང་དུས་སྨན་པ་གིས་ཁོ་ནད་པ་ལ་ཅིག་སྡང་པོ་བྱེད་ཀྱི་མ་རེད་བ། ཁོ་ནད་པ་དེ་ཁོ་ན་ཚས་འཁྲུགས་ནས་འདུག་ཁ་ཅིག་འདུག་བྱེད་ཡོང་བ་རེད་མ་གཏོགས་ནད་པ་ཁོ་རང་ལ་ཤ་ཚ་བྱེད་ཀྱི་རེད་བ། བྱས་ཙང་ད་ག་ནང་བཞིན་ཁོ་དཔེར་ན་ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི་ཉོན་མོངས་དང་བྲལ་གང་ཟག་མེད་གསུངས་པ་ནང་བཞིན། འདི་ང་དེ་མཚམས་མཚམས་ཕྱི་རྒྱལ་དེ་ཚོ་ལ་ངས་འདི་བཤད་ཀྱི་ཡོད། གོང་ས་མཆོག་གིས་དཔེར་ན་2008ཀྱི་ལོ་ལ། 2008ལ་ད་ད་རྒྱལ་སྤྱིའི་རྩེད་མོ་འགྲན་བསྡུར་དེ་རྒྱ་ནག་ལ་ཚོགས་དུས་ཙམ་པ་ཨ་ནི་ཅིག་ད་ལྟ་འཛམ་གླིང་ག་ས་ག་ལ་ཅིག་དེ་ཅིག་བོད་མི་དང་བོད་མི་ཅིག་མཛའ་གྲོགས་མང་པོ་ཅིག་གིས་ད་ངོ་རྒོལ་ཞུ་བྱས་པ་རེད་བ་རྒྱ་ནག་ལ། འོ་དེ་དང་དེ་བཞིན་གྱི་ལྷ་ས་ལ་ཅིག་ངོ་རྒོལ་བྱས་ནས་ཏོག་ཙམ་སྐྱོན་ཆ་ཏོག་ཙམ་ལྷག་སོང་ཨ། འོ་དེ་སྐབས་དེ་ལ་ད་རྒྱ་ནག་ལ་ད་རྒྱ་ནག་གི་ཨ་ནི་ཅིག་རླུང་འཕྲིན་དང་དེ་ཚོ་ཡོངས་རྫོགས་ཀྱིས་པད་སྐུ་མདུན་ལ་ཞེ་ཅིག་མཚན་སྨད་ཞུས་སོང་ཨ་པད། འོ་དེ་འདི་སྐབས་དེ་ལ་སྐུ་མདུན་ཨ་རི་ལ་ཕེབས་བཞུགས་ཡོད་རེད། ཕྱི་ཟླ་བརྒྱད་པ་ནང་ལ། བྱས་ཙང་འདི་སྐབས་དེ་ལ་དེ་CNNགྱི་ད་ལྟ་བཟོ་ཚོང་རླུང་འཕྲིན་ཁང་གི་བཅར་འདྲི་ཞུ་མཁན་ཅིག་གིས་སྐུ་མདུན་བཅར་འདྲི་ཞུས་སོང་། དེ་དུས་ཅིག་སྐུ་མདུན་ལ་ནི་ཅིག་རྒྱ་མི་གིས་དེ་ནས་ཀྱི་མཚན་སྨད་ཞུས་ནས་ཨ་ཁོ་ཅིག་ཁོ་ཅིག་ག་རེ་རེད། ཅིག་དཔེར་ན་དྲ་ཕྱི་འོག་ལ་ཨ་ནི་ཅིག་དེ་Wolf in the Monk's Robes བྱས་ནས་རེད་བ། ད་ང་ཚོ་དེ་ཅིག་དགེ་འདུན་པའི་ན་བཟའི་འོག་ལ་ཨ་ནི་དེ་བ་ཡིན་པ་དང་། ད་ག་ནང་བཞིན་ཨ་ནི་ཅིག་རེད་བ། ད་ཅིག་གདོན་འདྲེ་གི་ཅིག་སྙིང་བཅངས་བསྡད་མཁན་དང་དེ་ནས་ཀྱི་འདྲ་མི་འདྲ་ཞུས་སོང་། བྱས་ཙང་དེ་བཅར་འདྲི་ཞུ་མཁན་དེ་གིས་ཞུས་སོང་། སྐུ་མདུན་དེ་ཨ་ནི་ཅིག་དེ་ནས་ཀྱི་མཚན་སྨད་ཞུ་དུས་ཨ་ནི་སྐུ་མདུན་ཐུགས་མ་བདེ་བ་ཡོང་མི་འདུག་ཨེ་ཅེས་བཤད། དེ་དུས་སྐུ་མདུན་གྱིས་དེ་བཀའ་ལན་གནང་ཡ་ལ་དེ་གསུངས་སོང་། དེ་ཅིག་ཨ་ལས་ཁོ་ཅིག་ག་རེ་ཞུ་བ་རེད། ཅིག་མྱོང་ཚོར་ཟེར་བ་རེད་བ། ད་སེམས་གཏིང་ནས་ཁོ་ཁྱེད་འཁྲུག་གི་མི་འདུག་གསུངས་སོང་། ད་ལྟ་དུས་རྒྱུན་ནང་བཞིན་གཟི་མིག་ཡག་པོ་ཁུག་གི་ཡོད། ཞལ་ལག་ཡག་པོ་མཆོད་ཐུབ་ཀྱི་འདུག་ཨ་ནི་ཅིག་བཞད་མོ་དང་ཅིག་བཀའ་མོལ་གནང་ཡ་དང་ཚོ་ཅིག་གཅིག་པ་གཅིག་རྐྱང་མ་གཏོགས་ཁྱད་པར་ཡོང་གི་མི་འདུག་ད་ཅིག་ང་ཚོ་ཟེར་ན་ཨིན་ཊེ་ལེག་ཅུ་ལི་ཟེར་གི་རེད་བ། ད་ཁོ་ཅིག་ཁོ་བསམ་བློ་ཐོག་ནས་ཅིག་བསམ་བློ་ཅིག་བཏང་བ་ཡིན་ན་དེ་ཅིག་དེ་མ་རུང་བ་རེད། དགོངས་ཀྱི་འདུག་ཡིན་ན་སེམས་གཏིང་ནས་ཐུགས་གཏིང་ནས་འདི་གི་གལ་ཅིག་སྐྱོན་ཡོང་མི་འདུག་འདི་བཀའ་གནང་སོང་། ཨ་ནི་བཅར་འདྲི་ཞུ་མཁན་འདི་དེ་ད་དེ་ཁོ་ཅིག་ཡ་མཚན་ཅིག་ཆགས་ཀྱི་ཡོད་རེད་བ། ང་ཚོ་ལྟ་བུ་ཡིན་ན་ཁོ་དཔེ་སེམས་གཏིང་ནས་དཔེ་ཞུ་ཞུ་དཔེ་མ་བདེ་བ་མ་ཞི་བ་ཞུ་ཞུ་ང་ད་བསམ་བློ་བཏང་ནས་ད་དེ་དེ་ཡོད་ཟིན་འགྲོ་བསམ་བློ་བཏང་ག་བྱེད་ཀྱི་རེད། དེ་སེམས་གཏིང་ནས་འཁྲུག་བསྡད་ཀྱི་རེད་བ། བྱས་ཙང་ངོས་ཀྱིས་དེ་ད་དེ་ག་འདྲས་བྱས་ནས་ཁོ་ག་འདྲས་གནང་ཐུབ་ཀྱི་འདུག་འོ་དེ་བྱེད་དུས་སྐུ་མདུན་གྱིས་དེ་བཀའ་གནང་སོང་། དེ་འོ་དེ་ནས་ཅིག་སྐབས་དེ་ལ་སྐུ་མདུན་ནས་ད་ཅིག་ཉིན་ལྟར་ད་ཅིག་དེ་སྔ་ཡང་ད་ག་ཅིག་ད་ག་ཅིག་ལོ་མང་པོའི་རིང་ལ་དུ་ཁོ་དེ་ཚོ་ཁོ་ལ་དགོངས་པ་བཞེས་པ་རེད་དེ། ད་ལྟ་དམིགས་བསལ་གྱི་ཅིག་དེ་ནས་ཀྱི་བྱུང་དུས་ཙམ་པ་ཨ་ནི་ཕྱོགས་གཅིག་ནས་ད་ལྟ་དེ་ཚིགས་བཅད་ཅིག་ཡོད་རེད་བ། དེ་དྲངས་གནང་ནས་འདི་བསགས་ཀྱི་ཡོད། ཨ་ནི་དཔེར་ན་རེད་བ། ད་འབྱུང་པོ་གསུངས་བསྡད་མཁན་དེ་གིས་ཨ་ནི་ཅིག་དེ་ལ་སྨན་པ་འཁྲུགས་པ་མིན་ཇི་ལྟར། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད་ཟེར། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི་དེ་གི་ཚབ་དེ་ལ་བསྟན་འཛིན་རྒྱ་མཚོ་ཉོན་མོངས་དགྲར་མཐོང་གི། ཉོན་མོངས་དང་བྲལ་གང་ཟག་མེད། དེ་བསྒྱུར་ནས་འོ་དུ་དེ་ད་དེ་ནས་ཅིག་གི་ཁོ་ཅིག་ཁོ་ཕར་ཕྱོགས་དེ། ཁོ་གི་རྒྱུད་ཀྱི་ད་གང་ཅི་ཉོན་མོངས་དང་འདི་ཚོའི་རིགས་དེ་ཁོ་ཅིག་མི་འོས་པ་རེད་མ་གཏོགས། རྒྱ་མི་ཁོ་རང་ཆ་བཞག་པ་ཡིན་ན་ཁོ་ཉོན་མོངས་ཀྱི་དབང་གིས་ཨ་ནི་ཁོ་འདུག་ལབ་དགོས་འདུག་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་བྱས། ཉོན་མོངས་དང་འབྲེལ་གང་ཟེར་ན་ད་ལྟ་དེ་ཕྱག་དཔེ་དེ་ཚོ་ནང་ལ་དེ་ལས་དང་བྱེད་པོ་ཐ་དད་བྱས་ཅིག་གསུང་གི་འདུག་བྱས་ཙང་ཁོ་འོ་དེ་གནས་ཚུལ་དེ་ཕྱི་རྒྱལ་དེ་ཚོ་ལ་ཡང་འདི་ཐེ་པོ་ཡོད་རེད་ལ། དེ་ད་དེ་ཁོ་དོན་དངོས་པོ་ལ་དེ་ཁོ་དགོས་ཡ་ཅིག་རེད་དེ་ཡོད་རེད། ཁོ་ཁོང་ཚོ་ལ་བཤད་ཡོང་དུས་ཙམ་པ་དེ་ཅིག་ཏག་ཏག་འཇུག་པོ་འདྲ་ཅིག་ཡོང་གི་འདུག་དེ་དང་ཅིག་བྱས་དེ་ནས་དེ་ཕར་སྤྲད་ནས་ནི་དེ་གཉིས་པ་དེ་ལ་ནི་གཏོང་ལེན་སྒོམ་གནང་གི་ཡོད་གསུངས་སོང་། ཅིག་ཕར་འོ་དེ་ནས་ཅིག་དེ་ཐོག་དེ་ཨ་ནི་ཅིག་ཁོང་ཚོའི་ནང་གི་ད་གང་ཅི་ཁོ་སེམས་མ་ཞི་བ་དང་དེ་ཚོའི་རིགས་དེ་ཨ་ནི་ཅིག་ཚུར་ལེན་ཨ་ནི་ཕར་བྱམས་བརྩེ་དང་དེ་ཚོ་ཕར་གཏོང་གནང་གི་ཡོད། འོ་དེ་ནི་ཅིག་གི་སྒོམ་འདི་བཀའ་གནང་སོང་། བྱས་ཙང་འདི་ཡིན་དུས་དེ་ཕྱི་རྒྱལ་ལ་འགྲེལ་བཤད་ཅིག་རྒྱག་ཡོད་དུས་ཙམ་པ་སྐབས་གཅིག་ལ་ཁོང་ཚོ་རྦད་ང་རྦད་ཁོ་ཅིག་མ་བདེ་བ་ཞུ་བྱེད་ཀྱི་རེད་ད། ང་ཚོ་བྱམས་བརྩེ་གི་སྒོམ་སྒྲུབ་དེ་ཚོ་ཁྲིད་ཡོང་དུས་ཙམ་པ་དེ་ཚོ་ཁྲིད་དུས་མཚམས་མཚམས་ཁོང་ཚོ་ཁ་ཅིག་རྦད་ཡར་ལངས་ནས་ལབ་ཀྱི་རེད་ད། དེ་ག་འདྲས་རེད་དེ་རྦད་དེ་ནི་ཡོང་ཡ་མེད་པ་རེད། ཨ་ལས་སོ་སོ་ཕ་མ་དང་འདི་ཚོ་ལ་རྦད་བསད་བྱས་འདུག་བྱས་ཡོད་ན་ཨ་ནི་ཁོ་ཁ་ཁ་བསྡད་བསྡད་དགོས་རེད་པས། འོ་འདུག་སེ་ལབ་ཡོང་གི་རེད། བྱས་ཙང་འདི་ནས་ཀྱི་གནས་ཚུལ་དེ་ད་ཁོ་ཅིག་ཨ་ལས་དགོངས་ཡངས་ཡོང་ཡ་དང་ལན་མ་ལོག་པ་དེ་དེ་གནས་ཚུལ་ལོགས་ཀ་རེད་བ། བྱས་ཙང་དེ་ཁོ་འོ་དེ་འདི་ནས་ཀྱི་དེ་གནས་ཚུལ་དེ་ཚོ་ཅིག་དགོངས་པ་བཞེས་དགོས་ཀྱི་ཡོད་ས་རེད། བཏང་སྙོམས་ཀྱི་བློ་བྱུང་སོང་ཡ་དེ་ནི་ད་ཁོ་ཅིག་ད་ཁ་སང་ཕྱག་དཔེ་དེ་ཚོའི་ནང་ལ་ཐོན་པ་ནང་བཞིན་རེད། སྐུ་མདུན་ནས་བྱམས་བརྩེ་དེ་ཚོ་ལ་ད་ཁ་ཅིག་རིམ་པ་གཉིས་གསུངས་གནང་གི་འདུག་རིམ་པ་གཅིག་དེ་གཞི་རྩའི་བྱམས་བརྩེ་ཡོང་ཡ་དེ་ཁོ་གང་ཚོ་གཟུགས་པོའི་གྲུབ་ཆ་རང་གི་ཐོག་ནས་བྱུང་བསྡད་པ། ད་དེ་ཁོ་ཅིག་དེ་ཁོ་ཕར་འདས་པ་ཡིན་ན་རྩ་བ་དེ་ཁོ་ཅིག་དེ་རང་བཞིན་བདེན་གྲུབ་ཐོག་ནས་འདུག་སེ་བྱུང་བསྡད་པ་ཅིག་ཁོ་ཅིག་ནུ་གསོའི་སེམས་ཅན་ནུ་མ་གི་འཚོ་བསྡད་མཁན་གྱི་དུད་འགྲོ་དེ་ཁོ་རང་ཆས་སུ་བྱུང་བསྡད་པ་ཅིག་འདུག་སེ་ཡིན་པ་བྱས། ད་དེ་རྒྱ་སྐྱེད་དགོས་དུས་ཙམ་པ་ད་ག་འདྲས་བྱེད་དགོས་རེད་ཟེར། རྒྱ་ད་དེ་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་བྱས་བྱེད་དགོས་དུས་ད་ཁོ་ལྟ་ཕྱོགས་བསྒྱུར་དགོས་པ་རེད་སེམས་ཀྱི། ད་འདི་ནས་ཅིག་སླེབས་ཡོང་དུས་ཙམ་པ་དེ་ནས་གཞི་ནས་ཅིག་ཁོ་ད་ཅིག་བཏང་སྙོམས་ཀྱི་བཏང་སྙོམས་ཟེར་དེ་ད་སྤྱིར་བཏང་ནས་ཁོ་སྒྲ་བཤད་བྱས་པ་ཡིན་ན་བཏང་སྙོམས་ཀྱི་སྒྲ་བཤད་ལ་བཏང་ཟེར་དེ་ཁ་ཐོག་ཆགས་སྡང་གི་བསམ་པ་དེ་ཕར་བཏང་བྱས། སྙོམས་ཟེར་དེ་ག་ནི་ཁོ་ད་ཁོ་ད་དེ་ད་ཅི་དཔེར་ན་དགྲ་གཉེན་བར་མ་ལ་སྙོམས་པར་འདུག་འདུག་ལྟ་ཡ་དེ་རེད་འདུག་ག་ད་བཏང་སྙོམས་ཀྱི་སྒྲ་བཤད་དུ་གསུངས་ཡོང་དུས། བྱས་ཙང་འདི་ཡོང་དུས་ཙམ་པ། ད་བཏང་སྙོམས་ཡོང་དགོས་དེ་ག་འདྲས་རེད་ཟེར་དུས་ཙམ་པ། ཨ་རེ་ཇི་ལྟར་ང་ཚོས་ཀྱི་ད་གཞུང་ནང་ནས་ཨ་ལེ་ཅིག་གསུངས་པ་དེ་ཚོ་གནས་ཚུལ་ཅིག་གསུངས། འདི་དང་མཉམ་དུ་དཔེར་ན་ད་ཅིག་དེ་རིང་ཁ་སང་ད་ཕྱི་རྒྱལ་གཅིག་པོ་ཡིན་ངེས་མ་རེད། ད་ཤར་ཕྱོགས་ཚོ་ལ་ད་ཚན་རིག་གི་གནས་སྟངས་ཅིག་ཤེས་ཡོན་ཡག་པོ་ཆགས་བསྡད་དུས་ཁོང་ཚོ་ལ་འགྲེལ་བཤད་ཅིག་སྐྱོན་ཡོང་དུས་ཙམ་པ་བཏང་སྙོམས་དགོས་ཡ་དེ་ཁོ་དགེ་མཚན་ཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། དཔེར་ན་ཅིག་ང་ལྟ་བུ་གཞན་དཔེར་ན་དགྲ་གཉེན་བར་མ་ག་རེ་ཡིན་ན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཅིག་ཆགས་པ་དང་། དེ་དང་དེ་བཞིན་གྱི་ད་དཔེར་ན་སོ་སོ་ཨ་ནི་ཅིག་ཡག་པོ་བྱུང་ན་ཨ་ནི་དགའ་བོ་ཡོད་པ་དང་། ཨ་ནི་ཅིག་སྡུག་པོ་བྱུང་ན་མི་དགའ་བ་ཡིན་པ། ད་དེ་དང་དེ་ཅིག་ཁོ་ཚོ་ང་དང་གཞན་གཅིག་གྱུར་ཡིན་པ། འོ་དེ་ནས་ཀྱི་དེ་བསམ་བློ་དེ་བྱུང་བ་ཡིན་ན། དེ་ནས་དེ་ཅིག་ཨིན་ཇིའི་ཚིག་ལ་དེ་belonging་ཟེར་གྱི་འདུག belonging་ཟེར་གྱི་རེད། identify་ཟེར་གྱི་རེད། ད་belonging་དང་identify་ཚུལ་དེ་ག་རེ་ཟེར་གྱི་རེད་ཟེར་དུས། དེ་ད་ཅིག་ཚོགས་པ་གཅིག་ནང་ལ་ཚུད་བསྡད་པ་ཚོ་ད་གང་ཅི་belonging་ཟེར་དུས་དཔེར་ན་ང་ཚོ་དེ་ཚང་མ་སྐུ་ཞབས་ཚོ་ཡིན་དུས་ཙམ་པ་སྐུ་ཞབས་ཚོ་ཚང་མ་ཅིག་ཕར་ཕྱོགས་ད་དེ་ང་ཡང་ང་ཚོ་གཅིག་པ་ཡིན་བསམ་ས་ཅིག་དེ་ཡོང་གི་རེད་བ། ཅིག་གཅིག་པ་ཡིན་པའི་བསམ་པ་ཅིག་ཅིག་གི་ཚོགས་པ་གཅིག་ལ་ཚུད་པའི་བསམ་པ། ད་མི་ཚང་ནང་གི་མི་ཚང་གཅིག་ནང་གི་ཅིག་མི་དེ་ཚོ་ང་ཚོ་མི་ཚང་གཅིག་གི་མི་ཡིན་བསམ་ས། མི་ཚང་གཅིག་ནང་ལ་ཚུད་བསྡད་པ། ད་ག་ནང་བཞིན་ཨ་ནི་འདུག་གོ་རྒྱ་ཆེ་རུ་ཆེ་རུ་ཆེ་དུས་ད་དཔེར་ན་ཅིག་གྲྭ་ཚང་གཅིག་གི་ནང་ལ་ཡིན་ན་གྲྭ་ཚང་གཅིག་ལ་སོགས། ཨ་ནི་ཚོགས་པ་གཅིག་གི་ནང་ལ་ད་མི་ཚང་འདྲ་མི་འདྲ་ཡོང་གི་རེད། ད་ཡང་ཚོགས་པ་གཅིག་གི་ནང་འདི་ནས་ཀྱི་ཅིག་ཁོ་ཅིག་གཅིག་ནང་ལ་ཚུད་པའི་ད་གང་ཅི་གཅིག་མཚུངས་ཡིན་པའི་ཅིག་བསམ་བློ་ཅིག་ཡོང་བ་ཡིན་ན། འདི་ཡི་རྐྱེན་བྱས་ནས་ནི་གཞན་ལ་ཁ་ཅིག་ ཅིག་བྱམས་བརྩེ་ཡོང་ཡ་དང་འདི་ཚོ་ལ་ཕན་ཐོགས་ཅིག་ཡོང་གི་ཡོད་ས་རེད། བྱས་ཙང་གཞན་གྱི་ཅིག་བདེ་སྡུག་ལ་ཅིག་སོ་སོའི་ཐོག་ནས་ད་ཅིག་བསམ་ཞིབ་བྱེད་དགོས་ཡ་ཅིག་ཁོ་རང་བཞིན་གྱིས་ཆགས་ཡོང་གི་ཡོད་པས། ད་འདི་ཡོང་སྟངས་འདི་ག་རེ་རེད་ཞུས་པ་ཡིན་ན། དཔེར་ན་ད་འདི་བྱུང་ཡ་དེ་ཁོ་ཅིག་ཨ་ལས་ཅིག་རང་བཞིན་གྱིས་འདུག་ཡོང་བསྡད་ཀྱི་ཡོད་པ་དེ་དུད་འགྲོ་གི་སྤྱི་ཚོགས་ནང་ལ་བལྟ་བ་ཡིན་ན། དུད་འགྲོ་རིགས་དེ་ད་དཔེར་ན་ཁོ་ཚོ་ཚོགས་པ་ཚོགས་པ་ལོགས་ཀ་ལོགས་ཀ་བྱས་ནས་མང་པོ་ཅིག་ཡོང་གི་རེད་བ། བྱས་ཙང་ཚོགས་པ་གཅིག་གི་ནང་ལོགས་ལ་ཅིག་ཕན་ཚུན་ཅིག་རོགས་པ་རོགས་སྐྱོབ་བྱེད་ཡ་དང་དེ་འདྲ་ཅིག་མ་བྱུང་བ་ཡིན་ན་ཁོ་ཚོ་འཚོ་ཐུབ་ཀྱི་མ་རེད་བ། བྱས་ཙང་འདི་ཡིན་དུས་རང་བཞིན་གྱིས་ཅིག་ཚོགས་པ་གཅིག་གི་ནང་ལོགས་ལ་གཅིག་གིས་གཅིག་ལ་རོགས་སྐྱོབ་བྱེད་ཡ་དང་ཅིག་བསམ་ཞིབ་བྱེད་ཡ་དེ་ཚོ་དེ་ད་ཁོ་ཅིག་རང་བཞིན་གྱིས་བྱུང་བསྡད་པ་བཟོ་འདྲ་ཅིག་ཡིན་ས། ད་ང་ཚོས་དེ་འདི་མེད་པ་ཆགས་དེ་ཁོ་ཐ་དད་ཀྱི་རྣམ་པ་དེ་གསལ་པོ་ཅིག་སླེབས་ཡོང་དུས་ཨ་ནི་ཁོ་དེ་ཕར་གཏོར་བཤིག་འགྲོ་གི་ཡོད་པ་དང་། ཡང་ཅིག་གཅིག་མཚུངས་ཡིན་པའི་ཅིག་ངོས་འཛིན་དེ་ཅིག་གསལ་པོ་ཅིག་བྱུང་བ་ཡིན་ན་འདི་རྐྱེན་གྱིས་ཨ་ནི་ཅིག་ཕར་ཕྱོགས་ལ་ཅིག་བརྩེ་བ་སླེབས་ཡ་རེད། ཅིག་ང་དང་ང་འདྲ་བ་ཡིན་བསམ་བསམ་གྱི་དེ་ནས་ཀྱི་བསམ་བློ་སླེབས་ཡོང་དུས་ཨ་ནི་ཅིག་ཕྱོགས་གཅིག་ནས་དགོངས་ཡངས་རེད། ད་ག་ནང་བཞིན་ཨ་ནི་ཅིག་ཕར་ཕྱོགས་ཀྱི་བདེ་སྡུག་ལ་ཅིག་བསམ་ཞིབ་ཡོང་ཡ་དང་འདི་ཚོ་ཆ་ཚང་ཅིག་འདི་ཡོང་བསྡད་ཀྱི་ཡོད་ས་རེད། བྱས་ཙང་འདི་ཚན་རིག་པ་ཚོའི་ཐོག་ནས་ཆ་བཞག་པ་ཡིན་ན་འདི་ལ་དབྱིན་ཇིའི་ཚིག་ནང་ལ་in group out group ཟེར་ནས་ནང་མ་ཕྱི་མ་ཁ་སང་དེ་ཞུ་བ་ནང་ལྟར་in group out group འདི་གི་ཅིག་སོ་སོའི་ཅིག་ནང་མ་ཆགས་པ་ཡིན་ན་ད་ང་ཚོ་གཞན་པ་དེ་སོ་སོའི་གི་ནང་ལ་ཚུད། སོ་སོའི་ཚོགས་པའི་ནང་ལ་ཚུད་བསྡད་པའི་སྣང་བ་བྱུང་བ་ཡིན་ན་ཨ་ནི་ཁོ་ཅིག་འདི་དང་ད་གང་ཅི་སེམས་པ་སེམས་ཐག་ཉེ་བ། ཨ་ནི་འདི་གི་བདེ་སྡུག་ལ་བསམ་ཞིབ་ཡོང་བ་འདི་ཡོང་བ་འདི་ཁོ་རང་བཞིན་དུ་ཆགས་ཡོད་དུས། ད་ང་ཚོ་ཅིག་ནང་མའི་སོ་སོ་ནང་མའི་ཚོགས་པ་ཟེར་བ་རེད་བ། ད་འདི་རྒྱ་ཆེ་རུ་བཏང་བ་རེད་བ། ད་རྒྱ་ཆེ་རུ་ག་འདྲ་བཏང་བ་རེད་ཟེར་དུས་ང་དང་ང་ནང་བཞིན་ཨ་ནི་གཞན་དེ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ད་གང་ཅི་མཐུན་པའི་ཅིག་ཁྱད་ཆོས་ཁོ་ག་རེ་ཡིན་པ་འདི་ད་ཁོ་ཅིག་གསལ་པོ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་འདི་གི་ད་ཁོ་འདི་ཅིག་ད་ང་ཚོ་ཅིག་ཤེས་པ་ཙམ་མ་ཡིན་པ་ཅིག་ཁོ་ཅིག་སེམས་མྱོང་བའི་ཐོག་ལ་སླེབས་ཐུབ་པ་ཡིན་ན་ཨ་ནི་ཅིག་ཁྱད་པར་ཅིག་ཡོང་གི་ཡོད་ས་རེད། བྱས་ཙང་འདི་དེ་རིང་ཁ་སང་དེ་ནུབ་ཕྱོགས་ཚན་རིག་པའི་ནང་ལོགས་ལ་ཡང་ཅིག་བཟང་སྤྱོད་ཀྱི་རིགས་ལ་དོ་སྣང་བྱེད་མཁན་མང་པོ་ཅིག་ཡོད་རེད། ད་དེའི་ནང་ནས་དཔེར་ན་ཨེ་མོ་རི་ལ་ད་ལྟ་ཧྥ་རན་སི་ཌི་ཝལ་ཟེར་མཁན་ད་ལྟ་ཚན་རིག་པ་ཅིག་ཡོད་རེད། ཁོ་རང་དེ་ཉམས་ཞིབ་བྱེད་ས་དེ་གཙོ་བོ་དུད་འགྲོ་སྒང་ལ་རེད། ད་སྤྲེའུ་དང་དེ་ཚོ་སྒང་ཁོ་ཚོ་གི་ཅིག་སྤྱོད་པ་དང་དེ་ཚོ་ལ་ཅིག་ཉམས་ཞིབ་བྱས་བྱས་འདི་གི་ཐོག་ནས་ཨ་ནི་ཅིག་དེ་ཚོ་ལ་ཅིག་བྱམས་བརྩེའི་བསམ་པ་ཡོད་པ་དང་། ད་ལྟ་ང་ཚོ་མི་ལ་ཡོད་པ་དེ་ད་ཁོ་ཅིག་ཕར་འདས་འགྲོ་བ་ཡིན་ན་དུད་འགྲོ་ལ་དེ་འདུག་ཁོ་ཚོ་གཞི་རྩ་དེ་དུད་འགྲོ་ཐོག་ནས་ཡོང་བསྡད་ཀྱི་འདུག་ཟེར་ཏེ། ང་ཚོ་གཟུགས་པོའི་གྲུབ་ཆ་ལ་ཡོད་ཟེར་ཏེ་ད་ཁོ་ཅིག་ཁོ་ཚོ་འཕེལ་རིམ་གྱི་ཐོག་ནས་བྱས་པ་ཡིན་ན། ད་ང་ཚོ་ད་སྐྱེ་བ་སྔ་མ་ནས་བག་ཆགས་དེ་ཚོ་མང་པོ་ཅིག་འདུག་སླེབས་བསྡད་པ་ཅིག་ཤེས་དགོས་རེད་བ། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ད་ཚན་རིག་པ་ཚོ་གིས་བྱེད་དུས་གཟུགས་པོའི་ཐོག་ནས་གཟུགས་པོའི་འབྱུང་བ་ཐོག་ནས་རིགས་རྫས་དང་འདི་ནས་ཀྱི་ཐོག་ནས་ཅིག་ད་དཔེར་ན་ཕ་མའི་གོམས་གཤིས་ག་རེ་ཡོད་པ་དེ་ད་ཅིག་རིགས་རྫས་ཀྱི་ཐོག་ནས་ང་ཚོ་ལ་དེ་ཅིག་སླེབས་བསྡད་དགོས་ད་གོམས་གཤིས་དེ། འོ་དེ་ནས་ཀྱི་ད་ཁོ་ཕར་བསྡད་པ་ཡིན་ན་ཅིག་མི་དེ་ད་སྤྲེའུ་དང་དེ་ནས་ཅིག་འཕེལ་རིམ་གྱི་རིམ་པའི་བརྒྱུད་ནས་དུ་ཡོང་བསྡད་དུས་ད་ཅིག་ཕར་བསྡད་པ་ཡིན་ན་ད་འདི་གི་རྩ་བ་དེ་ག་པར་སླེབས་དགོས་འདུག་ད་དེ་ཙམ་པ་པད་སྤྲེའུ་དང་འདི་ཚོ་ད་ང་ལ་སླེབས་དགོས་པ་རེད། བྱས་ཙང་ད་སྤྲེའུ་གི་བྱེད་སྟངས་དང་འདི་ཚོ་ཅིག་ཁོ་ཚོས་ཀྱི་ཕར་རོགས་པ་བྱེད་ཡ་དང་འདི་ཚོ་སུ་ལ་བྱེད་ཀྱི་འདུག་མི་འདུག་འདུག་ལྟ་ཡོང་དུས་ཨ་ནི་ཁོ་ཚོ་གི་ཅིག་ཁོ་རང་ཚོ་ཚོགས་པ་ནང་ལོགས་ལ་ཚུད་བསྡད་པ་དེ་ཚོ་ལ་ཨ་ནི་ཅིག་རོགས་པ་བྱེད་ཡ་དང་ཕྱིའི་དུ་ཡོད་མཁན་ལ་དང་པོ་བྱེད་ཡ་དང་དེ་ཚོ་ཅིག་ཡོང་གི་འདུག་ཟེར་བ་རེད་བ། བྱས་ཙང་འདི་ཡིན་དུས་ང་ཚོས་ཀྱི་དེ་རིང་ཁ་སང་ཚན་རིག་པ་ཚོའི་ཐོག་ནས་བྱས་པ་ཡིན་ན་ད་དེ་in group ཟེར་དེ་ད་ཚོགས་པ་ནང་མ་དེ་རྒྱ་ཆེ་རུ་ག་འདྲ་བཏང་དགོས་ཀྱི་འདུག་བྱུང་ན་ད་རིམ་པས་ཅིག་མིའི་འགྲོ་བ་ཚང་མ་འདི་ནང་ལ་ཚུད་པ་བྱུང་བ་ཡིན་ན་དེ་ནས་ཨ་ནི་ཁོ་ཅིག་ཕྱི་དང་ནང་གི་དེ་མེད་པ་བྱས་ཨ་ནི་བྱམས་བརྩེའི་བསམ་བློ་དེ་སླེབས་བདེ་པོ་ཆགས་ཀྱི་རེད་བྱས་བྱས། ད་ཁོ་ཚོ་དཔེར་ན་ཉམས་ཞིབ་བྱས་ཡོང་དུས་ཙམ་པ་ད་ཕྱི་ནང་གི་ཁྱད་པར་དེ་ཡོད་ན་ཁྱད་པར་ག་འདྲས་ཡོང་གི་འདུག་ཟེར་དུས་ཙམ་པ་ད་ཁ་སང་ནཱ་ཛི་གི་སྐད་ཆ་ཞིག་ཐོན་སོང་། འཇར་མ་ནི་གི་སྔོན་མ་ཧིޓ་ལར་གྱིས་དཔེར་ན་འཇུའུ་གི་མི་རིགས་ཅིག་མང་པོ་ཅིག་དཔེ་བསད་བྱས་འདུག་བྱེད་དུས་ཁོ་ཚོ་གི་ད་དཔེ་ད་ ཨ་ལས་ཕར་ཕྱོགས་རྒྱུགས་དེ་ཚོ་ཡང་མི་ཡིན་པས་དེ་བསམ་བློ་བྱུང་བ་ཡིན་ན་ཏོག་ཙམ་ཅིག་ཁོ་ཅིག་ཕར་མནར་གཅོད་བྱས་ཏོག་ཙམ་ཁག་པོ་ཡོང་གི་རེད། བྱས་ཙང་འདི་ཡིན་དུས་ཨ་ལས་བསམ་བློ་ལ་ཁོ་རང་ཚོ་གི་དམག་མི་དང་དེ་ཚོ་བསམ་བློ་ལ་རྒྱུགས་ཟེར་མཁན་དེ་རྦད་དེ་ཙི་ཙི་རེད། རྦད་དེ་ཁོ་མིང་ཁོ་རང་རེཊ་ཟེར་ནས་འོ་དེ་ཕར་བཀའ་བཏང་དེ་ཚོ་རྦད་དེ་མི་ཁོ་རང་མི་ནས་ཕར་འབུད་པ་རེད་ཟེར་ནས་དེ་འོ་དེ་བྱས་ནས་བསམ་བློ་རང་ནང་ལ་ད་མ་གཞི་དེ་ཡོང་གི་འདུག་ཁོ་ག་བ་ཡིན་ན་ཅིག་དམག་དང་དེ་ཚོ་རྒྱབ་དུས་ཡིན་ན་རྦད་དེ་ཁོ་ཕར་ཕྱོགས་དེ་རྦད་མི་མ་ཡིན་པ་བཟོ་འདྲ་དེ་ནས་ཅིག་འདུག་ཅིག་ཤེས་ཀྱི་འདུག་ད་བསམ་བློ་ལ་དེ་སླེབས་མ་སླེབས་ན་མ་གཏོགས་ཕར་མི་དང་མི་ཐུག་ཡོང་དུས་ཙམ་པ་ཕར་ཕྱོགས་དེ་ང་ནང་བཞིན་མི་ཡིན་བསམ་བསམ་དེ་འདི་ནས་ཀྱི་ཚོར་བ་ཡོད་མཁན་དང་འདི་ནས་ཀྱི་བསམ་བློ་སླེབས་པ་ཡིན་ན་ཏོག་ཙམ་ཁོ་ཕར་ཕྱོགས་ལ་ཅིག་གནོད་སྐྱོན་བྱས་ཏོག་ཙམ་ཁག་པོ་ཆགས་ཡོང་གི་རེད། དཔེ་བཞག་པ་ཡིན་ན་ད་ལྟ་དེ་ཅིག་དམག་འཛིང་ཡོང་དུས་ཙམ་པ་ད་ཉམས་ཞིབ་པ་ཚོ་གིས་ཉམས་ཞིབ་བྱས་ཡོང་དུས་དམག་འཛིང་དུས་ཙམ་པ་མེ་མདའ་རྒྱག་ཡོང་དུས་ཙམ་པ་ཕར་མི་ལ་ཁོ་ཅིག་བཟུང་ནས་རེད་བ། ཕར་མེ་མདའ་རང་རྦད་མདེའུ་གཅིག་ཕོག་པ་ཅིག་བརྒྱབ་པ་ཡིན་ན་མདེའུ་ཁྲི་ལྔ་འཕྲོ་བརླག་བཏང་གི་འདུག་ཟེར་བ་རེད། ཁོ་ཚོ་རྐང་བཙུགས་ནས་ཅིག་མ་ཕོག་པ་བྱས་ནས། ད་དེ་ག་ཡིན་ཟེར་ན། ད་དེ་རིང་ཁ་སང་ད་དེ་ཁོ་ཐག་རིང་པོ་ནས་འབོམ་དང་འདི་ཚོ་ཁོ་ཅིག་མི་མེད་པ་བྱས་ནས་དཔེར་ན་གནམ་གྲུ་བཏང་བྱས་འདུག་བྱས་དུས་ད་ཁོ་དངོས་སུ་མེད་དུས་ཡང་ཅིག་ཕར་ཕྱོགས་ལ་ཅིག་གནོད་པ་སྐྱེལ་ཏེ་ལས་སླ་ཆགས་པ་རེད། མི་དང་མི་ཐུག་ཡོང་དུས་ཏོག་ཙམ་ཁག་པོ་ཡོད་ས་རེད། ད་བྱས་ཙང་འདི་འོ་འདི་ཡིན་དུས་ཁོ་ཅིག་ཕར་ཕྱོགས་དེ་སོ་སོ་ལས་ཐ་དད་པ་མ་ཡིན་པ་དེ་ནས་ཡོང་ཡ་དེ་ཁོ་རྩལ་དུ་ཐོན་ནས་ཁོང་ཚོ་འདུག་བྱེད་དགོས་ཡ་དེ། ཁོ་ཕར་ཕྱོགས་དེ་ང་ལྟ་བུ་ཡིན་པའི་སྣང་བ་ཆགས་པ་ཡིན་ན་འདི་ཁག་པོ་ཆགས། ད་འདི་ཡིན་དུས་ང་ཚོ་གི་ཕར་ཕྱོགས་དེ་ང་དང་ང་འདྲ་བ་ཡིན་པ་དེ་ཅིག་ངོས་འཛིན་དེ་ཤུགས་ཆེ་རུ་སླེབས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་དབྱིན་ཇི་ལུང་པ་ལ་ཉམས་ཞིབ་ཅིག་བྱས་པ་རེད། ཁོ་རང་ཚོ་གི་དེ་སློབ་གྲྭ་ཅིག་ལ། སློབ་གྲྭ་གཅིག་ལ་ཉམས་ཞིབ་དེ་ག་འདྲ་བྱས་རེད་ཟེར་དུས་ཙམ་པ། དཔེར་ན་སློབ་གྲྭ་གཅིག་གི་ཁང་པ་གཅིག་ནས་གཅིག་ད་ལྟ་འཛིན་གྲྭ་གཅིག་བགྲོད་ནས་འཛིན་གྲྭ་གཉིས་པ་ལ་འགྲོ་དགོས་དུས་སློབ་ཕྲུག་ཚང་མ་ཅིག་ད་ལམ་ཁ་ད་ཁང་པ་གཅིག་ནས་གཅིག་འགྲོ་ས་ལམ་ཁ་ཟུར་གཅིག་ལ་མི་གཅིག་བཞག་ནས་ད་མི་དེ་ད་ཅིག་ནད་པ་མ་རེད་དེ་རྦད་ཞེ་པོ་ན་གི་འདུག་མདོག་མདོག་བྱེད་བྱེད་འདུག་རྦད་ན་ཟུག་ཞེ་པོ་རྒྱབ་པའི་རྣམ་འགྱུར་བསྟན་བྱེད་འདུག་བཞག་ཨ་ནི་དེ་ཉམས་ཞིབ་པ་ཚོ་གིས་ད་དེ་སློབ་ཕྲུག་དེ་ཚོ་འཛིན་གྲྭ་གཅིག་ནས་གཞན་པ་ལ་འགྲོ་དུས་ཅིག་ནད་པ་དེ་ལ་ཅིག་ད་ཅིག་རོགས་པ་བྱེད་མཁན་ག་ཚོད་ཡོང་གི་འདུག་ཉམས་ཞིབ་བྱས་ཡོང་དུས། བརྒྱ་ཆ་17་ཙམ་མ་གཏོགས་ཁོ་ཨ་ལས་དོ་སྣང་ཁོ་རང་མ་སྤྲད་ཅིག་ཁ་ཐུག་འགྲོ་བཞག་པ་རེད། བརྒྱ་ཆ་17་འདུག་ད་དོ་སྣང་སྤྲད་མཁན་ཞེ་པོ་ཉུང་ཉུང་ཆགས་སོང་། 100་ནང་ནས་མི་17་ཙམ་མ་གཏོགས་དེ་སླེབས་ཀྱི་ཡོད་མ་རེད། ཡང་དུས་ཚོད་གཞན་པ་གཅིག་ལ་ཡང་རང་ཅག་ཅིག་མི་གཞན་པ་གཅིག་མི་གཅིག་ཕ་གིར་བཞག་ཡང་རྦད་ན་ཟུག་ཞེ་པོ་རྒྱག་གི་ཡོད་པའི་རྣམ་འགྱུར་བསྟན། ད་སྔ་མ་དང་མི་འདྲ་བ་དེ་ཐེངས་གཉིས་པ་དེ་ལ་མི་དེ་ཁོ་ཚོས་ཀྱི་ད་ལྟ་དེ་འདི་སོ་ཀར་རྐང་སྤོལ་གྱི་ཚོགས་པ་ཊིམ་ཡོད་རེད་བ། འོ་དེ་གི་དེ་ད་ཊི་ཤར་གོན་དེ་རེད། ད་མཐོ་རིམ་སློབ་གྲྭ་དེ་གི་ཅིག་དགའ་པོ་བྱེད་ས་གི་རྐང་སྤོལ་ཊིམ་ཅིག་ཡོད་རེད་བ། ཚོགས་པ་ཅིག་ཡོད་རེད། འོ་དེ་ད་ཁོ་ཚོས་ཀྱི་ཊི་ཤར་གོན་བྱས་མི་གཅིག་བསྡད་དུས་ཙམ་པ་ད་སྐབས་དེ་ལ་ཡང་དེ་སློབ་ཕྲུག་ཚོ་འཛིན་ཁང་གཅིག་ནས་གཉིས་པ་ལ་འགྲོ་ས་ལམ་ཁ་དེ་ལ་འདུག་བཞག་དུས་ཙམ་པ། དེའི་སྐབས་དེ་ལ་ད་དེ་ལ་དོ་སྣང་སྤྲད་མཁན་ག་ཚོད་བྱུང་ཡོད་ས་རེད། རྣམ་པ་ཚོས་བཤད་ན། ད་ལྟ་དེ་ཕར་ཕྱོགས་དེ་ཁོང་ཚོ་སློབ་ཕྲུག་དེ་ཚོ་མང་ཆེ་བ་དགའ་པོ་བྱེད་ས་གི་དེ་རྐང་སྤོལ་རྩེད་མཁན་ཅིག་ཡོད་རེད་བ། འོ་དེ་གི་ཊི་ཤར་གོན་བྱས་ད་ལྟ་ནད་པ་དེ་ད་ཚོགས་པ་དེ་གི་ཊི་ཤར་དེ་གོན་ད་སྟོད་ཐུང་གོན་བྱས། འདི་ཡོད་དུས། འདི་སྐབས་དེ་ལ་ད་དེ་ལ་དོ་སྣང་སྤྲད་མཁན་ག་ཚོད་བྱུང་ཡོད་ས་རེད། ད་སྔ་མ་17་བྱུང་བ་རེད་བ། ད་ལྟ་བརྒྱ་ཆ་ག་ཚོད་བྱུང་ཡོད་ས་རེད། ལ། 50། 90། འོ་ལགས་སོ། ལ། 30། 65། འོ་ལགས་སོ། དེ་80་རེད། དེ་ཐག་ཉེ་པོ་སླེབས་སོང་། 85་བྱུང་ཤག་ད་ཁྱད་པར་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་དེ་སྟོད་ཐུང་དེ་རེད། སྟོད་ཐུང་དེ་གི་ཁྱད་པར་ག་རེ་འགྲོ་གི་ཟེར་ད་ཕར་ཕྱོགས་དེ་ཁོ་ཚོ་དང་གཅིག་པ་ཆགས། ད་ཁོ་ཚོ་མི་ཆགས་བསྡད་པ་རེད་བ། ང་ཚོ་དེ་ནང་མ་ཆགས་བསྡད་པ་རེད། འོ་འདི་གི་རེད་ཟེར་གི་རེད། བྱས་ཙང་འདི་ཡིན་དུས་ང་ཚོ་བཏང་སྙོམས་ངོས་ཡོང་དུས་ཙམ་པ་ཞིག་ད་ལྟ་དཔེར་ན་སློབ་ཕྲུག་ཚོ་ལ་ལབ་དུས་ཙམ་པ་just like me ཟེར་ནས་ཁོ་ལབ་དུས་ཙམ་པ་ཕར་ཕྱོགས་དེ་ང་ནང་བཞིན་རེད། ག་འདྲ་རེད་ཟེར་ད་ང་ལ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ། ང་རྩེད་མོ་རྩེ་འདོད་པ་ཁོ་ཡང་མེད་པ་དེ་ང་ལ་ཐུབ་ཚོད་བཏང་ན་མི་དགའ་བ་ཁོ་ཡང་ད་ག་རང་རེད་ཟེར་བྱས་དེ་ནས་ཀྱི་དེ་སླེབས་ཡོང་དུས་ཙམ་པ་ཨ་ནི་ཁོ་གཅིག་པ་ཡིན་པས། ཚོར་བ་དེ་ད་དེ་ཁོ་དཔེར་ན་སོ་སོ་དགའ་པོ་ཡོད་ཁོ་ཅིག་མཛའ་གྲོགས་དེ་ལ་ཡོང་བ་ཡིན་ན་རེད། ཡང་ཅིག་སོ་སོ་བར་མེད་གང་ཅིག་སེམས་ཅན་ལ་བྱུང་ན་རེད། ཡང་ཅིག་སོ་སོ་ལ་ཏོག་ཙམ་ཅིག་མ་དགའ་བ་བྱེད་མཁན་གྱི་ད་དང་པོ་ནས་ཁོ་དཔེ་ད་དགྲ་དཔེ་ད་ཁོ་དགྲ་ནས་དགྲ་ནག་དེ་ནས་དེ་འདི་ནས་མིན་པ་ཅིག་ཏོག་ཙམ་ཅིག་ཏོག་ཙམ་མ་དགའ་བ་བྱེད་ས་དེ་ནས་ཅིག་གི་ཐོག་ལ་དེ་ཅིག་ང་དང་གཅིག་པ་ཡིན་པ་དེ་ནས་ཅིག་གི་བསམ་བློ་དེ་སྦྱང་ཡོད་ས་རེད། ཁོ་ཚོ་ལ་དེ་སྦྱང་ན་དེ་ལབ་དགོས་པ་རེད། ད་དྲིན་དྲན་དང་དེ་ཡིད་འོང་དེ་ད་ཁོ་དེ་ཡིད་འོང་གི་བསམ་པ་སྦྱང་ཡ་ལ་ད་དྲིན་དྲན་པ་དྲིན་གཟོ་བ་དེ་ནས་ཡོད་རེད་པ། ང་ཚོ་རྒྱུ་འབྲས་མན་ངག་བདུན་ནང་ནས་ད་དེ་ནང་བཞིན་དྲིན་དྲན་དེ་ཡང་ཅིག་སེམས་ཐག་ཉེ་པོ་ཡོང་ཡ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། ད་འདི་ཡང་ཅིག་ཉམས་ཞིབ་ཀྱི་ཐོག་ནས་ཁོ་ཚན་རིག་པ་ཚོས་ག་ལ་གང་འཚམ་ཉམས་ཞིབ་བྱས་ཡོད་རེད། ད་འདི་སྐོར་ལ་ངས་འདི་ཞུ་ཆོག་པ་བྱས། ཨ་ལེ་ད་ལྟ་དྲི་བ་དྲིས་ལན་གནང་ན། ནས་སྤྱིར་བཏང་ང་ཚོས་སྙིང་རྗེ་སྒོམ་པ་དེ་རྒྱུ་འབྲས་མན་ངག་བདུན་སྔོན་ལ་དང་པོ་བཏང་སྙོམས་བཞག་གི་ཡོད་རང་གིས་ལ། ལགས་རེད་ལགས་རེད། ཨ་ནི་བཏང་སྙོམས་བཞག་ནས་ཨ་ནི་བཏང་སྙོམས་ཀྱི་རྗེས་ལ་ད་རང་ཕྱོགས་ལ་ཆགས་པ་དང་རང་ཕྱོགས་ལ་སྡང་བ་བན་མ་དེ་ཕའི་དགྲ་གཉེན་བན་མ་སུ་ཁུར་མཉམ་པོ་བལྟ་དགོས་ཡོད་ར། ལགས་རེད་ལགས་རེད། ད་ལྟ་རྒན་ལགས་ཀྱིས་འདི་ནང་ལོགས་ལ་རང་ལ་དམིགས་པའི་སྙིང་རྗེ་སྔོན་ལ་བཞག་ནས་བཏང་སྙོམས་རྗེས་ལ་བཞག་བཞག་འདུག་ལགས་རེད་ལགས་རེད། ད་དེ་རང་ལ་དམིགས་པའི་སྙིང་རྗེ་གི་སྔོན་ལ་བཞག་ནས་བཏང་སྙོམས་རྗེས་ལ་བཞག་དགོས་པ་དེ་འཇུག་པ་བདེ་བ་དང་ག་འདྲ་ག་འདྲ་སུ་ཡོད་ན་དེ་ཅི་གསུང་རོགས། ལགས་ལགས་སོ་ལགས་ལགས་སོ། ད་དེ་ང་ཚོ་དེ་ཐོག་མར་འདི་བང་ཅིག་སྒྲིག་དུས་ཙམ་པ་བསམ་བློ་འཁོར་ཡ་དེ་ག་རེ་འཁོར་བ་རེད་ཟེར་དུས་ཙམ་པ་དཔེར་ན། སྤྱོད་འཇུག་ནང་ལ་དེ་ཡོད་པ་ལ། རང་གི་དོན་དུ་དེ་ལྟའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྲིད་ཟེར་བྱས་བྱས། འོ་དེ་བྱས་བྱས་ད་ཅིག་རེད་བ། ད་ཅིག་རང་སྡུག་བསྔལ་ལས་འདྲེན་འདོད་དེ་སྡུག་བསྔལ་མ་བྱུང་བ་ཡིན་ན་ཅིག་སྡུག་བསྔལ་ངོས་བཟུང་བ་བྱས། སྡུག་བསྔལ་ངོས་བཟུང་ནས་སྡུག་བསྔལ་དེ་དང་སྡུག་བསྔལ་རྒྱུ་དེ་ངོས་བཟུང་བྱས་དེ་ལས་འདྲེན་འདོད་མ་བྱུང་ན་ཨ་ནི་གཞན་ཅིག་སྡུག་བསྔལ་དང་སྡུག་བསྔལ་དང་འདྲེན་འདོད་དེ་ཡོང་ཡ་དེ་ཁོ་ད་ཁག་པོ་ཡིན་པ་བྱས། ད་དེ་ནས་ཅིག་གི་ཨ་ལས་ཐོག་མའི་ཆ་ལ་བསམ་བློ་དེ་ནས་ཅིག་གལ་ཆེ་དུ་བྱས་པ་རེད། བྱས་ད་ཨ་ལས་ཁོ་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་རང་སྟེང་དུ། ད་རང་སྟེང་དུ་ཨ་ལས་ཅིག་སྡུག་བསྔལ་གྱི་མནར་ཚུལ་དེ་རང་སྟེང་དུ་བསམ་ན་ཨ་ནི་ངེས་འབྱུང་དང་ཨ་ནི་གཞན་གྱི་སྟེང་དུ་བསམ་པ་ན་སྙིང་རྗེ་ཅུང་ཟད་ཅིག་ཡོད་རེད་བ། བྱས་ཙང་འདི་དེ་ནས་ཀྱི་དུ་བྱས་ཨ་ལས་སྐྱེས་བུ་ཆུང་འབྲིང་ཆེན་པོ་གསུམ་གྱི་རིམ་པ་ལྟ་བུ་ད་དུ་བྱ་བྱས། ད་དེ་ནས་ཕར་ཁོ་ཅིག་སྙིང་རྗེ་དེ་ད་ཁོ་གཞན་ལ་དམིགས་པའི་སྙིང་རྗེ་རྒྱ་ཅིག་སྐྱེ་དགོས་དུས་ཨ་ནི་ཅིག་དེ་ཁོ་འདི་ལ་ཅིག་རྒྱ་སྐྱེ་མ་ཐུབ་ཡ་དེ་ད་ཁོ་ཅིག་དེ་ནས་ཀྱི་ཉེ་རིང་གི་ཁོ་བསམ་བློ་ཡོད་པ་དེ་གིས་ད་ཁོ་བར་ཆད་ཆགས་ཡོང་དུས་ཨ་ནི་གཞི་ནས་ཨ་ནི་བཏང་སྙོམས་སྒོམ་ཡ་བྱས། དེ་ནས་ཕར་ཕྱིན་ནས་ཨ་ནི་དྲིན་དྲན་བྱས་འོ་འདུག་བྱས་པ་རེད། སེམས་ཁམས་རིག་པའི་ཐོག་ལ་ཡ་ད་ལྟ་ཅིག་མི་ནད་པ་དེ་འདྲས་ཀྱི་སྨན་བཅོས་བྱས་དེ་འདྲས་ཡོང་གི་འདུག་སྨན་བཅོས་བྱས་ནས་ཁ་ཤས་འཇིགས་སྐྲག་དབང་གིས་སོ་སོ་ད་ཅིག་སྔ་མ་གི་དེ་མ་དྲན་པ་འདྲ་བོ་ཅིག་ལོ་འགའ་ཤས་སྔོན་གྱི་གནས་ཚུལ་མ་དྲན་པ་ཡང་སེམས་ཁམས་རིག་པའི་ཐོག་ལ་ཡ་ཁོས་པ་སློབ་གསོ་འདྲ་བོ་བརྒྱབ་ནས་དེ་ནི་ག་རེ་ཟེར་གི་གཉིད་ཁུག་ཡས་ཀྱི་དེ་འདྲའི་སྒང་ལ་ཡ་དེ་ནས་ཡང་རྨི་ལམ་བཏང་དུས་བཟོ་འདྲ་བོ་དེ་འདྲ་གི་བསླབ་བྱ་གང་ག་ལེ་ག་ལེ་ཁ་ལ་དྲན་པ་ཡར་གསོ་ཡ་འདྲ་བོ་དང་། ཁ་སང་ཡང་དགེ་བཤེས་ལྷག་རྡོར་ལགས་ཀྱིས་དེ་འདྲ་གསུངས། དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཡང་སྐྱེ་བ་སྔ་མ་དྲན་མཁན་ལ་ཡོད་རེད་ཟེར་ཡ་འདྲ་བོ་ཅིག་དེ་ག་འདྲའི་འདྲ་བོ་ཅིག་ཡིན་ན་དེ་ང་རང་ཚོ་སྤྱི་བཏང་གི་ཆོས་ལུགས་ཅིག་གི་ཁུངས་འདྲ་བོ་བྱས་ནས་ཚུར་སྒྲུག་བཞག་རྒྱུ་དེ་རེད་པས། ད་ག་འདྲ་རེད་ན་ཡང་དེ་སྐྱེ་བ་སྔ་མ་དྲན་ཡ་དེ་ག་འདྲས་ཆགས་དགོས་རེད། དཔེར་ན་ཚན་རིག་འདྲ་བོ་ཡིན་ན་ད་ད་ལྟ་དེ་ཤེས་པ་ག་རེ་ཟེར་ང་ཚོ་ཤེས་པ་གི་དེ་ག་རེ་ཟེར་དེ་སེམས་འདྲ་བོ་ཅིག་གི་ངོ་ལ་བཞག་གི་ཡོད་མ་རེད་ད། ཁོས་གི་དེ་ཀླད་པ་ཀླད་རྫས་ཀྱི་ཐོག་ལ་ཡ་སྐྱེ་བ་སྔ་མ་དྲན་ཟེར་དུས་ལ་ཡ་ནི་ཁོ་རྦད་དེ་རྦད་བག་ཐག་ཆོད་ས་རེད་པ། འདི་ག་འདྲས་འདྲ་བོ་ཅིག་རེད་ཞུ་ཡ་ཅིག་ད་ཨ་ནི་ཅིག་ང་འདི་སྒོམ་གྱི་ཐོག་ལ་འགྲོ་གི་ཡོད་ན་ད་ལྟ་གཉིད་ཀྱི་ཐོག་ཁོ་གི་འདི་བསམ་བློ་བཏང་བཅུག་ཡ་གི་དམིགས་པ་གཏད་ནས་འདི་འདྲས་བྱས་ནས་ཁྲིད་ཡ་དེ་ག་འདྲས་འདྲ་བོ་ཡིན་ན་དེ་ཚོ་རིགས་དེ་ཨ་ནི་ཁྱད་པར་འདྲ་བོ་ག་འདྲས་ཡིན་ན། དྲི་བ་དེ་གལ་ཆེན་པོ་རེད་ཤག་ལགས། ད་ལྟ་དེ་ཅིག་ཕར་སོ་སོ་གི་དྲན་པ་དེ་ཕར་འདས་ནས་རེད་པ་ལ། འགྲོ་ཡ་ཅིག་ཡོད་རེད། དེ་ལ་regression therapy ཟེར་ཏེ་ནི་ནུབ་ཕྱོགས་ལ་regress ཟེར་དུས་ཙམ་པ་མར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 ་བསྡད་ནས་ཅིག་ད། ཨོ། དེ་ཅིག་ནུབ་ཕྱོགས་ནང་ལ་ད་ལྟ་དེ་ཅིག་སློབ་གསོ་དེའི་ཐོག་ནས་ཅིག་ནད་པ་བཅོས་ཡ་དེ་ཤུགས་ཆེན་པོ་ཡོད་རེད་ལ། སེམས་ཁམས་རིག་པའི་ཐོག་ནས་ད་དེ་ཡོང་ཡ་དེ་ཅིག་རྩ་བའི་ཁོ་ཅིག་ལངས་ཕྱོགས་ག་རེ་རེད་ཞུས་པ་ཡིན་ན། ད་ང་ཚོས་དཔེར་ན་ཅིག་འཇིགས་སྐྲག་ཅིག་དང་དེ་ནས་ཆེན་པོ་ཅིག་ཡོང་དུས་ཙམ་པ་འདི་ཁ་ཐུག་དེ་ལ་སེམས་དེ་ག་རེ་ར་ཞིག་བྱ་དགོས་ན། དཔེར་ན་དེ་གནས་ཚུལ་དེ་བྱུང་བ་དེ་དེ་ཕྱིས་སུ་དྲན་མ་ཐུབ་པ་དུ་ཆགས་ཡོང་དགོས་ཟེར་བ། ཁོ་དངངས་སྐྲག་གིས་ད་ཕྱོགས་གཅིག་ནས་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་སོ་སོ་སྲུང་སྐྱོབ་ཀྱི་ཆེད་དུ་རེད་ཟེར་བ། ད་དེ་གང་ཚོད་ཀྱི་རྩ་དང་དེ་ནས་ཀྱི་ཐོག་ནས། དཔེར་ན་འདི་ཚོ་ང་ཚོའི་དུ་བ་ལ་ཡོང་བསྡད་ཡོད་ཟེར། དཔེར་ན་ཅིག་དངངས་སྐྲག་ཆེན་པོ་ཅིག་གི་གནས་ཚུལ་དུ་ཆགས་པ་ཡིན་ན། དཔེར་ན་མི་གཅིག་གིས་ཐུབ་ཚོད་བཏང་བ་དང་དེ་ཅིག་སླེབས་དུས། དེ་སྤུ་གུ་ཆུང་ཆུང་ལྷག་པར་དུ་སྤུ་གུ་ཆུང་ཆུང་སྐབས་ལ་སྤུ་གུ་ཆུང་ཆུང་ལ་བཙན་གཡེམ་བཏང་ཡ་བཟོ་འདྲ་དང་འདུག་ཡོང་དུས། ཕ་ར་ཅིག་ལ་ཁོ་དེ་གནས་ཚུལ་དེ་རྩ་ནས་ཁོ་དྲན་ཡ་མེད་པ་ཆགས་གི་འདུག་ཨ། བྱས་ཙང་འདི་དྲན་དགོས་པ་མ་རེད་དེ། ཡང་ཅིག་ཁོ་ཅིག་གསལ་པོ་བྱས་ནས་དྲན་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་མངོན་གསལ་དོད་པོ་བྱས་ནས་དྲན་གྱི་ཡོད་མ་རེད་དེ། ད་དེ་ཅིག་སྔས་མ་གི་དཔེར་ན་སོ་སོ་ལ་ཐུབ་ཚོད་བཏང་བའི་གནས་སྐབས་ཅིག་ཡོད་རེད་བ། ཁོ་མི་དེ་དང་ཅིག་མི་དེ་འདྲ་བོ་ཡང་མི་གཞན་པ་ཅིག་མཐོང་བ་ཡིན་ན་རེད། ཡང་སྐད་དེ་དང་མཚུངས་པ་བྱུང་བ་ཡིན་ན་རེད། ཡང་ཅིག་ཁོར་ཡུག་གི་ཐོག་ནས་དེ་དང་འདི་གི་དང་མཚུངས་པའི་ཅིག་ཁོར་ཡུག་དེ་ནས་ལ་སླེབས་པ་ཡིན་ན་རང་བཞིན་གྱིས་ཡང་དངངས་སྐྲག་དེ་སླེབས་ཡོང་གི་རེད། ད་དེ་དངངས་སྐྲག་སླེབས་ཀྱི་ཡོད་རེད་དེ། སླེབས་པ་དེ་རྐྱེན་ག་རེ་གིས་བྱས་ཡོད་མེད་དེ། ད་ཁོ་སྔས་མ་གི་གནས་ཚུལ་དེ་ཁོ་ཚོ་གི་ནུབ་ཕྱོགས་ཀྱི་སེམས་ཁམས་རིག་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་ལ། ད་ང་ཚོ་ཅིག་གསལ་པོ་བྱས་ནས་དྲན་ཐུབ་ཀྱི་མ་རེད། ད་ཀླད་པའི་ཅིག་ཀླད་པའི་ཐོག་ནས་ད་ཁོ་སྔས་མའི་དཔེར་ན་བརྡ་འཕྲིན་ཅིག་ཁོ་མི་གཅིག་དཔེར་ན་རྒྱལ་པོ་གཅིག་གིས་ཐུབ་ཚོད་བཏང་བ་ཡིན་ན། སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ། ད་རྗེས་མ་རྒྱལ་པོ་གཞན་པ་ཅིག་མཐོང་ཡོང་དུས་ཙམ་པ། ད་ཁོ་རྒྱལ་པོ་སྔས་མ་དེ་དང་འདི་གཉིས་འདྲ་པོ་ཡོད་རེད་བ། ད་མི་གཅིག་པ་མ་རེད་དེ། འདྲ་པོ་ཡོང་དུས་ཀླད་པའི་སྔས་མའི་རྒྱལ་པོ་དེ་དང་ད་ལྟ་རྒྱལ་པོ་གཉིས་དེ་ཁོ་གཅིག་ཏུ་སོང་། ད་ང་ཚོས་ཀླད་པས་བཟུང་བ་དེ་ང་ཚོས་ཀྱི་ཁོ་མངོན་གསལ་དོད་པོ་བྱས་ནས་ཧ་གོ་ཐུབ་ཀྱི་ཡོད་མ་རེད། རེད་དེ་ཀླད་པས་ད་ཅིག་མྱོང་ཚོར་སྐྲུན་ཡག་གི་ཀླད་པའི་ཆ་ཤས་ཅིག་ཡོད་རེད་བ། དེང་གི་འོ་འདི་གིས་འདི་གཉིས་གཅིག་ཏུ་བཟུང་ཡོང་དུས་ཙམ་པ་ད་ག་རང་སྔས་མ་ཐུབ་ཚོད་བཏང་དུས་སྐབས་ཀྱི་ཅིག་ཡ་ལན་ཅིག་ཡོང་ཡ་ཅིག་ཡོད་རེད་བ། ད་ག་ནང་བཞིན་ད་ལྟ་རྒྱལ་པོ་གཅིག་པུ་མཐོང་ནས་ད་ག་རང་དུ་སླེབས་ཡོང་དུས་འཇིགས་སྐྲག་དང་དེ་ཚོ་རང་འཇགས་དུ་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་སེམས་ཁམས་རིག་པ་regression therapy རེད། psychotherapy ཟེར་ན་རེད། ད་ང་ཚོ་དེ་སེམས་ཁམས་རིག་པའི་ཐོག་ནས་སློབ་གསོ་བྱེད་མཁན་དེ་ཚོས་ཀྱིས་ཅིག་དེ་དངངས་སྐྲག་ཡོང་ཡ་དེ་སྔས་མའི་གནས་ཚུལ་དེ་དྲན་པ་ཡིན་ན། གསལ་པོ་བྱས་ནས་དྲན་ཐུབ་པ་ཡིན་ན། ཨ་ནི་སྔས་མ་གི་མི་དེ་ལོགས་ཀ་རེད། ད་ལྟའི་མི་དེ་ལོགས་ཀ་ཡིན་པ། སྔས་མའི་གནས་ཚུལ་ལོགས་ཀ་ཡིན་པ། ད་ལྟའི་གནས་ཚུལ་ལོགས་ཀ་ཡིན་པ། དབྱེ་བ་ཕྱེ་ཐུབ་དུས་ཙམ་པ་ཨ་ནི་དཀའ་ངལ་དེ་ཕར་སེལ་ཐུབ་ཀྱི་ཡོད། ད་དེ་ཡིན་དུས་སྔས་མའི་གནས་ཚུལ་དྲན་ཡ་གི་ཐབས་ཤེས་བྱེད་བཅུག་པ་རེད་ཁོང་ཚོ་ལ། ད་སྔས་མའི་གནས་ཚུལ་དྲན་ཡ་གི་ཐབས་ཤེས་བྱེད་ཡ་ལ་ཕྱོགས་གཅིག་ནས་སློབ་གསོ་བརྒྱབ་ནས་ཨ་ནི་ཁོ་སྐད་ཆ་བཤད་བཅུག་འདུག་ཁོ་ཨ་ནི་ཅིག་དཔེར་ན་དེ་སེམས་ཁམས་རིག་པའི་ཐོག་ནས་སློབ་གསོ་གཅིག་ལ་ད་ཅིག་སློབ་སྟོན་པ་ཁོ་རང་དེ་ཁོ་ཡིན་ན་མོ་ཡིན་ན་ད་གང་ཅི་སྐད་ཆ་ཞེ་དྲག་བཤད་གི་མ་འདུག་ཉན་དེ། ནད་པ་དེ་སླེབས་བྱས་ནད་པ་དེ་ལ་སྐད་ཆ་བཤད་བཅུག་རེད། ཁོ་ཅིག་ཁོ་གུ་ཡངས་པོ་བྱས་ནས་གནས་ཚུལ་ག་རེ་བྱུང་ན་བཤད། ཡང་མཚམས་མཚམས་ཨ་ནི་ཅིག་དཔེར་ན་རྨི་ལམ་ལྟ་བུ་གི་གནས་ཚུལ་བཤད་པ་ཡིན་ན་རེད། ཡང་ཅིག་ཐོབ་བྱས་ནས་སྐད་ཆ་གནས་ཚུལ་ཅིག་བཤད་པ་ཡིན་ན། ད་དེ་ཡིན་དུས་ཨ་ནི་དེ་དང་མཉམ་དུ་གཞན་པ་ག་རེ་དྲན་གྱི་འདུག་སྐད་ཆ་དྲིས་ཀྱི་རེད། འོ་འདུག་བྱས་ནས་འདུག་ཕར་བྱས་ཚུར་བྱས་བྱས་ནས་ད་རིམ་པས་བྱས་ནས་ཨ་ནི་ཁོ་ཅིག་སྔས་མའི་གནས་ཚུལ་ད་ཅིག་སྔ་མ་ང་ཚོ་དེ་ཕར་repress ཟེར་ན་མནན་བཞག་ཅིག་ཡོད་རེད་བ། ཁོ་འོ་འདི་ག་ལེ་ག་ལེ་བྱས་ནས་ད་ཅིག་ཁོ་བཤད་ས་ཅིག་རག་ཡོང་དུས་ཙམ་པ་ཨ་ནི་ཁོ་ག་ལེ་བྱས་ནས་ད་ཁོ་སྔས་མ་ད་ཁོ་ད་ཅིག་ཁོ་ཚོས་ང་ཚོ་དེ་དྲན་པའི་ཡུལ་ལ་སླེབས་མ་ཐུབ་ཡ་དེ། དེ་སླེབས་པ་ཡིན་ན་སྔས་མ་ནང་བཞིན་གྱི་འཇིགས་སྣང་ཆེན་པོ་ཡོང་བྱས། ཨ་ནི་སོ་སོ་ཅིག་འཚོ་ཡ་ལ་ད་ང་ཅིག་ སྐྱོན་ཡོང་གི་ཡོད་པ་དེ་འདྲ་གི་ངོས་འཛིན་ད་ཀླད་པའི་ཐོག་ནས་འདི་ཡོང་གི་ཡོད་ཟེར་བ་རེད། ཁོང་ཚོ་ད་ག་ནས་ཤེས་ཤེས་འདུག་མ་རེད། ད་ཀླད་པའི་ཐོག་ནས་འདི་ཡིན་དུས་ཨ་རི་དུ་ངོས་མ་ཆུག་བྱས་དུ་བཀག་ཡ་དེ་དེ་ཡོང་གི་རེད། ད་ཨ་ནི་ཅིག་མི་གཅིག་ལ་བཤད་ས་ར་ཨ་ནི་ཁོ་ཅིག་ཉེན་ཁ་ཡང་མེད་པ་བྱས་དུ་བཤད་ཡོད་དུས་ད་རིམ་པས་བྱས་ནས་ཨ་ནི་ང་ཚོ་གི་ད་སྔོན་མའི་གནས་ཚུལ་དེ་ཡང་ཅིག་ཁོ་ཨ་ལེ་ཁོ་པགས་པ་ལ་མ་སོང་ན་ཁོ་རིམ་པས་བྱས་ནས་ཕར་བསལ་ནས་ཨ་ནི། འདི་སྔོན་མའི་གནས་ཚུལ་དེ་ཚོ་བར་སྐབས་ཅིག་ན་ནི་ཅིག་གསལ་པོ་དྲན་ཡ་དེ་ཚོ་ཡོང་གི་ཡོད། ད་དེ་སློབ་གསོ་བརྒྱབ་ནས་རེད་བ། ད་དེ་སློབ་གསོ་མ་ཡིན་པ་ཡང་ཧིབ་ནོ་ཐེ་ར་པི་ཟེར་ཞིག་ཡོད་རེད། ཧིབ་ནོ་ཐེ་ར་པི་ཟེར་ཡ་དེ་ད་དེ་སྒོམ་ད་མ་རེད། སྒོམ་མ་རེད་དེ། ཡིན་ན་སྒོམ་འདྲ་པོ་འདྲ་པོ་འདྲ་པོ་རེད། ད་དེ་ག་འདྲ་རེད་ཞུ་དུས་ནད་པ་དེ་ཚུར་ཡོང་བཅུག་ནད་པ་དེ་མདུན་ལ་བཞག་ནས་ད་ཁོ་ནད་པ་དེ་ཨ་ལེ་དང་པོ་དཔེ་ཅིག་སེམས་པ་ལྷོད་ལྷོད་བྱེད་བཅུག་ཨ་ནི་གཟུགས་པོ་ཡིན་ན་དཔེ་ཁོ་ཕར་ལྷོད་བབས་ནས། དེ་ནས་བྱས་ནས་ཨ་ནི་ཁོ་དཔེ་གཉིད་ཁུག་པ་ལྟ་བུ་ད་ཁོ་དཔེ་སེམས་པ་ལྷོད་ལྷོད་བྱས། ཨ་ནི་འདི་ད་ཁྱེད་རང་ཁ་སང་ག་རེ་བྱས་པ་དེ་དྲན་པ་བྱས་ལབ། ཨ་ནི་དེ་ནས་ཁ་སང་འདི་ད་ཟླ་ཉིན་གྱི་གནས་ཚུལ་ག་རེ་དྲན་གྱི་འདུག་སྐད་ཆ་དྲིས། འདུག་བྱས་ནས་ཨ་ནི་དེ་ནས་ཕར་ཕྱིན་ནས་ལོ་གཅིག་བྱས་གཉིས་བྱས་གསུམ་བྱས་ནས་དེ་ནས་ཕར་བྱས་ནས་ལོ་ཆུང་དུས་དེ་བྱས་པ་ག་རེ་དྲན་གྱི་འདུག་བྱས་བྱས་འདུག་སྐད་ཆ་དྲིས། འདུག་བྱས་དེ་ད་ཁོ་སེམས་པ་ཕར་ལྷོད་བབས་རེད་བ། ད་གི་དེ་ནང་བཞིན་རེད། ཁོ་དཔེར་ན་སྐད་ཆ་བཤད་དུས་ཡིན་ན་རེད། སྐད་ཆ་བཤད་ས་ར་ཨ་ནི་ཕར་ཕྱོགས་དེ་ལ་ཁོ་ཅིག་ཞེད་སྣང་བྱེད་མི་དགོས་པ་དང་ཕར་ཕྱོགས་དེ་གིས་ང་ལ་དཔེ་ལྟ་ཚུལ་སྡུག་ཅག་ཡོང་གི་རེད། ད་འདི་ནས་ཀྱི་གནས་ཚུལ་མ་བྱུང་དུས་ཁོ་བཤད་ས་ར་ཅིག་ཁོ་ད་དུས་ཨ་ནི་ཁོ་རིམ་པས་བྱས་ནས་ཁོ་སྔོན་མ་གི་ད་གང་ཅི་ཁོ་པགས་པ་ལ་མ་ཚོར་ན་ཁོ་ཕར་རིམ་པས་བྱས་ནས་སད་ཡོང་། ཁོ་རང་བཞིན་གྱིས་སད་ཡོང་བ་ཆགས་པ་ནང་བཞིན་ད་ལྟ་དེ་སེམས་པ་ལྷོད་བབས་བྱེད་དུས་བྱེད་དུས་ཨ་ནི་ཁོ་དེ་ག་ད་རིམ་པས་བྱས་ནས་ཨ་ནི་དེ་ཁོ་མ་བསྡད་དུས་ཙང་ཨ་ནི་ཆུང་དུས་ཀྱི་གནས་ཚུལ་དེ་ཚོ་དེ་ཅིག་དྲན་ཡ་འདུག་ཆགས་ཀྱི་ཡོད་ཟེར་གྱི་ཡོད་རེད། ད་དེ་ད་མི་ཚེ་འདི་ལ་བྱུང་བ་དེ་ཚོ་ད་ཡིན་པ་ཆ་བཞག་རེད་བ། ད་ཚན་རིག་པ་ཁ་ཤས་ཀྱིས་ད་འདི་ནས་སློབ་གསོ་བྱེད་མཁན་ཁ་ཤས་ཀྱིས་འདུག་བྱས་ཡོང་དུས་ཙམ་པ་ནད་པ་ཁ་ཤས་ཀྱིས་ཚེ་འདི་ལ་བསྡད་ནས་པ་ད་དཔེར་ན་ལོ་གཅིག་ཡིན་པའི་སྐབས་ཀྱི་ལོ་གསུམ་གཉིས་གཅིག་སྐབས་ཀྱི་གནས་ཚུལ་ཡང་ཨ་མའི་ཁོག་པ་ནང་ལ་ཡོད་པའི་གནས་ཚུལ་དེ་དྲན་གྱི་འདུག་བྱས་ནས་བཤད་ཡོང་གི་རེད། ད་འདུག་བྱས་ཡོང་དུས་ཙམ་པ་དེ་ནས་ཁ་ཤས་ཀྱིས་སྐྱེ་བ་སྔ་མ་ལ་འགྲོ་བཞག་པ་རེད། ད་སྐྱེ་བ་སྔ་མའི་གནས་ཚུལ་དེ་ཚོ་དྲན་གྱི་འདུག་བྱས་བྱས། ད་དེ་ལས་ཙམ་པ་ད་ཚན་རིག་རང་གི་ཐོག་ནས་བྱས་ན་སྐྱེ་བ་སྔ་མ་གི་དེ་ཤེས་ཀྱི་མ་རེད་བ། དེ་བྱས་དུས་ཨ་ལས་ཅིག་སེམས་ཁམས་སྨྲ་བ་མཁས་དབང་དེ་ན་ད་Brian Weiss ཟེར་ཅིག་ཡོད་རེད། ད་ཨ་རིའི་ནང་ལ་ད་ཁོ་སྐད་གྲགས་ཆེན་པོ་ཞེ་དྲག་རེད། ད་དེ་སྔོན་མ་དཔེ་ཚན་རིག་པ་དཔེ་ཁོ་དཔེ་ཚན་རིག་པ་མགོ་མཁྲེགས་པོ་རེད། ད་ཁོ་དེ་psychotherapist རེད། ད་དེ་སེམས་ཁམས་རིག་པའི་ཐད་ནས་སློབ་སྟོན་བྱེད་མཁན་ཡིན་ཙང་ཁོས་ནད་པ་མང་པོ་ཅིག་འོ་དུ་ཁོ་hypnotherapist དུ་བྱས་ཡོང་དུས་ཙམ་པ་སྐྱེ་བ་སྔ་མ་དྲན་མཁན་མང་པོ་ཅིག་བྱུང་། སྔ་མའི་ད་སྔ་མའི་གནས་ཚུལ་དྲན་པ་དེ་གིས་ཚེ་འདི་ལ་ད་དཀའ་ངལ་བྱུང་བསྡད་ཡ་མང་པོ་ཅིག་ཁོ་ཨ་ནི་འདི་སེལ་དེ་ནས་བྱུང་བྱས་དེ་བྱུང་དུས་ཁོའི་ལྟ་བ་འགྱུར་བ་རེད། ད་དེ་ཚན་རིག་པ་རེད་དེ། ཨ་ནི་འདི་སྐྱེ་བ་སྔ་མ་ཚེ་འདི་ཡོད་ཐག་ཆོད་ཡོད་ས་རེད་བྱས་བྱས། ད་དེ་རིང་ཁ་སང་ཁོ་སྐྱེ་བ་སྔ་ཕྱི་ཅིག་རྦད་དེ་སྒྲུབ་མཁན་གཙོ་བོ་ཅིག་ཆགས་བསྡད་པ་རེད། ད་ཁོས་དཔེར་ན་རྒྱ་ནག་འདི་བ་ལ་ཞུ་ཁོས་དེབ་དེ་བསྒྱུར་བྱས་ཁྱབ་ཆེན་པོ་ཞུ་འགྲོ་ཡོད་རེད་ཟེར་གི་འདུག Brian Weiss ཟེར་ཁོའི་མིང་ལ། ང་ཡང་ཁོ་རང་མཉམ་དུ་དེ་བགྲོ་གླེང་ཚར་ཁ་ཤས་བྱས་མྱོང་། དེ་བྱས་ཙང་ཡིན་ན་ཁོའི་སྐྱེ་བ་སྔ་མ་ཡོད་ཟེར་དེ་ད་སྐྱེ་བ་སྔ་མ་དེ་ང་ཚོའི་གི་སྐྱེ་བ་སྔ་མ་དང་གཅིག་པ་གཅིག་རེད་མི་འདུག་ད་ང་ཚོའི་སྐྱེ་བ་སྔ་མ་ཟེར་དེ་ག་སྐྱེ་བ་སྔ་མ་དང་ཉེ་མེད་བཟོ་འདྲ་ཅིག་ཆགས་འགྲོ་གི་རེད་བ། ཁོའི་སྐྱེ་བ་སྔ་མ་དེ་དེ་ནས་རེད་མི་འདུག་ད་སྐྱེ་བ་དེ་ང་ཚོའི་ཧ་ལམ་ཅིག་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་ད་ང་ཚོ་སོ་སོ་གི་ཉེ་འཁོར་ཅིག་ཡོད་རེད་བ། དེ་ཚོ་མཉམ་དུ་མཉམ་དུ་འགྲོ་བསྡད་མཁན། དཔེར་ན་ད་ཚེ་ད་བྱེད་སྟངས་དེ་ཁོ་ཚོ་གི་དཀའ་ངལ་དེ་ཚོ་ཡོང་བ་དེ་མང་པོ་ཅིག་དེ་དཔེར་ན་ངས་དཔེ་ཅིག་ཞུས་པ་ཡིན་ན། ངས་དེ་ངོ་ཤེས་པ་དེ་ཨེམ་ཆི་རེད། ཨེམ་ཆི་རེད། ད་ཁོ་རང་དེ་ཌོག་ཊར་རེད། ཌོག་ཊར་དེ་གིས་ད་ཁོ་རང་སྐྱེ་དམན་དང་དཀའ་ངལ་འཕྲད་བྱས། དཀའ་ངལ་ཞེ་པོ་ཅིག་འཕྲད། ད་སྐྱེ་དམན་དང་དཀའ་ངལ་འཕྲད་ནས་ཨ་ནི་ཁོ་གཉིས་ཁ་བྲལ་བ་རེད། ད་སྐྱེ་དམན་དང་དཀའ་ངལ་འཕྲད་དེ་གནས་ཚུལ་དེ་ཏོག་ཙམ་རྙོག་དྲ་ཚ་པོ་རེད། ད་དེ་སྐྱེ་དམན་དེ་བུ་མོ་བུ་མོ་དང་དགའ་པོ་བྱེད་མཁན་ཆགས་འགྲོ་འདུག་འོ་འདུག་བྱས་ནས་ད་འདུག་ཡོང་དུས་ཙམ་པ་ཁོ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་བ། སྙིང་རྗེ། ཁོ་དེ་ཕྱོགས་གཅིག་ནས་ཨེམ་ཆི་སྐད་གྲགས་ཆེན་པོ་རེད། ཁོ་དཔེ་ངོ་ཤེས་པ་མང་པོ་ཡོད་རེད། ཨ་ནི་ཨ་རི་གི་སྤྱི་ཚོགས་ནང་ལོགས་ལ་ག་རེ་བྱས་ན་ཡང་ད་ཅིག་ དེ་མཚན་མ་ཐོན་པ་དེ་ཚོ་མཉམ་དུ་བསྡད་དེ་ཁོ་ད་དེ་རིང་ཁ་སང་ཁོ་མི་མང་པོ་ཅིག་གིས་གུ་ཡངས་པོ་བྱས་ནས་འདུག་ལྟ་གི་རེད་དེ། ཡིན་ན་མང་པོ་ཅིག་གིས་ད་དེ་དཔེ་སྐྱོན་གྱི་ཐོག་ནས་ལྟ་གི་རེད་བ། ད་ལྷག་པར་དུ་ཁོའི་ཐོག་ལ་སླེབས་དུས་ད་ལྟ་ཁོས་ཅིག་ཕོ་གསར་རེད། ད་དེ་མ་གཞོན་ཡིན་ས་རེད་བསམ་བྱས། ད་འདི་ནས་ཀྱི་ད་རྣམ་རྟོག་འདྲ་མི་འདྲ་སླེབས་ཡོང་གི་རེད་བ། ད་ཁོ་དཔེ་དཀའ་ངལ་ཞེ་པོ་འཕྲད་ནས་སེམས་ལ་དཀའ་ངལ་ཞེ་པོ་འཕྲད་བྱས་དཔེ་ད་སེམས་སྡུག་ནས་ད་དཀའ་ངལ་འཕྲད་བྱས་འདུག་ཟེར་དུས་ཁོ་ཨ་ནི་ད་ལྟ་འདི་ཐད་ལ་ད་ལྟ་སློབ་གསོ་བྱེད་དུ་ཕྱིན་པ་རེད། ཨ་ཙི་བྱས་འདི་ད་མ་དེ་ནི་ཁོ་དེ་ཁོ་གིས་ད་དེ་ཧིབ་ནོ་ཐེ་ར་པི་བྱས་འདུག་ཨ། ཧིབ་ནོ་ཐེ་ར་པི་བྱས་བྱས་ད། འདུག་སེ་བྱས་ནས་ཕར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 ་འགྲོ་དུས་ཙམ་ཨ་ནི་ཁོ་སྐྱེ་བ་སྔ་མ་དྲན་བྱས། སྐྱེ་བ་སྔ་མ་དེ་ད་ལྟ་སྐྱེ་དམན་དེ་སྐྱེ་བ་སྔ་མ་ལ་ཁོ་སྐྱེ་དམན་རེད་འདུག་ཨ། ད་དུང་ཁོ་དྲན་པ་རེད། ད་ཁོ་སྐྱེ་བ་སྔ་མ་དེ་ལ་སྐྱེ་དམན་ཡིན་པ་བྱས། ད་སྐྱེ་བ་སྔ་མ་ཙམ་དུ་མ་ཟད་སྐྱེ་བ་སྔ་མ་ཡང་དེ་སྔོན་སྐྱེ་བ་ཁ་ཤས་གོང་ལ་སྔོན་མ་དེ་ཨ་རི་གི་ཁོ་རང་ཨ་རི་གི་སྲིད་འཛིན་ཨེབ་ར་ཧམ་ཟེར་མཁན་དེ་དེ་ཡིན་པ། དེ་ཨེབ་ར་ཧམ་ལིན་ཀོན་ཟེར་དེ་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད། ད་ཨེབ་ར་ཧམ་ལིན་ཀོན་སྐད་གྲགས་ཆེན་པོ་བྱས། ཨེབ་ར་ཧམ་ལིན་ཀོན་གྱི་ཐོག་ལ་གནས་ཚུལ་བཤད་ཅིག་ལ་ཁོ་རང་གི་གཡོག་མོ་དེ་བུ་མོ་ནག་པོ་བྱས་པ་རེད། འོ་དེ་དང་ལུས་འབྲེལ་བྱུང་བའི་སྐད་ཆ་ཡོད་རེད། ད་དེ་ཁོ་ཨེབ་ར་ཧམ་ལིན་ཀོན་དེ། ད་ཁོ་འདུག་སེ་བྱས་དུས་ཙམ་པ་སྐྱེ་དམན་དེ་བུ་མོ་ནག་པོ་དེ་རེད་ཤག་ཟེར་ནས། ད་སྐྱེ་བ་ཚང་མ་ལ་ཁོ་མཉམ་དུ་མཉམ་དུ་སླེབས་བསྡད་ཀྱི་འདུག་ད་འདི་སླེབས་ཡ་དེ་ད་ལྟའི་གནས་སྐབས་དེ་ལ་ཁོ་གཉིས་མཉམ་དུ་བསྡད་མ་ཐུབ་ཡ་དེ་ད་ག་རེ་ཟེར་ན། སྐབས་དེ་ལ་ཁོ་འབྲེལ་བ་ཡོད་རེད་དེ། ཁོ་བུ་མོ་ནག་པོ་སོང་ཙང་ཁོ་གཉིས་དེ་ཁོ་སྤྱི་ཚོགས་ནང་ལ་མངོན་གསལ་དོད་པོ་བྱས་ནས་ད་ཁོ་སྐྱེ་དམན་ཡིན་ཟེར་ནས་ཁོ་བདག་པོ་རྒྱག་ཡ་ཅིག་བྱུང་ཡོད་མ་རེད་བ། བྱས་ཙང་འདི་ནས་ཀྱི་རྐྱེན་གྱིས་ད་ལྟ་དེ་ཁོ་མཉམ་དུ་བསྡད་མ་ཐུབ་ཡ་དེ་ད་ཁོ་གནས་སྟངས་དེ་ཁོ་ད་ག་རང་དེ་གི་ཁོ་ཤུགས་སླེབས་བྱས་འདི་གི་ཡིན་པ། ད་ཌོག་ཊར་དེ་གི་ད་སློབ་གསོ་བྱེད་མཁན་དེ་གི་ད་འདི་གནས་ཚུལ་དེ་རེད། ད་ཁོ་དེ་ཁྱེད་རང་མཉམ་དུ་བསྡད་མ་ཐུབ་ཡ་དེ་ཁོ་དཔེ་ད་སྐྱེ་བ་མང་པོ་ནས་འདུག་སེ་བྱུང་བསྡད་པ་རེད། ཁོ་དེ་གནས་ཚུལ་དེ་བྱུང་། འོ་དེ་ཆུ་དེ་ཨ་ལས་ད་བྱས་ནས་ད་བྱས་ན་དེ་ཡིན་པ་རེད་བསམ་དུས་ད་མ་ད་ཁོ་ལ་ཅིག་ཁོ་ཨ་ལས་ཅིག་རྒྱུ་མཚན་ཅིག་རག་པ་རེད་བ། དེ་ཚོ་དེ་ཨ་ནི་ཁོ་ཏོག་ཙམ་བློ་བདེ་པོ་ཆགས་པ་རེད། བྱས་ཙང་དེ་བྱུང་ཡ་དེ་ཁོ་ད་སྐྱེ་བ་མང་པོ་ཅིག་གི་དེ་མ་གཏོགས་ཁོ་རང་གི་ཐོག་ནས་ད་ལྟ་འཇོན་ཐང་མེད་པ་དང་དེ་ནས་ཀྱི་གནས་ཚུལ་གང་ཡང་མ་ཡིན་པ་ཡིན་དུས་བློ་བདེ་པོ་ཆགས་ཡ་དེ་འདུག་སེ་བྱུང་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། རི་གྷི་རེ་ཤན་ཐེ་ར་པི་ཐོག་ནས་དུ་སྐྱེ་བ་སྔ་མ་རྣམས་སུ་དུ་ཁྲིད་འགྲོ་མཁན་དེ་ནི་ཏོག་ཏོག་ཡོང་གི་རེད་ལ། ད་དེ་ལ་ཡང་སྐྱོན་བརྗོད་མང་པོ་ཡོད་རེད། སྐྱོན་གྱི་ཅིག་འདུག་སེ་ཅིག་གཅིག་དྲན་སོང་གཉིས་དྲན་སོང་ཟེར་ནས་ཁོ་དེ་ཏག་ཏག་མིན་པ་དེ་དེ་མང་པོ་ཅིག་ཐོན་ཡོང་གི་རེད། དེ་དཔེར་ན་ཁ་ཤས་ཀྱིས། འདུག་སེ་བྱས་ཡོང་དུས་ཙམ་པ་མི་གཅིག་གཅིག་ཐུག་སོང་གཉིས་གཉིས་ཐུག་སོང་ལབ་ཡོད་དུས་མི་གཅིག་རྩ་ནས་ཁོ་དངོས་ཡོད་ལ་རྩ་ནས་ཐུག་ཡོད་མ་རེད། ད་ཁོ་ཏག་ཏག་ར་འཕྲོད་པ་བྱས། བྱས་ཙང་ང་ཚོས་དྲན་པ་སད་དེ་ཁོ་དྲན་སྐུལ་དེ་ཟེར་བ་ཙམ་ལ་ཆ་བཞག་ད་ཡོད་ས་མ་རེད། དེ་རེད་བ། ད་འདི་གི་རྐྱེན་བྱས་ནས་ཕྱོགས་གཅིག་ནས་ག་རེ་ཡོང་གི་རེད་ཟེར་དུས་ང་ཚོ་ལ། ང་ཚོས་ད་སྐྱེ་བ་སྔ་ཕྱི་གྲུབ་ཡོང་དུས་ཙམ་པ། སྐྱེ་བ་སྔ་མ་དྲན་མཁན་མང་པོ་ཡོད་ཟེར་གི་རེད་བ། སྐྱེ་བ་སྔ་མ་དྲན་མཁན་ཡོད་ཟེར་བ་ཙམ་ལ་ད། དེ། ཁོ། དྲན་པ་དེ་ཏག་ཏག་ཁོ་ཡང་དག་པ་ཡིན་དམ། ཁོ་ཅིག་བཟོས་བཞག་པ་ཡིན་དེ་ངེས་པ་ཡོད་མ་རེད་ལ། ད་འདི་གི་ད་སྐྱེ་བ་སྔ་མ་ཡིན་ང་ཚོས་སྐྱེ་བ་སྔ་ཕྱི་ཡོད་པ་སྒྲུབ་དུས་ཙམ་པ་སྐྱེ་བ་སྔ་ཕྱི་དྲན་མཁན་ཡོད་བསམ་ལབ་པ་ཙམ་གྱིས་ཁོ་ཚོ་གིས་ཡིད་ཆེས་ཀྱི་མ་རེད། ད་ཁག་པོ་བྱེད་ཀྱི་རེད་ལ། ད་ཡིན་ན་སྐྱེ་བ་སྔ་མ་དྲན་པ་ནང་བཞིན་ཅིག་དཔེར་ན་ཕ་མ་རྒྱ་གར་ནང་ལ་དུ་བ་དེ་ནས་ཁ་ཤས་བྱུང་འདུག་ཨ། ཧོ། སྤུ་གུ་ཆུང་ཆུང་ཨ་ནི་ཅིག་སྐྱེས་ནས་ཨ་ནི་ཕ་མ་ལུང་པ་གཞན་པ་ལ་ཡོད་ཟེར་བ་ནང་བཞིན་ད་ག་རང་ཅིག་ཏག་ཏག་ར་འཕྲོད་པ་དེ་ཚོ་ཧོ་དེ་ཚོ་གནས་ཚུལ་དེ་ཁ་ཤས་ཅིག་ངེས་པ་གནང་དགོས་རེད། དེ་གསུངས་དུས་ད་གཞན་སྐྱེ་བ་སྔ་ཕྱི་དྲན་མཁན་ཡོད་ལབ་ན་ཁོ་ཚོ་གིས་ཏག་ཏག་ཡིད་ཆེས་ཀྱི་མ་རེད། ད་ཡིན་ན་ད་སྒོམ་གྱི་ཐོག་ལ་འགྲོ་གི་མ་རེད་དེ། འགྲིག་སོང་ལ། མ་རེད་ལ། ཆོས་ལུགས་མ་རེད། སེམས་ཁམས་རིག་པ་རང་གི་ཐོག་ནས་རེད། སེམས་ཁམས་རིག་པ་ད་ལྟ་དེ་སིག་མན་ཕྲོ་ཡིཌ་ཟེར། སྔོན་མ་དེ་ཁོ་རང་དང་པོ་བྱུང་ས་འཇར་མ་ནི་ལ་རེད་ལ། དེ་སིག་མན་ཕྲོ་ཡིཌ་ཟེར་དེ། ད་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་ནང་ལ་ད་ཅིག་སེམས་ཁམས་རིག་པ་སྨྲ་བ་སྐད་གྲགས་ཆེ་ཤོས་ཅིག་སིག་མན་ཕྲོ་ཡིཌ་ཟེར་བྱུང་བ་རེད། ཁོ་རང་གི་ད་དེ་ལྟ་བ་དེ་ལ་ག་རེ་བྱུང་བ་རེད་ཟེར་དུས་ད་ང་ཚོས་ཅིག་སེམས་ལ་དཀའ་ངལ་མང་པོ་ཅིག་བྱུང་བསྡད་ཡ་ཞིག་ཡོད་རེད། ད་དེ་སྐབས་དེ་ལ་ཁོ་རང་དེ་ སའི་ཀོ་ཐེ་ར་པི། སའི་ཀོ་ཨ་ན་ལི་སིས་ཟེར་ནས་ད་སེམས་ལ་དཔྱད་པ་བྱེད། སའི་ཀོ་ཨ་ན་ལི་སིས་ཟེར་ན་དཔྱད་པ་བྱེད་ཡ་རེད་བ། སའི་ཀོ་ཟེར་དུས་སེམས་བྱེད། ད་སེམས་པ་དཔྱད་པ་བྱེད། ང་ཚོ་དཔྱད་སྒོམ་ནང་བཞིན་མ་རེད། དེ་འདི་ནས་ཀྱི་རྣམ་གཞག་ཅིག་ཁོས་བཟོས་པ་རེད། ད་དེ་སྐབས་དེ་ལ་ཁོ་ཚོའི་སྤྱི་ཚོགས་ནང་ལ་མི་ཕྱུག་པོ་ཕྱུག་པོ་ནང་ནས་ལྷག་པར་དུ་དེ་སྐྱེ་དམན་གྱི་རིགས་དེ་ལ་སེམས་ཀྱི་དཀའ་ངལ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཨ་ནི་ཅིག་ཁོ་རང་གི་དེ་ཅིག་སློབ་གསོའི་གི་ཅིག་ཐབས་ལམ་ཅིག་ལ་ག་རེ་བྱས་པ་རེད་ཟེར་ཙམ་པ་མི་ཁོ་ཚོ་ཚུར་ཁྲིད་ཡོང་། ཨ་ནི་དེ་འཁྲིས་ལ་བཞག་བྱས་ནས་སྐད་ཆ་བཤད་བཅུག་སྐད་ཆ་བཤད་བཅུག་ནས་ཁོ་རང་ཉན་བྱས་ཏེ། ཨ་ནི་དེ་པ་ར་པ་ར་དེ་ལ་ད་དེ་ཅིག་དཔེར་ན་གནས་ཚུལ་ཅིག་བཤད་དུས་ཨ་ནི་འདི་དང་མཉམ་དུ་གཞན་པ་ག་རེ་དྲན་གྱི་འདུག་ཟེར་བྱས་ནས་སྐད་ཆ་དྲིས། འོ་འདུག་བྱས་ནས་ད་དེ་ཡོང་དགོས་དེ་ག་རེ་ཟེར་ན། ཁོས་ཨ་ལས་དང་པོ་སེམས་པ་ལྷོད་ལྷོད་བྱས་ཁོ་རང་ལ་ཡིད་ཆེས་ཡོད་པ་དང་ཨ་ནི་ཅིག་འདུག་བཟོས། འདུག་བྱས་ནས་ནི་རིམ་པས་བྱས་ནས་ནི་ཁོ་ཅིག་བཤད་ཡོང་དུས་ཙམ་པ་ད་ཁོ་སོ་སོ་གི་ཅིག་རྐང་བཙུགས་ནས་ཅིག་འབད་དགོས་བསམ་བསམ་གལ་མ་རེད་དེ། ཅིག་ཕར་མངོན་མ་བཅུག་ཅིག་ཏུ་བཞག་ཡ་གི་གནས་ཚུལ་དེ་ཚོ་རེད་དེ། རིམ་པས་ཨ་ནི་ཁོ་ཅིག་ག་ལེ་ག་ལེ་བྱས་ནས་ཕར་ཁོ་ཕར་ཁ་ཕྱེ་ཡོང་བ་བཟོ་འདྲ་བྱས་ཏེ་འདུག་ཡོང་དུས་ཨ་ནི་ཅིག་མང་པོ་ཅིག་ང་ཚོས་ད་ཁོའི་དཀའ་ངལ་མང་པོ་ཅིག་ཕྲུ་གུ་ཆུང་དུས་ཨ་ནི་ཅིག་ཕ་མས་ཅིག་སྡུག་པོ་བཏང་ཡ་དང་ཅིག་སོ་སོའི་དོན་དག་དེ་ཕ་མ་ནས་མ་འགྲུབ་པ་དང་། འོ་དེ་ནས་ཀྱི་ལྷག་པར་དུ་ཆགས་པ་དང་འབྲེལ་ནས་ཁོ་དེ་དཀའ་ངལ་དེ་སེམས་ཀྱི་དཀའ་ངལ་མང་ཆེ་བ་ཆགས་པ་དང་འབྲེལ་ནས་ཕྲུ་གུ་ཆུང་ཆུང་སྒང་ལ་ཨ་མ་ལ་ཆགས། བུ་ཡིན་ན་བུ་མོ་ཡིན་ན་ག་ད་བུ་ཡིན་ན་ཨ་མ་ལ་ཆགས། བུ་མོ་ཡིན་ན་ཕ་ལ་ཆགས། འོ་དེ་ནས་ཀྱི་ད་དེ་ཆགས་ཡོང་དུས་ཙམ་པ་ཨ་ནི་ཁོ་དེ་སྤྱི་ཚོགས་ནང་ལོགས་ལ་ཨ་མ་ལ་ཁོ་ཅིག་ཆགས་པའི་རྣམ་འགྱུར་བསྟན་ན་འགྲིག་གི་མ་རེད་བ། དེ་ཚོ་ཁོ་སྤྱི་ཚོགས་ཀྱི་ཐོག་ལ་དེ་འགྲིག་གི་མ་རེད། ད་དེ་གི་ཆེད་ནས་ནི་ཁོ་ཕར་བཀག་དགོས་ཅིག་འོ་དེ་བཀག་ཡ་དེ་གི་ད་ཆུང་དུས་དེ་བཀག་བཞག་རེད་མ་གཏོགས་ཁོ་ད་དྲན་ཤུགས་ཕྱིས་སུ་དྲན་ཐུབ་ཀྱི་མ་རེད་བ། འོ་དེ་གི་དཀའ་ངལ་མང་པོ་ཅིག་བྱུང་བ་ཅིག་ཨ་ནི་ཁོ་ད་རིམ་པས་བྱས་ནས་ནི་ཁོ་ཅིག་སེམས་པ་ལྷོད་ཡངས་ཆགས་པ་ཡིན་ན་ཨ་ནི་ཁོ་སྔར་གྱི་གནས་ཁོ་འདུག་ཅིག་ཆུང་དུས་དེ་ཚོ་འབྱུང་བ་དེ་ཚོ་དྲན། ད་འདི་དྲན་ཡོང་དུས་ཙམ་པ་ད་ལྟའི་ཁོ་ཆེན་པོ་ཆགས་ནས་ཨ་ནི་སྔས་མ་དེ་ཚོ་དེ་མི་དགོས་པ་དང་དེ་ཚོ་ཡིན་པ་དེ་ད་ལྟ་ཅིག་འཚར་ལོངས་བྱེད་པའི་གནས་སྐབས་སུ་ད་དེ་གནས་ཚུལ་དེ་ཅིག་ཏག་ཏག་གནས་ཀྱི་མེད་པ་དང་དེ་ཚོ་ཁོ་མགོ་ཐུག་རེད་བ། ཆུང་དུས་ཁོ་དེ་ཅིག་གར་ཁོ་སྤྱི་ཚོགས་ནས་དེ་འགྲིག་གི་མ་རེད་ལབ། ཨ་ནི་དེ་སོ་སོ་གི་དེ་འདོད་པ་དེ་བྱུང་། འོ་དེ་བྱུང་དུས་ད་བར་དེ་གཉིས་བར་ལ་ཅིག་ཁོ་ཅིག་མ་མཐུན་པ་ཅིག་སླེབས་ཡོད་དུས་ཙམ་པ་ད་དུ་ཁོ་ག་ཚོད་ད་དྲན་པའི་ཡུལ་ལ་མ་གསལ་བ་བྱས་ནས་བཀག་དགོས་ཡ་དེ་དུ་བྱུང་རེད་ཟེར་བྱས་དུ། ད་འབྱུང་སྟངས་དེ་ཁོ་རྩ་བ་འབྱུང་སྟངས་དེ་དེ་རེད། ད་འདིའི་ཐོག་ནས་ཨ་ནི་ཅིག་ད་རིམ་པས་ཁ་ཤས་ཅིག་གིས་ཁོ་མགྱོགས་པོ་དྲན་ཡ་གི་ཆེད་དུ་ཨ་ནི་ཁོ་ཨ་ལས་ཁོ་ཟླ་བ་མང་པོ་ལོ་མང་པོ་ཆེད་དུ་ཁོ་ཅིག་སྐད་ཆ་བཤད་བྱས་སློབ་གསོ་རྒྱབ་ཆེད་དུ་བྱས་པ་ཡིན་ན་ཞེ་པོ་ཅིག་འགོར་འགྲོ་གི་རེད་བ་འགྲོ་སོང་། ད་དེ་མ་ཡིན་པ་ཨ་ལས་ཁ་ཐུག་ཁོ་རང་དེ་སེམས་པ་ལྷོད་ལྷོད་བྱས་ཏེ་ལྷོད་ལྷོད་བྱས་བྱས་ཨ་ནི་ཁ་ཤས་ཀྱིས་ཨ་ནི་ཅིག་མགོ་ལ་ཅིག་དཔེར་ན་ཨ་ཅོ་ཚ་བོ་བཟོ་འདྲ་ཅིག་བཞག་ཨ་ནི་འདུག་བྱས་ནས་ད་གང་ཅི་ཨ་ལས་གཟུགས་པོ་ལྷོད་ལྷོད་བྱས་བྱས་ཨ་ནི་སེམས་པ་ལྷོད་ལྷོད་བྱས་བྱས་འོ་འདུག་བྱས་ནས་ཁོ་ཅིག་མགྱོགས་ལམ་བཟོ་འདྲ་ཐོག་ནས་ད་སྔར་གྱི་དྲན་པ་ཅིག་ཕར་བཀག་བཞག་དེ་ཚོ་མངོན་བཅུག་ཡ་གི་ཐབས་ཤེས་དེ་ད་ལྟ་དེ་ regression therapy ཟེར་ན་རེད། དེ་ཧིབ་ནོ་སིས་འོ་དེ་གི་བྱས་ནས་འདུག་བྱུང་བ་རེད། དེ་ཆོས་ལུགས་ཐོག་ནས་མ་རེད་ལ། ད་གིན་ང་ཚོ་དེ་ཞོགས་པ་འདི་ཟེར་བ་དེ་ཤི་ཏོ་ཡིན་མིན་ང་ཚོ་ནང་པའི་གི་ཆོས་བཤད་ན་གི་ཞག་སྔ་མ་འདི་གི་སོ་སོ་རང་རང་ཆས་སུ་སླེབས་བསྡད་གི་རེད་གསུངས་སོང་། དེ་ཚན་རིག་པས་བཤད་ན་གི་དེ་སོ་སོ་རིགས་རྫས་སྒོ་ནས་མར་ཅིག་ཡོང་གི་རེད་ཟེར་དེ་ནས་གསུངས་སོང་། དེ་ནས་ད་ང་རང་ལ་ཤི་ཏོ་གི་ད་ར་ནང་ཆེན་གི་བསམ་སོང་ད་ནང་ཚོ་སླེབས་བསྡད་གི་འདུག་དེ་ང་ཚོ་ཤི་ཏོ་གི་ཤ་བ་སྔ་ཕྱི་དེ་ཡག་པོ་ཟིག་སྒྲིག་མ་ཐུབ་པ་ཡིན་ན་ནི་ནང་པའི་གི་ག་རེ་ཟེར་གི་ཉི་གི་གཙོ་བོ་ན་དེ་མ་ཁ་ཆ་སོང་ཟིག་དེ་མ་གང་ག་ལ་བརླག་མ་ཐུབ་ཡོད་ས་ད་ན་ཟིག་དེ་ཆགས་འགྲོ་གི་འདུག་དེ་བཟོ་རེད་ད། ག་ནི་ག་འདྲས་ལ། ཤ་བ་སྔ་ཕྱི་དེ། ཤ་བ་སྔ་ཕྱི་གི་དེ་ཡག་པོ་ཟིག་སྒྲིག་མ་ཐུབ་པ་ཡིན་ན། དེ་ང་ཚོ་ནང་པའི་གི་རྒྱུན་ནས་གི་གཙོ་བོ་བཤད་གང་ག་ཤ་བ་སྔ་ཕྱི་ཐོག་ནས་ལ་ཉི་གི་ཏག་ཏག་མཐའ་ཐུག་དེ་སྒྲུབ་ཐུབ་དགོས་ཀྱི་ཡོད་ར། དེ་ཚོ་ཡག་པོ་ཟིག་སྒྲིག་མ་ཐུབ་པ་ཆགས་འགྲོ་གི་འདུག་བསམ་སོང་དེ། དེ་བྱུང་བ་ཙ་ལ་ད་རྒན་ནང་བཞིན་གི་ག་རེ་ཟེར་ན་ཤི་ཚན་རིག་པ་དང་ནང་བཞིན་གི་ཉམས་ཞིབ་བྱ་བཞིན་འགྲོ་དེ་ངེས་ཟེར་ཙ་ལ་ང་ཚོ་ནང་པའི་ངོས་ནས་གི་ཤ་བ་སྔ་ཕྱི་དེ་ཚོ་ལ་སྒྲིག་པ་ལ་ཉམས་ཞིབ་འདི་འདྲས་སུ་བཟོ་ན་སྒྲིག་ཐུབ་ས་རེད་བསམ་བསམ་ཟེར་དེ་གི་རྒན་ལ་གི་དེ་འདྲས་གི་ཚོར་སྣང་འདུག་གི་བཀའ་འདྲི་ཞུ་བས་ཟེར། དེ་འདྲས་ཟིག་ཡིན་ན་ང་ཚོ་ད་ནང་པའི་གི་ཐབས་ལམ་འདི་འདྲ་ཕྱིན་དགོས་ཉམས་ཞིབ་བྱས་ན་ཤ་བ་སྔ་ཕྱི་ཕར་ཕྱིན་འདྲ་ཚན་རིག་པ་དང་ཏག་ཏག་ཟིག་སྒྲིག་ཐུབ་པ་ཟིག་སླེབས་ས་རེད་བསམ་བསམ་ཟེར་དེ་རྒན་ལ་ག་ནང་ན་ཟིག་ཡོད་ཟེར་ང་དེ་དགོངས་འཆར་ཞིག་རེད། ལགས་ལགས་སོ་ལགས། དེ་དྲི་བ་ ཟབ་པོ་དང་མཁྲེགས་པོ་ཅིག་རེད་ཤག་དེ་སྐྱེ་བ་སྔ་ཕྱི་གྲུབ་ཡ་དེ་ཚན་རིག་པ་ལ་གྲུབ་ཡ་དེ་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་ངས། ད་ཅིག་དེ་སོང་ཙང་དཔེར་ན་གོང་ས་མཆོག་གི་ཆེ་ཡིན་ན་ཅིག་དཔེ་སྐྱེ་བ་སྔ་ཕྱི་གྲུབ་ཡ་ལ་ཅིག་ཨུ་ཚུགས་སྐྱོན་ཅིག་འདུག་གནང་མི་འདུག་ཨ། ད་ལྟ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་ཞི་བདེ་གྲུབ་ཡ་དང་བྱམས་བརྩེ་གྲུབ་ཡ་དང་དེ་ཚོ་གཙོ་བོ་ཤུགས་སྐྱོན་ཡ་དེ་སྐྱེ་བ་སྔ་ཕྱི་གྲུབ་ཡ་དེ་ཏོག་ཁག་པོ་ཡིན་ས་རེད་ཚན་རིག་པ་ལ། གང་ཡིན་ཞུས་པ་ཡིན་ན་ཚན་རིག་གི་རྩ་བའི་གྲུབ་མཐའ་དེ་ལ་རེད་བ་ལ། ཚན་རིག་གི་རྩ་བའི་གྲུབ་མཐའ་དེ་ག་རེ་རེད་ཞུ་དུས། ང་ཚོ་ཤེས་པ་དེ་ཁོ་འབྱུང་བ་ཅིག་ཕར་ཚུར་འཐབ་ནས་ད་ག་རང་གི་ནས་ཐོལ་དུ་བྱུང་བ་མ་གཏོགས། ཅིག་ང་ཚོ་གི་རྫས་རྒྱུན་ཤེས་པ་ཡིན་ན་ཤེས་པའི་རྫས་རྒྱུན་དེ་ལ་ད་ག་ཚོད་རིག་པ་སྔ་མ་སྔོན་དུ་འགྲོ་དགོས། འདི་ཚོ་ད་ཁོ་ཚོ་གི་དེ་ཁས་ལེན་དགོས་མ་རེད་བ། དཔེར་ན་ཨ་ལེ་ཁོ་འདི་ཚོ་ལ་ལངས་ཕྱོགས་ཁ་ཤས་ཅིག་ཡོད་རེད་དེ། དཔེར་ན་འཛམ་གླིང་ད་ག་རང་གི་ཐོག་ལ་ཅིག་འབྱུང་བ་དེ་ཚོ་ཅིག་འཐབ་ནས་ཨ་ནི་ཤེས་པ་དང་པོ་བྱུང་ཡོད་དམ། ཡང་ཅིག་གླིང་ཕྲན་གཞན་པ་ལ་བྱུང་བྱས་དེ་ནས་ཕར་ཅིག་རྡོ་དང་དེ་ནས་ཀྱི་ཐོག་ནས་ཁོ་ཚུར་སླེབས་ཏེ་ཨ་ནི་ཅིག་འབུ་སྲིན་ལ་སོགས་པ་དེ་ཚོ་ཚུར་རྒྱ་མཚོ་ལ་ཟགས། ཨ་ནི་རིམ་པས་དེ་ནས་ཁོ་ཡང་ཅིག་འཕེལ་ནས་བྱུང་ཡིན་མིན་དེ་ད་ལངས་ཕྱོགས་གཉིས་ཡོང་སྲིད་གི་བ་རེད་ལ་ཚན་རིག་ལ། གང་ལྟར་དེ་འཇིག་རྟེན་འདི་ལ་ཐོག་མར་གྲུབ་ཡིན་ན་རེད། འཇིག་རྟེན་གཞན་པ་ཅིག་ལ་གྲུབ་ནས་དེ་སླེབས་ཡིན་ན་རེད། ད་དེ་ཁོ་ཚེ་པ་ད་དེ་འབྱུང་བ་འཐབ་བྱས་དེ་ནས་ཀྱི་ད་གང་བྱས་ཁོ་གནས་ཚུལ་སྐབས་དེ་ལ་ཨ་ནི་ཁོ་ཤེས་པ་ཟེར་དེ་གསར་པ་ཁོ་གློ་བུར་དུ་གསར་པ་འགྲུབ་ཡོང་བ། འོ་དེ་ནས་གཅིག་གི་བཞག་ཡོང་དུས་ད་དེ་ཁོ་ཚོ་རྩ་བའི་གྲུབ་མཐའ་རེད་ལ། འདི་བྱེད་དུས་ཁོ་ཚོ་ལ་སྐྱེ་བ་སྔ་ཕྱི་འགྲུབ་ཡ་དེ་ཏོག་ཁག་པོ་འདྲ་ཞིག་རེད་བསམ་གྱི་འདུག་ངས་བསམ་པ་བྱས་ན། ད་ཨ་ལེ་གཅིག་དཔེར་ན་ཚན་རིག་ཟེར་ན་ད་ཚན་རིག་གི་ཅིག་གྲུབ་མཐའ་དེ་ཚོ་མཐའ་གཅིག་ཏུ་ཡང་དག་པ་རེད་ལབ་ཐུབ་ཀྱི་མ་རེད་བ། ང་ཚོ་གི་ད་ལབ་ཐུབ་ཡ་ཁོ་ཚན་རིག་པ་ཁོ་རང་ཚོ་ཡིན་ན་ད་འདི་འདི་ད་ལྟའི་ཆ་ལ་འདུག་བཞག་དགོས་པ་རེད་མ་གཏོགས། ཚན་རིག་པ་བློ་གཟུར་གནས་མཁན་ཡིན་ན་འདི་ད་ག་རང་རེད་པ་ཁོ་ཅིག་ཐག་ཆོད་ས་རེད་ལབ་གི་མ་རེད། ད་ད་ལྟའི་ཆ་ལ་ཁོ་ཅིག་དཔང་རྟགས་གཞན་པ་ཅིག་གས་མེད་ཙང་། འོ་འདི་ཕྱོགས་ལ་ད་ཁོ་འདི་ནས་ཅིག་གི་ཨ་ནི་གྲུབ་མཐའ་བཟུང་བྱས་འདུག་སེ་འགྲོ་བསྡད་པ། མ་འོངས་པ་ལ་ཡང་ཅིག་འདི་དང་ཅིག་འདི་ལ་འགལ་ཟླ་ཅིག་མཐོང་བ་ཡིན་ན་ཡང་ཅིག་ཁོ་འདི་ཁས་ལེན་ཆོག་གི་རེད་ཟེར་བྱས། ཚན་རིག་གི་རྩ་བའི་གྲུབ་མཐའ་ད་ག་རང་རེད། ད་གྲུབ་མཐའ་གང་དང་གང་བཟུང་བ་ཡིན་ན་མཐའ་གཅིག་ཏུ་100%་གཏན་དུ་ད་ག་རང་ཡིན་ཟེར་བྱས་ནས་ཁོང་ཚོ་དེ་ལབ་གི་མ་རེད། བྱས་ཙང་འདི་ཡིན་དུས་ང་ཚོའི་ཐོག་ནས་ད་ཅིག་གནས་ཚུལ་ཅིག་ཤེས་དགོས་ཆགས་པ་ཡིན་ན་ཕལ་ཆེར་དེ་དཔེར་ན་ཤེས་པ་དང་རླུང་སེམས་ད་སྔགས་ཀྱི་ཕྱོགས་ནས་ཅིག་འགྲོ་ན་མ་གཏོགས་དེ་ཚན་རིག་པ་ལ་དང་པོ་ནས་ཁོ་ཚོ་དང་པོ་ནས་བཀག་བཞག་གི་རེད་ལ། ད་ང་ཚོ་སྔགས་ཕྱོགས་ཀྱི་དེ་དཔེར་ན་སྔགས་བླ་མེད་ཀྱི་ལུགས་ལ་ད་རླུང་སེམས་འཇུག་པ་གཅིག་པ་གསུང་ཡ་ཅིག་ཡོད་རེད་བ། བྱས་ཙང་དེ་བཞག་པ་ཡིན་ན་དཔེར་ན་ཁོ་ཚོས་ཀྱི་ཨ་ལས་ཤེས་པ་དེ་འབྱུང་བ་མཐར་ཐུག་ན་འབྱུང་བ་རང་ལ་ཁོ་ཐུག་དགོས་ཀྱི་འདུག་ཟེར་དེ་ཁོ་ཚོས་ཀྱི་དེ་ཁོ་དེ་གྲུབ་མཐའ་རེད་རེད་བ། ད་དེ་ཡིན་དུས་ང་ཚོས་དཔེར་ན་དེ་ཤེས་པ་དེ་རླུང་སེམས་འཇུག་པ་གཅིག་པ་ཡིན་པ་དེ་ནས་གཅིག་གི་ཐོག་ནས་གཅིག་དེ་ཕྲ་བའི་རླུང་སེམས་དེ་དཔེར་ན་སྐྱེ་བ་དེ་ནས་སྐྱེ་བ་སྔ་མ་ནས་དེ་ཡོང་ཆོག་གི་རེད། སྐྱེ་བ་དེ་ནས་ཕྱི་མ་འགྲོ་ཆོག་གི་རེད་ཟེར་བྱས་དེ་ནས་གཅིག་བཤད་པ་ཡིན་ན། ད་དེ་ཁོང་ཚོ་གི་རེད་དང་མ་རེད་ལབ་ཡ་ཕལ་ཆེར་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་འོ་དེ་མ་གཏོགས་གཞན་ང་ཚོས་ད་ཅིག་ཚན་རིག་པ་མཉམ་དུ་ཁོ་འདི་ཐོག་ལ་ཅིག་སྐད་ཆ་མང་པོ་ཅིག་བཤད་དེ་དུས་ལྷག་པར་དུ་ང་ཚོ་ངོ་ཤེས་པ་ད་སྒོམ་སྒྲུབ་ཉམས་ལེན་དང་འདུག་བྱེད་དུས་ཁ་ཤས་ཅིག་ད་ག་ཅིག་དགག་པ་རྒྱག་ཆེད་དུ་མ་རེད་པ། ད་སེམས་གཏིང་ནས་ཅིག་དོ་སྣང་བྱེད་ཅིག་ད་ག་འདྲས་འདྲ་ཞིག་ཨ་ལས་སྐྱེ་བ་སྔ་ཕྱི་བཞག་གི་ཡོད་ན་ག་འདྲས་ད་དེ་ཡོང་སྟངས་ག་འདྲས་ཡིན་ན་ཟེར་ནས་པ་ཁོ་ཨུ་ཚུགས་བརྒྱབ་ནས་སྐད་ཆ་དྲི་མཁན་དེ་ནས་ཡོང་གི་འདུག་ལ། དེ་དང་ངའི་རོགས་པ་ད་ལྟ་ཚན་རིག་དེ་ཉམས་ཞིབ་མཉམ་དུ་བྱེད་མཁན་ཌོག་ཊར་ཅཱར་སི་རེ་ཛན་ཟེར་མཁན་ཅིག་ཡོད། ཁོ་རང་དཔེ་ཞེ་པོ་ཅིག་དོ་སྣང་ཡོད་རེད་དེ་ལ། ད་དཔེ་ཁོ་ད་ཐ་མ་དེ་ད་ང་ཚོའི་གི་ཅིག་རླུང་སེམས་འཇུག་པ་གཅིག་པ་ཅིག་བཤད་ཡ་ཅིག་ཡོད་རེད། ད་དེ་ཁོ་རགས་པའི་གནས་སྐབས་དེ་ད་ཁོ་ཅིག་ད་རགས་པའི་འབྱུང་བ་ འདི་ཚོ་ལ་བརྟེན་ནས་ཨ་ནི་རགས་པའི་སེམས་དེ་ཁོ་ཐ་དད་ལྟ་བུ་ཡོང་གི་ཡོད་རེད་མ་གཏོགས་ད་ཁོ་ཕྲ་མོ་ཕྲ་མོ་སླེབས་ཡོང་དུས་ཙམ་པ་ཁོ་ཅིག་ང་ཚོས་དཔེར་ན་མར་དང་མར་གྱི་སྣུམ་པ་ལྟ་བུ་དང་མེ་དང་མེ་ཡི་ཚ་བ་ལྟ་བུ་ཨ་ནི་ཅིག་ལྡོག་ཆའི་ཐོག་ནས་ཕྱེ་བ་རེད་མ་གཏོགས་ཁོ་ངོ་བོ་གཅིག་པ་ལ་གསུང་ཡ་ཅིག་ཡོང་གི་ཡོད་རེད་བ། འདི་ཚོ་བྱས་ན་བྱས་ཏེ་ཨ་ནི་འདི་ནས་ཡིན་ན་ད་ཁོ་ཚོ་གི་ད་ཕལ་ཆེར་འདི་ནས་ཅིག་ཡོང་མི་སྲིད་པ་མ་རེད་ཟེར་སོ་རེད། འདི་ནས་ཅིག་ཁོ་བཤད་ཡོང་གི་འདུག་བ། ད་འདི་མ་གཏོགས་ང་ཚོ་དེ་ཤེས་པ་དང་ང་ཚོ་དེ་རྣམ་ཤེས་མེད་པའི་རྣམ་ཤེས་ཀྱི་ཉེར་ལེན་མེད་པའི་ཕྱིར་ཡང་གྲུབ་ཟེར་ཡང་བྱེད་པ་རེད་བ། འདི་དེ་ཐོག་ནས་དེ་ཐམས་ཀྱི་ཏོག་ཙམ་ཁག་པོ་བྱེད་ཀྱི་རེད་ད། ལ་རེད། ཏོག་ཙམ་ཁོ་ཚོས་ཁས་ལེན་བྱས་ཏོག་ཙམ་ཁག་པོ་ག་རེ་བྱས་ན་དེ་ད་ལྟའི་ཆ་ལ་ཁོ་ཚོ་འདི་ཐོག་ལ་ངོས་ལེན་བྱས་ཏོག་ཙམ་ཁག་པོ་རེད་ལ། ད་དེ་ཡག་ཟབ་ཤོས་དེ་རླུང་སེམས་ཤིན་ཏུ་ཕྲ་བའི་རླུང་སེམས་ཐོག་ལ་འགྲེལ་བཤད་ཅིག་རྒྱབ་ཐུབ་པ་ཡིན་ན། འདི་ད་ཁོ་ཚོ་རེད་དང་མ་རེད་ལབ་ཡ་ཁག་པོ་བྱས་ཡོང་བ་རེད། ལགས་ལགས་སོ། ཨ་ནི་ང་ཚོ་ཏོག་ཙམ་བར་མཚམས་བཞག་ན་རེད་བ་གསོལ་ཇ།